ང་རང་ཚོའི་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ད་ལྟ་ཡིན་པའི་ནས་ཀྱི་དགྲ་ཡི་བཙན་འོག་ལ་དམྱལ་བ་མི་ཡུལ་ལྟར་མྱོང་བཞིན་པའི་གི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རིང་བོད་རྒྱལ་ལོ་2152། ཕྱི་ལོ་2025ཟླ་བ་9པའི་གི་ཚེས་29བཟང་པོར། རླབས་ཆེན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཆེན་པོ་འདི་ཉིད་ཀྱི་ཚོགས་ཆེན་ཐེངས་19པའི་འདིའི་གི་དབུ་འབྱེད་མཛད་སྒོའི་ཐོག་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་སྤྲུལ་རིན་པོ་ཆེ་མཆོག་དམིགས་བསལ་སྐུ་མགྲོན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཚོགས་གཞོན། སྐུ་ངོ་སྒྲོལ་མ་ཚེ་རིང་མཆོག་དམིགས་བསལ་སྐུ་མགྲོན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དབུས་རྒྱུན་ཟུར་པ་དང་དཔལ་ལྡན་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་དམིགས་བསལ་སྐུ་མགྲོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་སྤྱི་ཁྱབ་ཚོགས་གཙོ་སྐུ་ངོ་བཀའ་ཟུར་ཀརྨ་ཡེ་ཤེས་མཆོག་དམིགས་བསལ་སྐུ་མགྲོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་། སྤྱི་ཁྱབ་འོས་བསྡུའི་འགན་འཛིན་སྤྱི་ཟུར་སྐུ་ངོ་བློ་བཟང་ཡེ་ཤེས་མཆོག་དམིགས་བསལ་སྐུ་མགྲོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་དཔལ་ལྡན་སྐུ་ངོ་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་མཆོག་བཀུར་འོས་སྤྱི་འཐུས་རྒྱུན་ལས་རྣམ་པ། དབུས་རྒྱུན་ཟུར་པ་རྣམ་པ། རྡ་ས་ས་གནས་འགོ་འཛིན་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་དབུ་ལས་རྣམ་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་གི་ཚོགས་བཅར་བ་རྣམ་པ། གསར་འགོད་པ་རྣམ་པ། ཐད་གཏོང་གཟིགས་མཁན་གྱི་གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་ཚང་མ་ལོག་ལ། ངས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་། སྐབས་18པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚབ་བྱས་ནས་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བཞིན་ཞུ་ཡས་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་འདི་སྒྲིག་གཞིའི་དགོངས་དོན་གྱིས་ང་རང་ཚོའི་གི་གང་ཅི་ལོ་གསུམ་རེའི་ནང་ལ་འཚོགས་ཡས་ཀྱི་ད་སྒྲིག་འཛུགས་ཀྱི་ཚོགས་འདུ་ལས་དོན་གལ་འགངས་ཆེ་ཤོས་ཆགས་བསྡད་ཡོད་རེད། དེའི་གི་ད་རིང་དབུ་འབྱེད་མཛད་སྒོ་འདིའི་ཐོག་ལ་ངོ་སྤྲོད་ཀྱི་གཏམ་བཤད་ནང་ལོགས་ལ་མདོར་བསྡུས་ཞུ་ཡས་གཅིག་འདི། གང་ཅི་ང་རང་ཚོའི་གི་བོད་རྒྱལ་ཁབ་འདི་ཁྱིམ་མཚེས་དགྲ་བོ་རྒྱ་དམར་གཞུང་གི་ཐོག་ནས་མ་བདག་བདག་བཟུང་གི་ཐོག་ནས་ཀྱི་བཙན་འཕྲོག་བྱས་བྱས་ནས། འདས་པའི་གི་ལོ་60་རེ་གྲངས་འདིའི་རིང་ལ། དགྲ་བོ་རྒྱ་དམར་གཞུང་གིས་བོད་ས་བཙན་འཕྲོག་བྱས་པའི་གི་ཉེར་ལེན་ལ་བརྟེན་བྱས་བྱས་ནས། བོད་མི་ས་ཡ་གཅིག་ལས་མང་ང་ཅིག་གི་ཚེ་སྲོག་འཕྲོག་པ་དང་། བོད་པའི་དགོན་སྡེ་གྲྭ་ཚང་ཁག་གཏོར་བཤིག་བཏང་ཡ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དྲི་མ་ཙམ་ཡང་མེད་པ་བཟོ་ཡ་འདི་དགྲ་བོ་རྒྱ་གཞུང་གི་ཐོག་ནས་གང་ཅིའི་ཐབས་ཤེས་བྱས་དང་བྱེད་བཞིན་པའི་སྒང་ལ། བོད་ཀྱི་སྣོད་བཅུད་གཉིས་ལ་གཏོར་སྐྱོན་བཏང་བྱས་བྱས་ནས་བོད་པའི་གི་ནགས་ཚལ་ཁག་མེད་པ་བཟོ་ཡ་རེད། ད་ག་ནང་བཞིན་གྱི་བོད་པའི་གི་བོད་ནང་ལོགས་ཀྱི་ཆུ་སྣ་ཁག་གང་བྱུང་གི་ཐོག་ནས་ཀྱི་ཆུ་སྣ་འདྲེན་འཛུགས་བྱེད་ཡ་རེད། ད་ག་ནང་བཞིན་གྱི་འཛུགས་སྐྲུན་གྱི་ཁག་ལ་འཁྱེར་བྱས་བྱས་ནས་བོད་ཀྱི་སྣོད་བཅུད་གཉིས་ལ་གཏོར་བཤིག་བཏང་བྱས་བྱས་ནས་ད་ལྟའི་ཆ་ལ་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ཧ་ལས་པའི་གི་ཛ་དྲག་པོ། ལྷག་དོན་དུ་ཡང་ད་དེ་རིང་ཁ་སང་གི་དུས་ཚོད་འདིའི་སྐབས་ལ། རྒྱ་ནག་གཞུང་གི་འགོ་དཔོན་ཞི་ཅིན་ཕིང་གི་ཐོག་ནས་བོད་ནང་ལོགས་ལ་རིག་གནས་གསར་བརྗེ་འདྲ་བོའི་གི་གདུག་རྩུབ་ཆེ་བའི་གི་སྲིད་བྱུས་ལག་བསྟར་བྱས་བྱས་ནས། རྒྱ་ནག་གཞུང་གི་འཆར་གཞིའི་ནང་ལོགས་ལ་བོད་ཀྱི་མི་རིགས་ཙམ་ཡང་མེད་པ་བཟོ་ཡས་ཀྱི་འཆར་གཞི་མང་པོ་གཅིག་གི་ནང་ལོགས་ནས་ཉེན་ཚབས་ཆེ་བ་གཅིག་དེ་དེ་རིང་ཁ་སང་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་བཙུགས་བྱས་ནས། བོད་པའི་ལོ་ཆུང་བྱིས་པ་ལོ་5་ཡན་འདབ་ཚང་མ་ལོ་ཕ་མ་དང་བུ་ཕྲུག་གི་འདོད་པ་ཡོད་མིན་ལ་མ་ལྟོས་པའི་གི་རྒྱ་ནག་གཞུང་གིས་བཙུགས་བཞག་པའི་གི་བཅའ་སྡོད་སློབ་གྲྭའི་ནང་ལོགས་ལ་བཙན་པོ་དབང་ཡོད་བྱས་བྱས་ནས་བཙན་ཁྲིད་བྱས་དང་བྱེད་བཞིན་པ། ད་ག་ནང་བཞིན་གྱི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་བོད་པའི་གི་ཡུལ་གཤིས་གོམས་སྲོལ་ཚོ་ལ་གང་ཅིའི་ཐུགས་སྣང་ཡོད་མཁན་དེ་འདྲས་ཀྱི་ཐོག་ལ་དོན་གཉེར་གནང་མཁན་གྱི་བླ་མ་དགེ་བཤེས་སྤྲུལ་སྐུ་མཁས་དབང་ད་ག་ནང་བཞིན་གྱི་སློབ་གཉེར་བ་ཚང་མ་ལོ་ལ་ཉེས་མེད་འཛིན་བཟུང་བྱས་བྱས་ནས་བཙོན་འཇུག་བྱེད་ཡ། བོད་ནང་ལོགས་ལ་ད་རིང་ཁ་སང་ཆ་མཚོན་པ་ཡིན་པས་ན་ང་རང་ཚོ་ཁ་རྒྱུན་ནང་ལ་བཤད་པ་ནང་བཞིན་བྱས་བྱས་ནས་ཉིན་འཁྱོལ་བ་ཡིན་པས་ན་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་མཚན་མ་འཁྱོལ་ཡས་ཀྱི་གནས་སྟངས། གངས་ཅན་རྒྱ་ནག་གཞུང་གི་ཐོག་ནས་ད་རིང་ཁ་སང་འཛུགས་སྐྲུན་དང་ལས་གཞི་མང་པོ་ཁག་ལ་གཡར་བྱས་བྱས་ནས་ཉམ་ཆུང་བོད་མི། ལྷག་དོན་དུ་ཡང་ཞིང་འབྲོག་གི་མི་མང་མང་པོ་ཅིག་ལ་འཚོ་བའི་གནས་སྟངས་ཀྱི་ཐོག་ལ་ནི་དཀའ་ངལ་ཤུགས་ཆེན་པོ་སྤྲད་བྱས་ནས་གངས་ཅན་ཛ་དྲག་ཆེན་པོ་ཅིག་གི་གནས་སྟངས་ཅིག་འགྱུར་བསྡད་པ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ག་དུས་ཡིན་པས་ནས་མང་ཚོགས་ས་གནས་ག་བ་ལ་ང་ཚོས་མཇལ་བཅར་ཞུས་པ་ཡིན་པས་ནས་དྲན་གསོ་ཚུལ་དུ་བྱས་བྱས་ནས་ང་ཚོས་ཞུས་བསྡད་ཡོད། ང་རང་ཚོ་བོད་རིགས་མང་ཚོགས་བཙན་བྱོལ་ནང་ལོགས་ལ་ཉུང་ཤས་ཅིག་གི་ཐོག་ནས་ད་རིང་ཁ་སང་བོད་ནང་ལོགས་ལ་བརྙན་ཐུང་ཁག་ཅིག་བལྟས་བྱས་ནས་ང་ཚོ་དྲ་རྒྱ་ནང་ལ་བལྟས་བསྡད་པའི་སྐབས་ལ་བོད་ནང་ལོགས་ལ་གནས་སྟངས་ཡག་པོ་ཡོད་ས་རེད་ད། བོད་མི་ཚོ་སྒོར་གཞས་སྐྱོན་བྱས་ནས་བསྡད་ཤག་ཁང་པ་རྫིག་པོ་ནང་ལ་བཞུགས་ཤག་ཕལ་ཆེར་གནས་སྟངས་འགྲིག་འགྲོ་གི་ཡོད་ས་རེད་ད་ཟེར་ནས་འདི་འདྲའི་དགོངས་མཁན་ཉུང་ཤས་ཅིག་མེད་པ་མ་རེད་ཤག་འདི་འདྲའི་དགོངས་ཀྱི་ཡོད་པ་ཡིན་པ་ཡིན་ན་ནོར་བ་རེད་ཟེར་བྱས་ནས་ཞུས་བསྡད་ཡོད། ང་ཚོས་ག་རེ་དབུ་ཚོས་དགོས། ང་ཚོས་ག་རེ་མཁྱེན་དགོས་འདུག་ཞུས་པ་ཡིན་པ་ཡིན་ན་ང་ཚོའི་དགྲ་དེ། དགྲ་བོ་རྒྱ་དམར་གཞུང་འདི་འཛམ་བུ་གླིང་ནང་ལོགས་ལ་འདི་འདྲས་ཀྱི་འཁྱོག་གཏམ་སྤེལ་ཡ། འདི་འདྲས་ཀྱི་ལོག་བཤད་བྱེད་ཡ་ལ་འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་ཨང་དང་པོ་དེ་རེད། ཁོ་རང་ཚོས་ཀྱི་གང་སྟོན་འདོད་པ་འདི་ཆེད་དུ་མངགས་བྱས་ནས་འགྲོ་སོང་བཏང་བྱས་ནས་ལས་འགན་སྤྲད་བྱས་ནས་གང་ཟག་ཁ་ཤས་ཅིག་ལ་བརྙན་ཐུང་བཟོ་རུ་བཅུག་ཡ། ད་ག་ནང་བཞིན་གྱི་ངོ་དེབ་ནང་ལོགས་ལ་བརྙན་ཐུང་བཅུག་ཏུ་བཅུག་ཡ། དེ་འདྲས་ཀྱི་ཐོག་ནས་སུ་མགོ་སྐོར་བཏང་ཡ་རེད་འདུག་ཞུས་པ་ཡིན་པ་ཡིན་ན། བཙན་བྱོལ་ནང་ཡོད་པའི་གི་བཙན་བྱོལ་མི་མང་དང་རྒྱལ་སྤྱིའི་མི་མང་མགོ་སྐོར་བཏང་ཡ་འདི་རྒྱ་ནག་གཞུང་གི་འཆར་གཞི་དང་བསམ་བློ་རེད། འདི་རྒྱ་ནག་གཞུང་གི་ཐོག་ནས་ཀྱི་ད་ལྟའི་ཆ་ལ་སྤེལ་བཞིན་པའི་གི་ལས་གཞི་རེད། དེ་དུས་ཙམ་པ་ང་རང་ཚོ་བཙན་བྱོལ་ནང་བཞུགས་པའི་གི་བོད་རིགས་མང་ཚོགས་ཚོས་ཀྱི་དེ་འདྲས་ཀྱི་བརྙན་ཐུང་གི་བརྙན་ལམ་ལ་གཟིགས་བྱས་ནས་ཨོ་ད་འགྲིག་འགྲོ་གི་ཡོད་ཚར་ད་ཟེར་ནས་དགོངས་པ་ཡིན་པ་ཡིན་ན་ནོར་བ་རེད་ཟེར་བཞིན་ཞུ་གི་ཡོད། གང་ཅི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་གཟིགས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་བོད་མིའི་བརྒྱ་ཆ་མང་ང་དེ་ཞིང་འབྲོག་མི་མང་རེད། ཞིང་པ་དང་འབྲོག་པ་ཚོས་ཀྱི་གནས་སྟངས་ལ་གཟིགས་གནང་དང་། དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་གྲྭ་བཙུན་ཚོའི་སློབ་གྲྭ་གནས་སྟངས་ལ་གཟིགས་གནང་དང་། སློབ་གྲྭ་ཁག་གི་ནང་ལོགས་ལ་སློབ་ཕྲུག་ཚོའི་གནས་སྟངས་གཟིགས་གནང་དང་། དེ་གནས་སྟངས་ཚང་མ་ལོགས་ལ་ང་ཚོས་ཞིབ་ལྟ་བྱས་པ་ཡིན་པ་ཡིན་ན་ཨ་ནི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ག་ཚོད་ཛ་དྲག་ཆགས་ཡོད་མེད་དེ་ང་ཚོས་ཤེས་ཐུབ་པའི་ཅིག་དང་། ག་དུས་ཡིན་པ་ཡིན་ནའི་ཀྱི་དྲན་གསོ་ཚུལ་ནས་ཞུ་ཡས་ཅིག་དེ། བོད་ནང་ལོགས་ལ་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཡོད་པ་ཡིན་པ་ཡིན་ན་ང་ཚོའི་ལས་འགན་ག་རེ་རེད། བོད་གཞིས་བྱེས་གཉིས་ལ་འདོད་པ་མེད་པ་འདོད་པ་མེད་བཞིན་དུ་ང་ཚོ་ཁ་གྱེས་པ་ནས་བྱས་བྱས་ནས་ཉི་མ་ད་རིང་གི་བར་དུ་ང་ཚོ་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་པའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཙོས་པའི་གི་བོད་རིགས་མང་ཚོགས་ཚང་མས་ཀྱི་ང་ཚོའི་དགོངས་པ་བཞེས་སྟངས་འདི་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་ང་ཚོའི་འཐབ་རྩོད་ཀྱི་མ་རྩ་ཡིན། ཁོང་རྣམ་པ་ཚོའི་གི་སྙིང་སྟོབས། ཁོང་རྣམ་པ་ཚོའི་གི་ལྷག་བསམ། ཁོང་རྣམ་པ་ཚོའི་གི་སེམས་ཤུགས་འདི་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་ཡིད་ཆེས་དང་རེ་བ་བྱེད་ས་འདི་བཙན་བྱོལ་ནང་ལ་བཞུགས་པའི་གི་རྒྱལ་བ་རིན་པོ་ཆེས་དབུས་པའི་གི་ང་ཚོ་ཚང་མ་ལོ་རེད། ང་ཚོ་བཙན་བྱོལ་བོད་མི་ཚང་མ་ལོ། དེ་དུས་བཙན་བྱོལ་བོད་མིའི་མང་ཚོགས་ཚང་མས་ཀྱི་གང་ཅི་འདི་ལས་འགན་འདི་དྲན་པ་མ་བརྗེད་པ་བྱེད་ཞིང་ང་འཐབ་རྩོད་པ་ཅིག་ཡིན་བསམ་པའི་གི་བསམ་བློ་དེ་མ་བརྗེད་པ་བྱེད་ཞིང་ང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་ཡིན་བསམ་པའི་གི་བསམ་བློ་མ་བརྗེད་པའི་ཐོག་ནས་ཀྱི་ལས་དོན་གནང་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་གཅིག་དང་འདས་པའི་གི་ལོ་རྒྱུས་ལ་ཆ་མཚོན་པ་ཡིན་པས་ན། དེ་འདྲའི་ལས་འགན་སྒྲུབ་ཡས་ཀྱི་ཐོག་ལ་1970ཟླ་བ་10པའི་གི་ཚེས་7ཉིན་ཀ་དེ་ལ་གཙོ་བོ་འདིའི་སྐབས་ལ་བོད་པའི་གཞོན་སྐྱེས་བཞིས་ཀྱི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་འདིའི་སྐབས་ཀྱི་གཞོན་སྐྱེས་མང་པོ་ཅིག་གིས་བོད་རིགས་མང་ཚོགས་མང་པོ་ཅིག་གིས་གང་ཅི་འགན་བཞེས་པའི་ཐོག་ནས་ཀྱི་བཞུགས་སྒར་རྡ་རམ་ས་ལ་ལ་ཚོགས་འདུ་ཅིག་སྐོང་ཚོགས་ཞུས་པའི་གི་ཐོག་ནས་ད་གང་ཅི་སྒྲིག་འཛུགས་དེ་དབུ་བརྙེས་བཞག་པ་ཅིག་སྒྲིག་འཛུགས་དེ་ཐོག་མར་དབུ་བརྙེས་པའི་སྐབས་ལ་ད་རིང་ནས་བརྩིས་པ་ཡིན་པ་ཡིན་ན་ལོ་55གི་གོང་ལ། རྒྱལ་བ་རིན་པོ་ཆེ་སྐབས་དེའི་སྐབས་ཀྱི་ཚོགས་ཆེན་ལ་ཐེངས་གསུམ་ཞབས་ཀྱིས་བཅགས་བྱས་ནས་ཚོགས་འདུའི་གི་ཉིན་མཐའ་མའི་གི་སྐབས་ལ། ད་རྣམ་པ་ཚོ་ཚང་མ་ལོ་ས་གནས་ས་ཐོག་མང་པོ་ཅིག་ནས་དོན་གཉེར་ཆེན་པོ་བྱས་བྱས་ནས་འདིར་འདུ་འཛོམས་གནང་བ་རེད། ས་གནས་ས་ཐོག་ནས་རྣམ་པ་ཚོ་འདི་ནས་ནི་གྱེས་འགྲོ་བའི་སྐབས་ལ་ཁོང་སོ་སོའི་གི་ས་གནས་ནང་ལོགས་ལ། སྒྲིག་གཞི་དང་སྒྲོམ་གཞི་རང་བཞིན་ལྡན་པའི་དེའི་གི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་གནང་མཁན་གྱི་ཚོགས་པ་ཞིག་དགོས་ཡ་གལ་ཆེན་པོ་རེད་ད་ཟེར་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་གནང་། དེའི་སྐབས་ལ་གཞུང་ཞབས་མཛད་གཙོ་བ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ལ་བརྟེན་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་དབུ་བརྙེས་བཞག་པ་གཅིག་དང་། ད་ལྟའི་ཆ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་89དང་ཚོགས་མི་390000ལས་མང་བ་ཡོད་པའི་གི་ང་རང་ཚོའི་བཙན་བྱོལ་བོད་མིའི་འདུས་སྡོད་ཀྱི་ནང་ལོགས་ལ་ད་གང་ཅིའི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་གཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་སྤྱི་བཏང་གི་སྙན་སེང་མང་པོ་ཞུ་དགོས་ཀྱི་མ་རེད་དེ། ད་ཡིན་པས་ནས་མདོར་བསྡུས་བྱས་བྱས་ནས་ང་ཚོ་ཆ་མཚོན་པ་ཡིན་པས་ན་2017 2019གི་ལོ་ལ་སྐབས་17གྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ད་ང་རང་ཚོ་དེ་ཚོགས་འདུ་འདི་འདྲས་ཅིག་གི་ཐོག་ནས་མང་མོས་རེས་འཇོག་གི་ཐོག་ནས་ཀྱི་ང་ཚོ་འོས་འདེམས་བྱུང་བ་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་འཁྱེར་བའི་གི་བརྒྱུད་རིམ་ནང་ལོགས་ལ་ལོ་6གི་ང་ཚོ་དབུས་རྒྱུན་གཉིས་ཀྱི་སྐབས་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17དང་18ཀྱི་སྐབས་ལ་རྣམ་པ་ཚོས་གང་ཐུགས་རེ་བསྐྱོན་པ་ནང་བཞིན་དང་། ད་ག་ནང་བཞིན་སྒྲིག་འཛུགས་འདིའི་གི་དམིགས་ཡུལ། ད་ག་ནང་བཞིན་གྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་གྲོས་གཞི་ཁག་ལ་ང་ཚོའི་ངོས་ནས་ཀྱི་གང་ཐུབ་ཐུབ་ཀྱི་གང་ཅིའི་འབད་བརྩོན་བྱས་བྱས་ནས་ཤར་བསྐྱོད་ཞུས་པ་ཡིན། ལས་དོན་ལ་ཆ་མཚོན་པ་ཡིན་པ་ཡིན་ན་2019ལ་ང་ཚོ་དེའི་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་འཁྱེར་བ་ནས་བྱས་བྱས་ནས་2020ལ་ཆ་མཚོན་པ་ཡིན་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་རྒྱ་ནད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཀྱི་ཛ་དྲག་ཆེན་པོ་བྱུང་བ་རེད། དུས་དང་མཚུངས་པའི་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན། སྤྱི་ཚོགས་ཞབས་ཞུ་གི་ང་ཚོས་ལས་དོན་བྱས་པ་ཡིན། ལྷག་དོན་དུ་ཡང་2020ཆ་མཚོན་པ་ཡིན་པ་ཡིན་ན་སྒྲིག་འཛུགས་ཆེན་མོ་འདི་ཉིད་དབུ་བརྙེས་བྱས་བྱས་ནས་ལོ་50འཁོར་བའི་གི་ང་ཚོའི་50འི་དུས་དྲན་རེད། དེ་འདྲས་ཀྱི་སྐབས་ལ་ཡིན་པ་ཡིན་ན་ཀྱི་གངས་ཅན་སྟ་གོན་ཚུལ་དུ་བྱས་བྱས་ནས་རྡ་རམ་ས་ལ་ལ་ང་ཚོའི་ངོས་ནས་ཀྱི་གངས་ཅན་འདི་འདྲས་ཀྱི་ཐོག་ནས་ཀྱི་དུས་ཆེན་སྲུང་བརྩི་བྱེད་ཡ། ད་ག་ནང་བཞིན་2021ཆ་མཚོན་པ་ཡིན་པ་ཡིན་ན་སྲིད་གནས་སྟངས་ཀྱི་ཐོག་ནས་གུ་ཡངས་ཆགས་པ་དང་ཨ་ནི་ས་མཚམས་ཀྱི་ཐོག་ལ་ང་ཚོའི་ངོས་ནས་ཀྱི་སྦག་སྦག་སྐོར་སྐྱོད་བྱེད་ཡ། རྒྱལ་སྤྱིའི་ནང་ལོགས་ལ་ཞི་གཏུག་གི་ལས་འགུལ་སྤེལ་ཡ། ལྷག་པར་དུ་ཡང་2021གི་སྐབས་ལ་50འི་དུས་ཆེན་ལས་འགུལ་གལ་འགངས་ཆེ་བ་ཅིག་དང་འདུ་འཛོམས་ཆེ་བ་ཅིག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཐུགས་འགན་བཞེས་པའི་ཐོག་ནས་ཀྱི་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་ཞུས་པ་ཡིན། ཕྱི་ལོ་2022ལ་ཆ་མཚོན་པ་ཡིན་པ་ཡིན་ན་50འི་དུས་དྲན་གྱི་ལས་རིམ་འདི་རྩིས་ཆེན་པོ་ཅིག་དང་གལ་འགངས་ཆེན་པོ་ཅིག་ལ་བརྩིས་བྱས་ནས་ཨ་མི་རི་ཀའི་གི་གྲོང་ཁྱེར་ནིའུ་ཡོག་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ང་ཚོའི་ངོས་ནས་ཆེད་དུ་མངགས་ནས་གང་ཅིའི་སྐོང་ཚོགས་ཞུས་པ་དང་། འདིའི་སྐབས་ལ་2021དང་22ཀྱི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་བོད་དང་བསམ་བློ་མཐུན་པ། བོད་དང་འཐབ་རྩོད་ཀྱི་ཐོག་ནས་ཀྱི་ཉེ་ཕྱོགས་ཉེ་བའི་གི་ཨ་ནི་ཡུ་གུར་གཙོས་པའི་ད་ག་ནང་བཞིན་གྱི་ཐེ་ཝན་གཙོས་པའི་ཧོང་ཀོང་གཙོས་པའི་གི་ཁོང་རྣམ་པ་ཚོ་དང་མཉམ་འབྲེལ་གྱི་ཐོག་ནས་ཀྱི་ང་ཚོའི་གི་ངོས་དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་བཞེས་པའི་ཐོག་ནས་ཀྱི་རྒྱལ་སྤྱིའི་རིམ་པའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཚོགས་འདུ་སྐོང་ཚོགས་བྱས་ཐུབ་པ། ད་ག་ནང་བཞིན་ཕྱི་ལོ་2022ནས་བྱས་བྱས་ནས་གངས་ཅན་སྐབས་བརྒྱུད་རིམ་གྱི་ནང་ལོགས་སྐབས་གཅིག་གི་ནང་ལོགས་ལ་དེ་སྔ་ནས་བྱས་བྱས་ནས་ང་རང་ཚོ་ལ་དཀའ་ངལ་ཡོད་བསྡད་པ། སྐབས་17གྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་ཐོག་མ་ང་ཚོས་ཞུས་པའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། ད་ལྟའི་ཆ་ལ་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ནང་ལྟར་དུ་ང་ཚོ་དཀའ་ངལ་ཕྲན་བུ་ཞིག་ཡོད། ཡིན་པས་ན་དཀའ་ངལ་འདི་ནང་གི་དཀའ་ངལ་ཅིག་ལ་ཁ་ཡི་ནང་དེ་ཁ་ཡི་རྨ་དེ་ཁ་ཡི་ནང་གསོ་དགོས་རེད་ཟེར་ནས་ཞུས་པའི་གི་དཔེ་མཚོན་ནང་བཞིན་བྱས་བྱས་ནས་ང་ཚོས་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུས་པ་ནང་བཞིན་ཁས་ལེན་བྱས་པ་ནང་བཞིན་ཨ་ནི་དང་པོ་དེ་ལ་དྭགས་ས་གནས་ནས་ང་ཚོ་འགོ་བཙུགས་པའི་ཐོག་ནས་ཀྱི་དེ་སྔ་ས་གནས་ཁག་དྲུག་གི་དཀའ་ངལ་ཡོད་པའི་ནང་ལོགས་ན་ད་དཀའ་ངལ་ས་གནས་མང་ང་ཅིག་ནང་ལ་དཀའ་ངལ་སེལ་བྱས་བྱས་ནས་ད་ལྟའི་ཆ་ལ་དཀའ་ངལ་ཡོད་བསྡད་པའི་གི་ས་གནས་དེ་ཀོ་ལི་གྷལ་ས་གནས་དང་ད་ག་ནང་བཞིན་དེ་མཚོ་པདྨའི་གི་འཁྲིས་ལ་ཡོད་པའི་གི་ང་ཚོ་སྤོ་འགྲོ་ ཨ་ནི་ས་གནས་གཉིས་དེ་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གཉིས་ཀྱི་བརྒྱུད་རིམ་ནང་ལོགས་ལ་ས་གནས་སྒྲིག་འཇགས་དང་སྒྲིག་འཛུགས་སྲ་བརྟན་གྱི་ཐོག་ལ་ང་ཚོའི་ངོས་ནས་ཀྱི་འབད་འབུངས་ཞུ་བ་དེ་འདི་འདྲ་ཞིག་ཆགས་བསྡད་ཡོད། ད་ག་ནང་བཞིན་ད་2023ནང་ལོགས་ལ་རྒྱ་གར་ནང་ལོགས་ལ་G20གི་ཚོགས་འདུ། འཛམ་གླིང་གི་རྒྱལ་ཁབ་སྟོབས་ཆེན་20གི་ཚོགས་འདུ་དང་འབྲེལ་བའི་གི་ལས་དོན་གྱི་ཐོག་ལ། འབྲས་ལྗོངས་ཀྱི་ཨ་ནི་དེ་རྒྱལ་ས་སྒང་ཏོག་ནས་བྱས་ནས་ཨ་སམ་གྱི་ཏེ་སི་པུར་གྱི་བར་དུ་སྤྱི་ལེ་700ཟླ་བ་གཅིག་ལས་ལྷག་ཞིག་ང་ཚོའི་ངོས་ནས་ཀྱི་གང་ཅི་གཞི་རྒྱ་ཆེ་བའི་གི་གོམ་བགྲོད་ལས་འགུལ་གོ་སྒྲིག་ཞུ་ཡ། ད་ག་ནང་བཞིན་2024ནང་ལོགས་ལ་དགྲ་བོ་རྒྱ་གཞུང་གི་ཐོག་ནས་རྒྱ་ནག་དམར་ཤོག་གཞུང་འགོ་བཙུགས་བྱས་ནས་ལོ་75འཁོར་གྱི་ཡོད་ཟེར་བའི་གི་ལས་རིམ་ཅིག་སྲུང་བརྩི་བྱེད་པའི་སྐབས་ལ། ང་རང་ཚོའི་བོད་མིའི་འདུས་སྡོད་ཀྱི་ས་གནས་བདེ་སྐྱིད་གླིང་ནས་དབུ་བཙུགས་པའི་གི་ཅན་དི་གར་བརྒྱུད་བྱས་ནས་ལྡི་ལི་གི་བར་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་བསྒྲུབས་པའི་གི་རྗེས་ལ། ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡོད་པའི་གི་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་གཞི་རྒྱ་ཆེ་བའི་གི་ང་ཚོའི་ངོས་ནས་ཀྱི་གང་ཅི་སྐད་འབོད་ཀྱི་ལས་འགུལ་གོ་སྒྲིག་བྱེད་ཐུབ་ཡ། ལྷག་དོན་དུ་ཡང་2024གི་ལོ་མཇུག་ནས་བྱས་ནས་འཕགས་བོད་གཉིས་ཀྱི་ས་མཚམས་ཨ་རུ་ན་ཅལ་པར་དེཤ་གི་རྟ་དབང་ནས་བྱས་ནས་རྒྱ་གར་རྒྱལ་ཡོངས་སྦག་སྦག་སྐོར་སྐྱོད་ཀྱི་གཞི་རྒྱ་ཆེ་བའི་གི་ལས་རིམ་གཅིག་གང་ཅི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཀྱི་གཞི་རྒྱ་ཆེ་བའི་གི་ལས་འགུལ་གང་ཅི་སྤེལ་ཐུབ་པའི་གི་གནས་སྟངས་གཅིག་བྱུང་སོང་ཞེས་ཞུ་ཡ་ཡིན། དེ་རིང་འདིའི་ཚོགས་ཆེན་འདིའི་གི་གོ་སྐབས་བརྒྱུད་ནས་གང་ཅི་ང་ཚོའི་གི་ལས་དོན་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་རྣམ་པ་ཚོའི་གི་ཐུགས་བློ་མ་བབས་པ། ལྷག་པར་དུ་ཡང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་ཨ་ནི་ཅིག་ཆད་ལྷག་བྱུང་བ་ད་ག་ནང་བཞིན་འཐུས་ཤོར་བྱུང་བ་དེ་འདྲ་བྱུང་ཡོད་པ་ཡིན་པ་ཡིན་ན་རྣམ་པ་ཚོ་ལ་བཟོད་གསོལ་དང་སྦྲགས་བྱས་ནས་དགོངས་སེལ་ཞུ་ཡས་ཡིན། ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁོངས་ནས་ཀྱི་ལས་དོན་བྱེད་པའི་སྐབས་ལ་དེ་སྔ་ཉི་མ་དང་པོ་ང་ཚོའི་ལས་འགན་འཁྱེར་བའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། སྒྲིག་འཛུགས་ཆེན་མོ་འདིའི་གི་འགན་འཁྱེར་ཡོང་བའི་སྐབས་ལ་ཚོགས་པའི་གི་སྒྲིག་འཛུགས་ཀྱི་དམིགས་ཡུལ་སྒྲིག་གཞི་ད་ག་ནང་བཞིན་གྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་གྲོས་གཞི་ཁག་ལ་སྲོག་ལ་ཐུག་པ་ཡིན་པ་ནས་ཀྱི་ཤར་བསྐྱོད་བྱུང་གི་ཡིན་ཞེས་བྱས་ནས་ཁས་ལེན་ཞུས་པ་ཡིན། དེ་ཞུས་པ་ནང་བཞིན་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གཉིས་ལོ་6གི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་གང་ཐུབ་ཐུབ་ཀྱི་འབད་འབུངས་ཞུས་བསྡད་ཡོད། ད་དེ་རིང་གི་ཚོགས་ཆེན་འདི་ཆ་མཚོན་པ་ཡིན་ན་ད་ཅི་གོང་དུ་ཞུས་པ་ནང་བཞིན་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་སྒྲིག་འཛུགས་འདི་གི་ཚོགས་འདུའི་གི་ཐོག་ནས་ཀྱི་གནད་འགག་ཆེ་ཤོས། ད་གང་ཅི་འདུ་འཛོམས་ཀྱི་ཐོག་ནས་ཀྱི་གལ་འགངས་ཆེ་ཤོས་འདི་དེ་རིང་ཆགས་བསྡད་པ་ཞིག་རེད། དེ་རིང་གི་ཚོགས་ཆེན་འདིའི་ནང་ལོགས་ལ་ཁྱབ་ཁོངས་གཏོགས་པའི་གི་ས་གནས་ཁག་45ནས་ཚོགས་བཅར་བ་200མ་ཟིན་གཅིག་དང་། ང་རང་ཚོ་ཚང་མས་ཀྱི་དད་དམ། ང་རང་ཚོའི་གི་ལས་དང་སྨོན་ལམ། ང་ཚོ་ཚང་མས་ཀྱི་བསོད་ནམས་ལ་བརྟེན་བྱས་ནས། དེ་རིང་ང་ཚོ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་སྐབས་19འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་དང་འབྲེལ་བའི་གི་གང་ཅིའི་དུས་ཚིགས་འདི་འདྲའི་ཅིག་ལ་ཁྱད་པར་ཅན་ལ་ང་ཚོའི་གི་ཐོག་ནས་ཀྱི་དུས་མཉམ་བྱུང་བ། ལྷག་དོན་དུ་ཡང་དུས་ཚོད་རིང་པོ་ཅིག་ནས་ང་ཚོས་གསོལ་འདེབས་ཞུས་པ་ནང་བཞིན། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོའི་ངོས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་སྐལ་བཟང་གི་ང་ཚོ་དེ་ཞལ་བཞེས་ཐོབ་པ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་དེ་འདྲའི་གི་སྐལ་པ་བཟང་པོའི་གི་གོ་སྐབས་ཅིག་ལ་དེ་རིང་ང་ཚོ་དེ་ཚོགས་སྐོང་གནང་ཐུབ་པ། ལྷག་པར་དུ་ཡང་དེ་རིང་ང་ཚོ་དེ་ཚོགས་ཆེན་གྱི་གྲོས་གཞིའི་ནང་ལོགས་ལ་གྲོས་གཞི་དོན་ཚན་གསུམ་པ་ཆ་མཚོན་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གོ་སྟོན་དང་འབྲེལ་བའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་། ད་ག་ནང་བཞིན་སྐུ་ཕྱྭ་དང་འབྲེལ་བའི་གི་ད་འདིའི་གནད་དོན་གྱི་ཐོག་ནས་ཀྱི་ང་ཚོའི་གྲོས་བསྡུར་ལྷུག་པོ་ཡོང་ཡ་གཅིག་དེ། དེ་སྔ་ནས་ང་ཚོ་ས་གནས་ལ་བཀོད་ཁྱབ་ཕུལ་ཟིན་པ་ཞིག་ཡིན། ད་རིང་2025སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་གོང་ལ་རྒྱལ་བ་རིན་པོ་ཆེའི་སྐུ་ཡི་ཡང་སྲིད་དང་འབྲེལ་བའི་གི་ཡོངས་ཁྱབ་ཀྱི་བཀའ་བཟང་ཅིག་ཕེབས་པ་རེད། དེ་ཡིན་ཙང་པ་འདི་ཚང་མ་ལོ་ལ་ང་ཚོའི་ངོས་ནས་ཀྱི་དགའ་དད་སྤྲོ་གསུམ་གྱི་ཐོག་ནས། ལྷག་དོན་དུ་ཡང་དགྲ་བོ་རྒྱ་དམར་གཞུང་ལ་ད་རིང་གི་ཚོགས་ཐོག་འདིའི་ཐོག་ནས་ང་ཚོའི་ངོས་ནས་ཀྱི་བརྡ་ལན་ནན་པོ་སྤྲད་ཡ་དེ། རྒྱལ་བ་རིན་པོ་ཆེའི་སྐུ་ཡི་ཡང་སྲིད་དང་འབྲེལ་བ་དེ་ང་ཚོའི་དད་པ་དང་དམ་ཚིག་དེ་ང་ཚོ་བོད་མིའི་གི་ང་རང་ཚོའི་གི་ལས་འགན་ཅིག་དང་ང་ཚོའི་ངོས་ནས་ཀྱི་བསོད་ནམས་ཆགས་བསྡད་ཡོད། དེ་ལ་དགྲ་བོ་རྒྱ་གཞུང་གི་ངོས་ནས་ཀྱི་ཐེ་བྱུས་བྱེད་ཡ་ཅིག་ཨ་ནི་རྩ་བ་ཉིད་ནས་མེད་ཟེར་ཡ་ཅིག་གང་ཅི་གྲོས་དེ་རིང་དེ་ཚོགས་ཐོག་འདི་ནས་ནི་གྲོས་ཆོད་ང་ཚོ་ཨ་ནི་ཅིག་ཡག་པོ་ཅིག་ཕབ་ཐུབ་ཡ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་རེ་བ་ཞུས་བསྡད་ཡོད། ད་ལྟ་དེ་ཚོགས་འདུའི་གི་བརྒྱུད་རིམ་ནང་ལོགས་ལ་གྲོས་བསྡུར་ལྷུག་པོ་བྱས་བྱས་ནས་གང་ཅི་གྲོས་གཞི་འདིའི་ཐོག་ལ་ང་ཚོའི་ངོས་ནས་ཀྱི་གྲོས་ཆོད་གཏན་འབེབས་བྱུང་ཐུབ་ཡ་གཅིག་དང་། ད་ག་ནང་བཞིན་ང་རང་ཚོའི་གྲོས་གཞི་དོན་ཚན་བཞི་པའི་ནང་ལོགས་ལ་གང་ཅི་སྒྲིག་འཛུགས་འདི་གི་དམིགས་ཡུལ་འབྲུ་དོན་གཞིར་བཞག་གི་ཐོག་ནས་ད་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་གི་ང་ཚོའི་ས་གནས་ས་ཐོག་ལ་ལས་འགུལ་ག་རེ་སྤེལ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོས་ཞུ་གཏུག་གི་ལས་འགུལ་སྣ་མང་ཞིག་ག་འདྲ་བཙལ་ཐུབ་ཀྱི་རེད། ལྷག་དོན་དུ་འདི་དང་དུས་དང་མཚུངས་པའི་གི་གཞི་རྒྱ་ཆེ་བའི་ལས་འགུལ་ག་འདྲ་སྤེལ་དགོས་མིན་དེ་འདྲའི་གི་ཐོག་ནས་ཀྱི་ང་ཚོ་གྲོས་ཆོད་དང་། ད་ག་ནང་བཞིན་དེ་འདྲའི་གི་ཐོག་ནས་ཀྱི་གྲོས་གཞི་དེ་རིང་འདིའི་ཚོགས་འདུ་འདི་གནད་འགག་ཆེ་བ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་འདི་ནས་ཚོགས་འདུའི་གི་ཉིན་མཐའ་མ་གཉིས་འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་19གི་འོས་བསྡུ་གི་ལས་རིམ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་རིང་འདིའི་ཚོགས་བཅར་བ་དང་ང་ཚོ་དེ་ཡིན་པ་ནས་འདྲ་འདུག་ལྷག་དོན་དུ་ཡང་འདིའི་ཕེབས་པའི་གི་སྐུ་མགྲོན་གཙོ་བོ་དབུས་པའི་གི་སྐུ་མགྲོན་ཚང་མ་ལོག་གི་སྒྲིག་འཛུགས་འདི་ཧྲ་ཐག་ཐག་ཅིག་ལྷག་པར་དུ་ཡང་སྒྲིག་འཛུགས་འདི་གི་ཐུགས་འགན་བཞེས་མཁན་དབུས་སྤྱི་ཁྱབ་རྒྱུན་ལས་ཁང་དངོས་གནས་ཅིག་སྤུས་ཚད་དང་ལྡན་པ། ད་ག་ནང་བཞིན་གྱི་ལས་འགན་སྒྲུབ་ཐུབ་མཁན་ཤ་སྟག་ཅིག་ཕེབས་ཐུབ་ཡས་ཀྱི་ཚང་མས་ཀྱི་ཐུགས་རེ་བསྐྱོན་གྱི་ཡོད་རེད། ཐུགས་སྨོན་གནང་གི་ཡོད་རེད། རེ་བ་བསྐྱོན་གནང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚོགས་བཅར་བ་ཚང་མས་ཀྱི་སོ་སོའི་འགན་འཁྱེར་བའི་ཐོག་ནས་ཁ་སང་ངས་དེ་ང་རང་ཚོ་ངོ་སྤྲོད་འདུ་འཛོམས་ཞུས་པའི་སྐབས་ལ་ཡང་བསྐྱར་ཅིག་ནན་པོ་བྱས་ནས་ཞུས་པ་ཡིན། དེ་ཡིན་དུས་ཙམ་པ་ལ་ད་རིང་དེ་ཚོགས་ཆེན་གྱི་ཉི་མ་མཐའ་མ་གཉིས་འདི་ང་རང་ཚོ་འོས་ཤོག་གི་ལས་རིམ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མས་ཀྱི་ཐོག་ནས་ཀྱི་ཐུགས་འགན་བཞེས་བྱས་ནས་འོས་མི་ཡག་པོ་ཞིག་ཕེབས་ཐུབ་ཡས་ལ་རྣམ་པ་ཚོས་ཚང་མས་ཀྱི་ཐུགས་ཁུར་གནང་རོགས་བྱེད་ཞེས་ནས་ཞུ་ཡས་ཡིན། ད་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་རིང་ང་ཚོ་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གཉིས་རེད། ལྷག་དོན་དུ་ཡང་ཐོག་མར་བཙུགས་པ་ནས་བྱས་ནས་ཉི་མ་ད་རིང་གི་བར་དུ་དབུས་ལ་ཆ་མཚོན་པ་ཡིན་ན་དབུས་རྒྱུན་ཟུར་པ་རྣམ་པ་རེད། ས་གནས་ལ་ཆ་མཚོན་པ་ཡིན་ན་ས་གནས་གཞོན་ནུའི་ཨ་ནི་རྒྱུན་ལས་ཟུར་པ་རྣམ་པ་རེད། ཚོགས་མི་རྣམ་པ་ཚང་མ་ལོག་ལ་གངས་ཅན་ལྷག་བསམ་རྣམ་དག་གི་ཐོག་ནས་གཞོན་ནུའི་སྒྲིག་འཛུགས་ཀྱི་མཐུན་རྐྱེན་ནང་ལ་གསལ་བ་ནང་བཞིན་བྱས་བྱས་ནས་དཀའ་ངལ་འདྲ་མིན་ཇི་མང་འཕྲད་ཀྱང་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ཟེར་ནས་འདི་ང་ཚོ་རྩ་བའི་དམ་བཅའ་བཞག་པའི་ཐོག་ནས་ཀྱི་ཚང་མས་ཀྱི་ད་ལྟ་བར་དུ་ཨ་ནི་ཅིག་ལས་འགན་བསྐྱོན་པ་དེ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་མ་འོངས་པ་ཡིན་པ་ཡིན་ནས། གངས་ཅན་ཇི་སྲིད་བར་དུ་ང་རང་ཚོའི་མཐའ་དོན་གྱི་དམིགས་ཡུལ་དེ་མ་འགྲུབ་ཀྱི་བར་དུ། བོད་རང་བཙན་བསྐྱར་གསོ་མ་ཐུབ་ཀྱི་བར་དུ་ལ་སྒྲིག་འཛུགས་འདི་ནུས་པ་དང་ལྡན་པའི་ཐོག་ནས་ཀྱི་གནས་ཐུབ་ཡས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད། འདི་གནས་པ་ལ་ཨ་ནི་ཚོགས་མི་མང་ཚོགས་དབུས་རྒྱུན་ཟུར་པ་ས་རྒྱུན་ཟུར་པ་ཚང་མས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་དགོས་ཡས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ཤག་ཅེས་ནས་ཞུ་ཡས་ཡིན། དེ་རིང་འདིར་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་བླ་ལྷག་ཏུ་ཆེ་ཞེས་ནས་ཞུ་ཡས་གཅིག་དེ། རིན་པོ་ཆེ་གི་ཐོག་ནས་ཀྱི་དེ་རིང་གི་ང་རང་ཚོའི་འདིར་ཚོགས་ཆེན་འདི་གལ་འགངས་ཆེན་པོ་ཅིག་བརྩིས་བྱས་ནས། དེ་རིང་འདིར་ཁ་སང་ལྡི་ལི་ནས་ཆེད་མངགས་བྱས་ནས་ཚུར་ཆིབས་བསྒྱུར་བསྐྱངས་པ་རེད། དེ་རིང་ཚོགས་ཆེན་འདི་གྲུབ་པ་དང་སང་ཉིན་ཡར་རྒྱལ་ས་ལྡི་ལི་ལ་ཡར་ཆིབས་ཕེབས་གནང་ཡ་རེད། དེ་ཡིན་དུས་རིན་པོ་ཆེ་གིས་དུས་ནས་དུས་སུ་སྒྲིག་འཛུགས་ཀྱི་ལས་དོན་གྱི་ཐོག་ལ་གངས་ཅན་ཐུགས་ཁུར་ཆེ་བཞེས་དང་། ཨ་ནི་གཅིག་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། གོ་སྐབས་འདི་བརྒྱུད་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལ་ང་གངས་ཅན་མཐུན་འགྱུར་རོགས་རམ་ཕྱག་རོགས་གནང་མཁན་རང་གཞུང་དབུས་བོད་མིའི་སྒྲིག་འཛུགས་དབུས་པའི་གི་ང་རང་ཚོའི་གནས་ཡུལ་རྒྱ་གར་གཞུང་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་རིའི་གཞུང་རེད། འབྲེལ་ཡོད་ཀྱི་རྒྱལ་ཁབ་གཞུང་ཚོགས་སྡེ། ད་ག་ནང་བཞིན་གྱི་གང་ཟག་ཚང་མ་ལོ་ལ་ད་ལྟ་བར་དུ་སྒྲིག་འཛུགས་འདི་ལ་བློ་དཀར་སེམས་དཀར་གྱི་ཐོག་ནས་རྒྱབ་སྐྱོར་མཐུན་འགྱུར་རོགས་སྐྱོར་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། སླད་ཕྱིན་ཆད་ཡིན་པ་ཡིན་ནས་གང་དོན་ཇི་སྲིད་བར་དུ་ང་རང་ཚོའི་གི་མཐའ་མའི་གི་གྲུབ་དོན་དེ་མ་གསལ་བར་དུ་ང་ཚོ་ཡིན་པ་ནས་ཀྱི་མུ་མཐུད་ནས་དཀའ་ཚེགས་འབད་བརྩོན་བྱེད་ཅེས་དང་། རྣམ་པ་ཚོའི་ཐོག་ནས་ཀྱི་མུ་མཐུད་ནས་མཐུན་འགྱུར་རོགས་རམ་ཡོང་ཡ་ལ་ང་ཚོས་རེ་བ་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན། ད་གངས་ཅན་སྒྲིག་འཛུགས་ཆེན་པོ་འདི་ཉིད་དགྲ་བོ་རྒྱ་དམར་གཞུང་གི་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་ཆེན་པོ་བྱས་བསྡད་སའི་གི་སྒྲིག་འཛུགས་གཅིག་རེད། ཡིན་པས་ནས་ཉི་མ་དེ་རིང་གི་བར་དུ་ལོ་རབས་55འདིའི་རིང་ལ་དགྲ་ཡི་གི་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་སྡང་ཟུག་ཆེན་པོ་ཡོད་མིན་ལ་མ་ལྟོས་པའི་གི་སྒྲིག་འཛུགས་འདི་ད་ལྟ་ཡིན་པས་ནས་ཀྱི་ཚགས་ཚུད་པོ་བྱས་ཀྱི་གནས་ཐུབ་ཡ། སྒྲིག་འཛུགས་འདི་ད་ལྟ་ཡིན་པས་ནས་ཀྱི་གངས་ཅན་ལས་དོན་གནང་ཐུབ་ཡ། གངས་ཅན་སྤོབས་པ་ཆེན་པོ་གི་ཐོག་ནས་ཀྱི་གནས་ཐུབ་ཡ་འདི་གཙོ་བོ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་རྗེ་དྲིན་ཤོག་རེད། ད་ག་ནང་བཞིན་ང་རང་ཚོའི་བཙན་བྱོལ་བོད་གཞུང་དབུས་པའི་གི་བཙན་བྱོལ་མང་ཚོགས་རྣམ་པ་ཚོས་ཀྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་གྱི་གལ་འགངས་ཆེ་བ་གཅིག་དེ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་ཡིད་ཆེས་དང་རེ་བ་ལ་བརྟེན་བྱས་ནས་སྒྲིག་འཛུགས་འདི་ད་ལྟ་ཡིན་པའི་ནས་ཀྱི་བློ་སྤོབས་ཆེན་པོ་ཅིག་གི་ཐོག་ནས། སྒྲིག་འཛུགས་འདི་ད་ལྟ་ཡིན་པའི་ནས་ཀྱི་སྒྲོམ་གཞི་རང་བཞིན་དང་ལྡན་པའི་གི་ཐོག་ནས་ཀྱི་ལས་དོན་གནང་དང་གནང་མུས་རེད། དེ་ཡིན་དུས་ད་དེ་རིང་འདིར་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཚོགས་གཙོའི་མིང་ཐོག་ནས་གངས་ཅན་གཞུང་འབྲེལ་གྱི་དབུ་འབྱེད་མཛད་སྒོ་ལ་གཏམ་བཤད་འདི་དེ་རིང་མཐའ་མ་ཆགས་ཡོང་གི་འདུག་དེ་ཡིན་དུས་སྤོབས་པ་ཆེན་པོ་བྱས་ནས་ཞུ་ཐུབ་ཡས་གཅིག་དེ་ག་རེ་ཞུས་པ་ཡིན་ན། སྒྲིག་འཛུགས་འདི་མུ་མཐུད་ནས་གངས་ཅན་མཁྲེགས་པོ་བྱས་ནས་གནས་ཐུབ་ཡས་གཅིག་དང་། སྒྲིག་འཛུགས་འདི་གི་ལས་འགན་འདི་ཇི་སྲིད་ཀྱི་བར་དུ་གངས་ཅན་བོད་དོན་བདེན་མཐའ་མ་གསལ་བར་དུ་གནས་ཐུབ་ཡས་ཡིན་པ་ཅིག་ལ་སྤོབས་པ་ཡོད་ཅེས་ཞུ་ཡས། ད་དོན་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པ་དང་། བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་བྱས་ནས་གཞིས་བྱེས་བོད་མི་གང་ནས་མྱུར་དུ་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་བཅས། བོད་རྒྱལ་ལོ། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། མཛད་རིམ་བདུན་པ། སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་རྣམས་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་བོད་ཡིག་ཉམས་ཞིབ་པས་བརྩམས་གནང་བ་དང་། གཞོན་ལྷན་སྤྱི་ཁྱབ་དྲུང་ཆེ་དང་དབྱིན་ཇི་ཉམས་ཞིབ་པ་ཟུར་པ་དཀོན་མཆོག་ནོར་བུ་ལགས་གཉིས་ནས་དབྱིན་བསྒྱུར་ཞུས་པའི་དཔལ་ལྡན་དགའ་ལྡན་ཕོ་བྲང་དུས་སྐབས་ཀྱི་རང་བཙན་ཁུངས་སྐྱེལ་ལོ་རྒྱུས་དེབ་དབུ་འབྱེད་གནང་རྒྱུ། སྤྱི་བཏང་ལོ་རྒྱུས་དེབ་དེ་ང་ཚོ་གི་སྔོན་མ་འགན་འཛིན་ལྷན་ཚོགས་ཐེངས་54པ་ལ་དབུ་འབྱེད་བྱས་གཅིག་བྱུང་སོང་། ཡིན་པ་ནས་དེའི་རྗེས་ལ་སྒྲིག་སྦྱོར་འཕར་མ་གཅིག་ཞུས་བྱས་དེ་རིང་འགོ་ནས་སླར་ཡང་དབུ་འབྱེད་གནང་གི་ཡོད། ཐུགས་རྗེ་ཆེ། མཛད་རིམ་བརྒྱད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་ནས་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་འབུལ་རྒྱུ། མཛད་རིམ་དགུ་པ། སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་17པའི་དབུ་རྒྱུན་རྣམ་པ་དང་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་སུ་ཞབས་ལོ་15ཧྲིལ་པོ་རྒྱུན་ལས་གནང་སྟེ་ཞབས་ཞུ་བསྒྲུབས་གནང་མཁན་རྣམས་ལ་ཕྱག་རྟགས་གསོལ་སྩལ་གནང་རྒྱུ། ཐོག་མ་དེ་ལ་སྐབས་17པའི་ཚོགས་གཙོ་མགོན་པོ་དོན་གྲུབ་མཆོག། སྐབས་17པའི་ཚོགས་གཞོན་བློ་བཟང་ཚེ་རིང་མཆོག་ཕེབས་ཐུབ་མ་སོང་ལ། སྐབས་17པའི་དྲུང་ཆེ་བསོད་ནམས་ཚེ་རིང་། སྐབས་17པའི་ཟུང་དྲུང་ཚེ་དབང་རབ་རྒྱས་མཆོག། སྐབས་17པའི་སྒྲིག་འཛུགས་འགན་འཛིན་སྤེན་པ་ཚེ་རིང་ལགས་དེ་ཕེབས་ཐུབ་མ་སོང་། སྐབས་17པའི་རིག་གཞུང་འགན་འཛིན་ཡེ་ཤེས་ཆོས་འཕེལ་མཆོག། སྐབས་17པའི་དྲིལ་བསྒྲགས་འགན་འཛིན་བསྟན་འཛིན་ལྷ་མོ་ལགས། དེའི་རྗེས་ལ་དབུས་ས་གཉིས་སུ་ཞབས་ལོ་15ཧྲིལ་པོ་ནི་ཞབས་ཞུ་སྒྲུབ་གནང་མཁན་རྣམས་ཡིན། ཐོག་མ་དེ་ལ་ཡང་བོད་གཞོན་ནུ་ལྷན་ཚོགས་ཀྱི་ད་ལྟའི་ལས་ཐོག་སྒྲིག་འཛུགས་འགན་འཛིན་ཡེ་ཤེས་ཆོས་འཕེལ་ལགས་དབུས་ས་གཉིས་སུ་ཞབས་ལོ་15ཧྲིལ་པོ་ཞབས་ཞུ་སྒྲུབ་གནང་ཚར་བ་རེད། དེའི་རྗེས་ནས་མར་མཚན་འདོན་ཞུ་གི་ཡིན། ཨ་ནི་ས་གནས་ཀྱི་འཐུས་ཚབ་ཡོད་ན་སོ་སོ་བྱེད། སོ་སོ་ཡོད་ན་དོ་བདག་དེ་བྱེད། མེད་ན་ས་གནས་ཕེབས་ཡོང་རོགས་གྱིས། ས་གནས་ཚོགས་གཙོ། སྦིར་ས་གནས་བློ་གྲོས་དཔལ་ལྡན་ལགས་ས་གནས་ལ་ཞབས་ལོ་15ཧྲིལ་པོ་ཞབས་ཞུ་བསྒྲུབས་གནང་འདུག། དེའི་རྗེས་ལ་ཧྥ་རན་སི་གནས་བཞུགས་ནོར་བཟང་ལགས་དེ་ཕེབས་ཐུབ་མེད། དེའི་རྗེས་ལ་བསྟན་འཛིན་ཆོས་འཕེལ་ལགས་དང་སངས་རྒྱས་སྐལ་ལྡན་ལགས། ས་གནས་མེད་ན་ར་ཝང་ལ་ས་གནས་ཚོགས་གཙོ་ཡར་ཕེབས་རོགས་གྱིས། དེའི་རྗེས་ལ་ཚེ་རིང་དཔལ་ལྡན་ལགས། ཚེ་རིང་དཔལ་ལྡན་ལགས། ར་ཝང་ལ་སྐུ་ཚབ་ལེན་ཚར་སོང་ལ། ལགས་སོ། ད་རང་རེད། རིན་པོ་ཆེ་ཐུགས་རྗེ་ཆེ་ལགས། མཛད་རིམ་10པ། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་གཟེངས་རྟགས་དང་རང་བཙན་གཟེངས་རྟགས། དམིགས་བསལ་ཆེ་བསྟོད་གཟེངས་རྟགས་སོགས་གསོལ་སྩལ་གནང་རྒྱུ། ཐོག་མ་དེ་ལ་རང་བཙན་གཟེངས་རྟགས་དེ། བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་ལགས་ནས་ད་བར་བོད་རང་བཙན་གྱི་བདེན་པའི་ལོ་རྒྱུས་ཀྱི་དཔེ་དེབ་རྩོམ་སྒྲིག་དང་དྲིལ་བསྒྲགས་ཀྱི་རྩོམ་ཡིག་དང་གཏམ་བཤད་སྤེལ་བ་སོགས་བོད་བསྟན་སྲིད་མི་རིགས་དང་ལྷག་པར་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་བོད་དོན་འཐབ་རྩོད་སླད་མཛད་རྗེས་རླབས་ཆེན་བཞག་པར་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཡི་རང་བསྔགས་བརྗོད་དང་ཆེ་བསྟོད་གུས་བཀུར་མཚོན་སླད། རང་བཙན་གཟེངས་རྟགས་དེ་བཞིན་ཕུལ་བ་ལགས། རྒན་འཇམ་དབྱངས་ནོར་བུ་ལགས་དངོས་སུ་ཕེབས་ཐུབ་མ་སོང་། དེ་ཨ་ནི་ནིའུ་ཡོག་ས་གནས་གཞོན་ནུ་སྐུ་ཚབ་ནས་བཞེས་གནང་རོགས་གྱིས། དེའི་རྗེས་ལ་སྤྱི་ཚོགས་ཞབས་ཞུའི་གཟེངས་རྟགས་ཡིན། བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ནམ་ཡིན་ལ་རང་རེའི་སྤྱི་ཚོགས་ནང་སྤྱི་ཚོགས་ཞབས་ཞུའི་ལས་དོན་གཉེར་མཁན་གཟེངས་སུ་ཐོན་པ་སྤྱི་སྒེར་རྣམས་ལ་སྤྱི་ཚོགས་ཞབས་ཞུའི་གཟེངས་རྟགས་འབུལ་སྲོལ་ཡོད་པ་བཞིན། འདི་ལོའི་ཚོགས་ཆེན་སྐབས་19པའི་ཐོག་བོད་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་གཟེངས་རྟགས་དེ་བཞིན། འདི་ལོ་བོད་གཞིས་རྩེ་ས་ཁུལ་གྱི་དིང་རི་གཙོས་ས་གནས་ཁག་ཅིག་ལ་ས་ཡོམ་གྱི་གོད་ཆག་འོག་མི་ཤི་སྐྱོན་ཆ་ཚབས་ཆེ་བྱུང་སྐབས། བོད་ནང་གི་སེ་འབྲས་དགེ་གསུམ་གཙོ་བྱས་པའི་དགོན་སྡེ་གྲྭ་ཚང་ཁག་དང་ཡུལ་ལུང་ཚོགས་སྐྱིད་ཁག་དེ་བཞིན་བོད་རིགས་གཞོན་སྐྱེས་དྲ་དཔོན་རྣམས་དང་ཚོང་གཉེར་བ་ཆེ་ཁག་ཐ་ན་བོད་ཞིང་འབྲོག་ཁུལ་གྱི་མི་རེ་ངོ་རེ་གཅིག་ནས་སྐྱིད་སྡུག་མཉམ་མྱོང་གིས་ས་ཡོམ་གྱི་གནོད་འཚེ་ཕོག་ཁུལ་དུ་དངུལ་སྨར་གྱི་ཞལ་འདེབས་ཕོན་ཆེ་དང་། དེ་བཞིན་རླངས་འཁོར་དང་ཉལ་ཁང་ཉལ་གདན་གྱོན་ཆས་རིགས། ཤ་མར་དང་འབྲུ་རིགས་སྣ་ཚོགས། འཐུང་ཆུའི་རིགས། ལྕགས་ཐབ་མེ་ཤིང་སོགས་འཚོ་བའི་མཁོ་ཆས་ཡོད་ཚད་འོར་འདྲེན་གྱིས་རོགས་སྐྱོར་ཤུགས་ཆེ་གནང་ཡོད་པ་དང་། ལྷག་པར་དགོས་ངེས་ཅན་གྱི་དབུལ་ཕོངས་ཉམ་ཐག་དྭ་ཕྲུག་སོགས་ལ་རྒྱབ་སྐྱོར་རོགས་རམ་ཕོན་ཆེ་གནང་བར་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཁོང་རྣམ་པར་ཆེ་བསྟོད་དང་བཀའ་དྲིན་ཆེ་ཞུ་མཚོན་སླད་གཟེངས་རྟགས་འདི་བཞིན་ཕུལ་བའོ། གཟེངས་རྟགས་འདི་བོད་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས་བཞེས་རོགས་གྱིས། ཨ་ནི་གཅིག་རྗེས་མ་རང་བཙན་ཐོབ་དུས་ཕར་བོད་ལ་འཁྱེར་འགྲོ་གི་ཡིན་ཞུ་ཡ་ཡིན། དམིགས་བསལ་ཆེ་བསྟོད་གཟེངས་རྟགས། སྤྱི་ཚོགས་རིག་པའི་འབུམ་རམས་པ་དང་རྒྱལ་གཅེས་པ་རྒྱལ་ལོ་ལགས་ནས་རྒྱལ་ཞེན་ལྷག་བསམ་ཆེན་པོས་རྒྱ་གཞུང་གི་ཇུས་ངན་འོག་བོད་ནང་གི་བཅའ་སྡོད་སློབ་གྲྭའི་ཛ་དྲག་གི་གནས་སྟངས་རྣམས་རྒྱལ་སྤྱིའི་སྤྱི་ཚོགས་ལ་དྲིལ་བསྒྲགས་ཤུགས་ཆེར་གནང་སྟེ། དགྲ་བོ་རྒྱ་དམར་སྲིད་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གཙོས་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གདུག་རྩུབ་ཆེ་བའི་སྲིད་བྱུས་རྣམས་ཐེར་འདོན་མཐིལ་ཕྱིན་པ་གནང་ཐུབ་ཡོད་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་གནད་དོན་དེའི་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་སྟེ། རྒྱ་དམར་སྲིད་གཞུང་གིས་ལན་འདེབས་གསལ་བཤད་དགོས་པའི་གནོན་ཤུགས་སྤྲོད་མུས་ཡིན་པར་སོང་། བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་19པའི་ཐོག་ནས་ཁོང་ཉིད་ཀྱི་རྒྱལ་ཞེན་ལྷག་བསམ་དང་བློས་གཏོང་མཛད་རྗེས་ལ་ཡི་རང་བསྔགས་བརྗོད་མཚོན་ཆེད་དགའ་གུས་ཆེན་པོས་ཕུལ་བའོ། རྒན་རྒྱལ་ལོ་ལགས་ཡང་ལས་དོན་གཅིག་གི་རྐྱེན་པས་དེ་ཕེབས་ཐུབ་མ་སོང་། དེ་གི་ཚབ་ལ་ཨ་ནི་སྤྱི་འཐུས་ལས་ཐོག་སྐུ་ངོ་རྡོ་རྗེ་ཚེ་བརྟན་ནས་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། མཛད་རིམ་11པ་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ། གངས་ཅན་བོད་མི་ཡོངས་ཀྱི་ལྷ་སྐལ། འཕགས་མཆོག་སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་གཞོན་ནུ་གི་ཚོགས་ཆེན་ཐེངས་19པའི་ཐོག་མགྲོན་གྱི་གཙོ་བོ་ཆིབས་བསྒྱུར་སྐྱོང་མཁན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དབུས་པའི་དབུས་རྒྱུན་ལས་ཟུར་རྣམ་པ། གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་། ཨ་ནི་གཞོན་ནུ་གི་ཁྱབ་ཁོངས་ཀྱི་ཚོགས་བཅར་བ་རྣམ་པ་ཚང་མ་ལོ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་གོང་དུ་གཞོན་ནུའི་ཚོགས་གཙོས་གཏམ་བཤད་གནང་བ་གཞིར་བཟུང་རེད། ང་རང་ཚོ་གི་བོད་མི་རིགས་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་ད་ང་ཚོ་གཞིས་བྱེས་གཉིས་ཟེར་ནས་ད་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཧ་ཅང་ཉག་ཕྲ་བ་གཅིག་དང་། དུས་རྒྱུན་དུ་ནས་ང་ཚོ་སེམས་ནས་དྲན་གསོ་ཞུ་དགོས་ཡག་གི་གནས་སྟངས་གཅིག་རེད། དེ་ཡིན་དུས་ད་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་ནས་ལོ་60ལྷག་ཙམ་ཞིག་འགྲོ་གི་ཡོད་རེད། ནི་དུས་ཚོད་དེའི་ནང་ལོགས་ལ་གཞིས་བཞུགས་བོད་མི་རེད། ཨ་ནི་བྱེས་ལ་འཁོད་པའི་གི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་ང་ཚོ་མི་རབས་རྒན་པ་རྣམ་པ་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་གནས་ཡུལ་རྒྱ་གར་གཞུང་རེད། དེ་ནང་བཞིན་གྱི་ཕྱི་རྒྱལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མའི་མཐུན་འགྱུར་ལ་བརྟེན་ནས་ད་བོད་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་འཆི་གསོན་གཉིས་ནང་ནས་ད་ང་ཚོ་ཅིག་གསོན་ཐུབ་པ་གི་གནས་སྐབས་དེ་བྱུང་བ་དེ་ནི་ང་ཚོ་དགའ་ཚོར་བྱེད་འོས་པ་ཅིག་ཆགས་བསྡད་རེད། དེ་ནང་ནས་ད་དེའི་གི་གཞོགས་འདེགས་ཟེར་ན་མི་འདུག་དེའི་ནང་ལོགས་ལ་ཆ་ཤས་ཡོད་བསྡད་མཁན་དེ་ད་གཞོན་ནུ་གི་སྒྲིག་འཛུགས་འདི་གལ་ཆེན་པོ་ཆགས་བསྡད་ཀྱི་རེད། དེ་འདི་དབུས་རྒྱུན་ཟུར་རྣམ་པ་རེད། གཞོན་ནུ་གི་ཁྱབ་ཁོངས་ལ་ཡོད་པའི་ཨ་ནི་ཚོགས་མི་ཡིན་ན་རེད། འགན་འཁུར་མཁན་རྣམ་པ་ཡིན་ན་ཡང་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་གི་སེམས་ལ་སྤོབས་པ་འཁུར་ཐུབ་དགོས་ཡ་དེ་གནས་སྟངས་ཅིག་རེད། ཡིན་ན་ཡང་ད་ང་རང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་བོད་རང་དབང་སླར་གསོ་ཟེར་ན་མི་འདུག་ག་ད་བོད་དོན་བདེན་མཐའ་གསལ་ཟེར་ན་མི་འདུག་དེའི་གི་དུས་ཚོད་དེ་ད་ལྟ་ང་ཚོ་མུ་མཐུད་ནས་ཅིག་རྩོད་ལེན་བྱེད་དགོས་ཡ་གི་རང་བཞིན་ཆགས་བསྡད་རེད། ད་དུང་ཡིན་ན་ཡང་ང་རང་ཚོ་གི་སེམས་ཤུགས་ཀྱི་ཐོག་ནས་ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་སྔོན་མའི་གི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཀྱི་སེམས་ཤུགས་མ་ཉམས་པའི་ཐོག་ནས་སོ་སོ་གི་བདེན་དོན་འཐབ་རྩོད་བྱེད་ཐུབ་དགོས་ཡ་གི་དེ་ཀྱི་སོ་སོའི་རྣམ་དཔྱོད་འདྲ་མ་སོང་ན་ཤུགས་ཆེ་རུ་བསྟན་ཐུབ་དགོས་ཡ་གི་དུས་ཚོད་གལ་ཆེན་པོ་ཆགས་བསྡད་ཀྱི་རེད། དེ་ག་ནང་བཞིན་གྱི་ད་སེམས་ཤུགས་དང་སོ་སོའི་འཐབ་རྩོད་ཀྱི་འབྱུང་ཁུངས་འདྲ་བོ་དེ་གཙོ་བོ་གཅིག་དེ་ད་མི་རིགས་དེ་ལས་སྔོན་མའི་གི་གནས་བབ་ག་འདྲས་འདུག་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ག་འདྲས་འདུག་ད་ང་རང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་རེད། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར་ནས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་ལོ་རྒྱུས་ལས་ཉམས་ཆག་ཅི་རིགས་ཡོང་ཆོག་གི་རེད་པ། ལོ་རྒྱུས་རང་གི་བཤད་སྟངས་གནས་བབ་ཀྱི་ཐོག་ནས་ཞུ་བ་ཡིན་ན་ང་ཚོ་སྤོབས་པ་བྱེད་འོས་ཡག་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་རེད། བོད་མི་རིགས་ཟེར་དེ་དེ་དང་འབྲེལ་བའི་ཐོག་ནས་བོད་མི་རིགས་དེ་ལ་སྐད་ཡིག་ཡོད་རེད། བོད་མི་རིགས་དེ་ལ་རིག་གཞུང་ཡོད་རེད། བོད་མི་རིགས་དེ་ལ་ས་ཁམས་ཡོད་རེད། དེ་འདྲས་ཀྱི་ཐོག་ནས་མི་རིགས་ཟེར་དེ་དངོས་གནས་བོད་མི་རིགས་ཟེར་དེ་ང་ཚོ་ཅིག་མི་སེར་གྱི་ཅིག་ཡིད་སྨོན་ཞུ་ཡག་གི་མི་རིགས་ཅིག་ཆགས་བསྡད་པ་དེ་གསལ་པོ་ཞེ་པོ་རེད་ཤག་ད་དེ་ཡོང་ཡ་ལ་དེ་དང་པོ་གནས་བབ་དེ་ག་འདྲས་བྱུང་ཤག་ནི་དེ་ལ་ཉམས་ཆག་ག་འདྲས་བྱུང་ཤག་ཟེར་ཡ་དེ་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་པ་ཡིན་ན་ཨ་ནི་རྒྱ་ནག་ད་དམར་ཤོག་གི་ཐོག་ནས་བོད་ལ་1949འི་གཡས་གཡོན་ནས་ད་ང་ཚོ་བཙན་འཛུལ་བྱས་ནས་1959ནས་ད་ལྟ་བར་དུ་ད་བོད་བཙན་བཟུང་འོག་ལ་གནས་བསྡད་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཟེར་ཡ་དེ་ད་འཆི་དང་གསོན་ཟེར་ཡ་གི་དེ་འདྲ་གི་དུས་ཚོད་ཆགས་བསྡད་རེད། དཔེར་ན་བོད་ཀྱི་ནང་ཆོས་ལྟ་བུ་མཚོན་པ་ཡིན་ན་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་ཡ་གི་སྲིད་བྱུས་ཟིན་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་ལྟ་བུ་མཚོན་པ་ཡིན་ན་ ད་རྒྱ་རིགས་ཧན་མི་རིགས་ཀྱི་སྐད་ཡིག་དེ་གཅིག་གྱུར་དགོས་ཡག་གི་ད་ལྟ་ད་ཉེ་ཆར་རྒྱ་ནག་གི་ཆབ་སྲིད་ཅུས་ཀྱི་འགོ་ཁྲིད་དེ་ཚོ་བོད་ནང་ལོགས་ལ་སླེབས་སོང་། གཙོ་བོ་དེ་དེའི་ཐོག་ནས་ཁོ་ཚོ་སྐུལ་སློང་ཤུགས་ཆེན་པོ་བྱེད་ཀྱི་འདུག་བ། མི་རིགས་མཉམ་བསྲེས་ཡོང་ཡ་དང་མི་རིགས་ཆེན་པོའི་གི་སྐད་ཡིག་དེ་བེད་སྤྱོད་ཤུགས་ཆེ་རུ་གཏོང་ཐུབ་དགོས་ཡ། དེའི་ཐོག་ནས་ད་བོད་ཀྱི་སྐད་ཡིག་དང་བོད་མི་རིགས་ཟེར་ཡ་དེ་གནས་མ་གནས་ཀྱི་ད་མཚམས་ལས་མར་བཤད་ཡ་གི་ས་མཚམས་འདྲ་བོ་སླེབས་བསྡད་ཀྱི་རེད། དེ་འདྲ་གི་ཐོག་ནས་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་དེ་འདྲ་ཡོད་རེད་ད། ནས་བོད་མི་རིགས་ཟེར་ཡ་དེ་ལ་སྐད་ཡིག་དང་རིག་གཞུང་གི་ཐོག་ནས་གནས་བབ་དེ་འདྲ་ཡོད་རེད་ད། ད་དེ་ད་འདི་དུས་ཚོད་ལ་ང་ཚོ་དེ་སྲུང་སྐྱོབ་བྱེད་ཡ་དང་ང་ཚོ་བདག་པོ་རྒྱག་ཡ་གི་ཐོབ་ཐང་ནི་ང་ཚོ་ལ་མེད་པའི་གི་གནས་སྟངས་འདྲ་བོ་ཆགས་བསྡད་ཡོད་ད། ཁོ་ཚོ་གིས་དུས་རྒྱུན་དུ་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཡང་འཁྱོག་བཤད་བྱེད་དགོས་པ་རེད། རིག་གཞུང་གི་ཐོག་ལ་ཡིན་ན་ཡང་མཉམ་བསྲེས་བྱེད་ཐུབ་ཡ། མི་རིགས་ཀྱི་ཐོག་ལ་ཡིན་ན་མཉམ་བསྲེས་བྱེད་ཡ་གི་ད་ལས་འགུལ་ལྔ་ཚན་ལྔ་ཚན་ལས་འགུལ་མང་པ་མ་འདྲ་བ་སྤེལ་བསྡད་ཀྱི་འདུག་བ། དེ་འདྲ་གི་ཐོག་ནས་བོད་མི་རིགས་དང་སྐད་ཡིག་ཟེར་ཡ་དེ་གནས་མ་གནས་ཀྱི་མཚམས་ལ་སླེབས་བསྡད་དུས། ད་ང་རང་ཚོ་བོད་མི་རིགས་ཡིན་ལབ་དགོས་རེད་བ་ད། བོད་མི་རིགས་ཡིན་པ་གང་ཞིག་ལ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་ཡིན་ལབ་དགོས་རེད་བ་ད། བོད་ཀྱི་བདེན་དོན་འཐབ་རྩོད་བྱེད་མཁན་ཡིན་ཟེར་ལབ་དགོས་རེད་བ། ད་ང་རང་ཚོ་དེ་ག་ཚོད་གནས་ཐུབ་ཡ་འདུག་ཨེ། གནས་ཐུབ་ཡ་མེད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཐོག་ལ་ང་ཚོ་མི་རབས་གསར་པ་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་བེད་སྤྱོད་བཏང་ནས་ཨ་ནི་ང་རང་ཚོ་གི་འཐབ་རྩོད་ཀྱི་གནས་བབ་དེ་ཅིག་ཤུགས་ཆེ་རུ་གཏོང་ཐུབ་ཡ། ཨ་ནི་དེ་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་དང་རྒྱ་ནག་ནང་གི་འགོ་ཁྲིད་མཁན་གྱི་བསམ་བློའི་གི་ལྟ་བ་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ལ་ང་ཚོ་འགྱུར་བ་གཏང་ཐུབ་ཡ་ག་འདྲས་འདུག་དེ་ཚོ་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན། བོད་ནང་གི་བོད་མི་དེ་ཚོ་གིས་ད་ཕྱི་ལོ་1980ནང་ལོགས་ལ་རང་སྲོག་ལུས་ལོངས་སྤྱོད་ཅིག་བློས་གཏོང་བྱས་ནས་རྒྱ་ནག་ལ་ཞི་རྒོལ་ག་འདྲ་གནང་སོང་། ད་ང་རང་ཚོ་གིས་མཐོང་བཞིན་པའི་དུས་ཚོད་རེད། ཕྱི་ལོ་2008ལ་ས་ཞི་རྒོལ་ཆེན་མོ་ཟེར་ནས་བོད་ཆོལ་ཁ་གསུམ་གྱི་ས་ཆ་ནས་ཞི་རྒོལ་ག་འདྲ་གནང་སོང་། ཕྱི་ལོ་2009ནས་ད་ལྟའི་བར་དུ་བོད་ནང་ལོགས་ལ་མི་157གྱིས་རང་ལུས་མེར་སྲེག་བཏང་རེད། དེ་ང་ཚོ་བརྙན་མཐོང་ཡ་ཡོད་རེད། གཟུགས་པོ་ལས་སོ་སོའི་ཞལ་ཆེམས་མཐོང་ཡ་ཡོད་རེད། བྲིས་ཆོག་དེ། དེ་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་མིག་གིས་མཐོང་ས་ལ་བློས་གཏོང་བྱེད་མཁན་མང་པོ་བྱུང་སོང་བ། དེ་ཚོ་ང་ཚོ་དྲན་དགོས་ཡ་རེད་བ་ད། དེ་ཚོ་དེ་ང་ཚོ་བོད་མི་རིགས་ཅིག་ཡིན་ཕྱིན་ཆད་འཐབ་རྩོད་ཀྱི་གནས་བབ་དེ་ང་ཚོ་རིམ་པ་དང་པོ་བཞག་ནས་གཅིག་གྱུར་གྱི་བསམ་བློ་སླེབས་ཐུབ་ཡ་ལ། འགལ་རྐྱེན་བྱེད་མཁན་ཡིན་ན་ང་ཚོ་དེ་ལས་གསལ་བཤད་བྱེད་ཐུབ་དགོས་ཡ་དང་། དེ་ལས་གཅིག་གྱུར་མེད་པའི་འདུ་ཤེས་ཡིན་ན་གཅིག་གྱུར་ཡོང་ཐུབ་ཡ་གི་ང་ཚོ་འབད་བརྩོན་བྱེད་ཐུབ་དགོས་ཡ་དེ་རིམ་པ་དང་པོ་དེ་ལ་བཞག་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་གི་གནས་སྟངས་འགྲིག་མ་འགྲིག་དཔེར་ན་ཁྱིམ་ཚང་གི་གནས་སྟངས་ནང་བཞིན་རེད། དེ་ཚོ་རིམ་པ་གཉིས་པ་དང་གཅིག་གིས་གཅིག་བྱས་ན་སྣང་མེད་གཏོང་ན་འགྲིག་གི་རེད། ཞེ་པོ་དེ་གི་ཕན་གནོད་ཁྱད་པར་འགྲོ་གི་ཡོད་མ་རེད། དེ་འདི་ང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་དངོས་གནས་ཀྱི་ང་ཚོ་ཏོག་ཙམ་ཤུགས་ཆེ་རུ་གཏོང་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ད་དེ་ནང་ལོགས་ལ་ང་ཚོ་བསམ་བློ་གཅིག་བཏང་ཐུབ་དགོས་དེ་ག་རེ་རེད་ཟེར་ན། ང་ཚོ་རྒྱ་མི་རིགས་དང་སྲིད་ཇུས་ཟིན་མཁན་གྱི་གང་ཟག་དེ་ཚོ་ལ་ང་ཚོ་ཞེ་པོ་ཅིག་འཁོན་འཛིན་བྱས་ནས་བློས་བླངས་ནས་ཞེ་པོ་ཅིག་དེ་འདྲས་བྱེད་ཐུབ་བྱེད་དགོས་ཡ་གི་ངས་མཐོང་གི་མི་འདུག་ཁོ་ཚོ་གི་བྱེད་ཕྱོགས་དེ་སྲིད་ཇུས་དེ་བོད་མི་རིགས་ཀྱི་ཐོག་ལ་སྲིད་ཇུས་ག་རེ་སྤེལ་གྱི་འདུག་དེ་འགྱུར་བ་གཏང་ཐུབ་ཡ། སྲིད་ཇུས་དེ་ནོར་འཁྲུལ་ཡིན་པ། སྲིད་ཇུས་དེ་ནག་ཉེས་ཅན་ཡིན་པ་དེ་ང་ཚོ་རྒྱལ་སྤྱི་གི་སྤྱི་ཚོགས་ནང་ལ་ཡིན་ན་འདྲ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་འདྲ། རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཡིན་ན་དེ་ང་ཚོ་ར་སྤྲོད་བྱེད་ཐུབ་དགོས་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་དེ་རེད། འཐབ་རྩོད་ཀྱི་གཅིག་གི་ཐོག་ནས། དཔེར་ན་རྣམ་པ་ཚོ་ད་མཁྱེན་གྱི་རེད་པ། གྷན་དྷི་ཇི་ལྟ་བུ་མཚོན་པ་ཡིན་ན། འཚེ་མེད་ཞི་བའི་འཐབ་རྩོད་ཀྱི་ཐོག་ནས་སྟོབས་ཆེན་རྒྱ་གར་རྒྱལ་ཁབ་འདི་རང་བཙན་ལེན་རེད་པ་ད། དེའི་ནང་ལོགས་ལ་གྷན་དྷི་ཇི་གཅིག་པུ་མ་རེད། རྒྱ་གར་འཐབ་རྩོད་པ་ག་ཚད་ཀྱིས་བློས་བཏང་བྱས་ཡོད་རེད། མི་མང་ག་ཚད་ཀྱིས་བློས་བཏང་བྱས་ཡོད་རེད། དེ་དམིགས་ཡུལ་ག་འདྲས་འཁྱོངས་ཡོད་རེད། དེ་ཚོ་དེ་ང་ཚོ་དུས་རྒྱུན་དུ་སློབ་སྦྱོང་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། གལ་ཆེན་པོ་ཆགས་བསྡད་ཀྱི་རེད། དཔེར་ན་ང་ཚོ་གཞུང་ལུགས་ནང་ཐུབ་པའི་ད་ང་ཚོ་ཕལ་ཆེར་དབུ་མ་400པ་ཡོད་ས་དེ་ནང་གསུངས་ཡོད་རེད། ཐུབ་པས་ཉོན་མོངས་དགྲ་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་ཟེར་ནས། ཐུབ་པ་ཟེར་ན་ད་སངས་རྒྱས་རེད་པ། སངས་རྒྱས་ཀྱིས་སོ་སོའི་གི་རྒྱུད་ལ་ཉོན་མོངས་པ་དེ་དགྲ་གཟིགས་ནས་དེ་མར་ཉུང་རུ་གཏོང་ཡ། ཉོན་མོངས་རྒྱུད་ལྡན་གང་ཟག་དེ་ལ་ཁོང་ཁྲོ་ལངས་ནས་དེ་འཁོན་སེམས་འཆང་ཡ་དེ་གནང་དགོས་པ་མ་རེད། ད་དེ་འཐབ་རྩོད་ཀྱི་ཐོག་ལ་ཚུར་བཞག་དགོས་ན་འཚེ་མེད་ཞི་བའི་གི་འཐབ་རྩོད་ངོ་མ་དེ་དེ་ཆགས་ཀྱི་འདུག་བ། དཔེར་ན། ང་ཚོ་བོད་ནང་ལོགས་བཙན་འཛུལ་བྱེད་མཁན་དང་པོ་དེ་འགོ་ཁྲིད་མཁན་ད་རྒྱ་ནག་གི་གཙོ་འཛིན་མའོ་ཀྲུའུ་ཞི་རེད་བ། ཨ་ནི་དེའི་རྗེས་ལ་ཏེང་ཞའོ་ཕིང་ཅང་ཙེ་མིན་མང་པོ་བྱུང་རེད་བ་ད། ཁོ་ཚོ་ལ་ཁོང་ཁྲོ་ཟ་ཁོ་ཚོ་ཐེར་འདོན་བྱས་ནས་ཞེ་པོ་ཅིག་དེ་འགྱུར་བ་གང་གཏོང་ཐུབ་ཀྱི་མི་འདུག་བ། དེ་རིམ་པ་བརྒྱུད་ནས་སྲིད་ཇུས་ཟིན་ཕྱོགས་དེ་འགྱུར་བ་གཏང་དགོས་ཀྱི་འདུག་བ། ཁོ་ཚོ་མེད་པ་བཟོ་ན་ སྲིད་བྱུས་དེ་མེད་པ་ཆགས་བསྡད་ན་མའོ་ཀྲུའུ་ཞི་གྲོངས་ཚར་རེད། ཅང་ཙེ་མིན་གྲོངས་ཚར་རེད། ཏིང་ཞའོ་ཕིང་གྲོངས་ཚར་རེད། ད་བོད་མི་རིགས་ལ་བདེ་བ་ཐོབ་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་བ། དེ་མ་རེད་བ་ད། དེའི་བརྒྱུད་ནས་ཡོང་བསྡད་མཁན་གྱི་སྲིད་བྱུས་ནོར་འཁྲུལ་ཅན་དེ་ངོས་འཛིན་བྱས། ཐེར་འདོན་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ངོ་སྤྲོད་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་དེ་ཆགས་ཀྱི་འདུག་བ། དེ་ཡིན་གཅིག་མིན་གཉིས་སེམས་ནང་སྐྱོང་དགོས་ཡ་རེད། ཡིན་གཅིག་མིན་གཉིས་འཁོན་འཛིན་ཁོང་ཁྲོ་ཟ། མི་རིགས་ཀྱི་འཁོན་འཛིན་ཁོང་ཁྲོ་ཟ་ཅི་ཡིན་དེ་གནང་དགོས་ཡ་མ་རེད། ཁོ་ཚོ་གི་བྱེད་ཕྱོགས་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་ང་ཚོ་ར་སྤྲོད་བྱས་པའི་ཐོག་ནས་དེ་མ་འོངས་པ་མི་ཡོང་ཡ་གི་འགོག་ཐབས་ཀྱི་ཐབས་ཤེས་ག་རེ་གཏོང་ཡ་འདུག་བོད་མི་རིགས་ལ་བདག་དབང་ཡོད་པའི་གི་ཐོབ་ཐང་དེ་ག་འདྲས་ལེན་ཐུབ་ཡ་འདུག་དེ་ཚོ་ཐོག་ལ་ང་ཚོ་དགོངས་པ་བཞེས་ཐུབ་དགོས་དེ་གནད་འགག་ཅིག་ཆགས་དགོས་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་རེད། ད་འདི་དུས་ཚོད་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་མཉམ་འབྲེལ་གྱི་ནུས་པ་དེ་ཤུགས་ཆེ་རུ་ཞེ་པོ་འགྲོ་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་འགོ་བཙུགས་ནས་བཟུང་སྟེ་ད་སྒྲིག་འཛུགས་མང་པོ་ཅིག་མཉམ་འབྲེལ་གྱི་ཐོག་ནས་ཆ་ཤས་ལེན་དགོས་ཡ། དེའི་གི་ཐག་གཅོད་ཀྱི་ཐོག་ནས་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་ཐུབ་ཡ། ཨ་ནི་དེ་ག་ནང་བཞིན་རྒྱལ་ཁབ་སོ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 ་གི་སྲིད་བྱུས་ཟིན་ནང་ལ་འགྱུར་བ་གཏོང་ཐུབ་ཡ་གི་སྲིད་བྱུས་མང་པོ་སླེབས་ཀྱི་ཡོད་རེད། དེ་ཚོ་ནང་ལོགས་ལ་ང་ཚོ་གོ་རྟོགས་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡིན་ན་ད་སྔོན་མ་ཅིག་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡིན་རྒྱུ་རེད་བསམ་གྱི་འདུག་དེ་ག་ནང་བཞིན་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་གར་གྱི་གནད་ཡོད་ད་གྲོས་ཚོགས་འཐུས་མི་དེ་ཚོ་གིས་ཧ་ཅང་གི་ད་བོད་ལ་ཤ་ཚ་བྱས་འདུག་བསམ་གྱི་འདུག 1994ལ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ནས་ལྡི་ལི་ཚོགས་ཤག་དེ་ཡིན་དུས་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕར་ཚུར་གོ་རྟོགས་སྤེལ་དགོས་ཡ་དེ། གོ་རྟོགས་སྤེལ་བའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་སླེབས་ཐུབ་ཡ་གི་སྲིད་བྱུས་དེ་ང་ཚོ་ཟིན་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ད་ང་ཚོ་ཉེ་ཆར་དེ་ཚོགས་ཆེན་དེ་ང་ཚོ་ཉི་ཧོང་ལ་ཚོགས་རེད། ཀྲོ་ཀི་ཡོ་ལ། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་གཙོ་བོ་འགན་བཞེས་པའི་ཐོག་ནས་ང་ཚོ་མཉམ་རུབ་ཀྱིས་དེ་ཚོགས་རེད། ཚོགས་ནས་རྣམ་པ་ཚོ་དོ་སྣང་གནང་དགོས་རེད། ང་ཚོ་དེའི་ནང་ལོགས་ལ་གྲོས་ཆོད་ནང་ལོགས་ག་རེ་བཀོད་ཤག་དེ་ཚོ་དགོངས་པ་བཞེས་དགོས་རེད་ད། འདས་པའི་གི་ད་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་ཙམ་རིམ་པ་དགུ་ཙམ་ཚོགས་ཐུབ་རེད། དེའི་གི་གྲོས་ཆོད་རིམ་པ་ལ་དགོངས་པ་བཞེས་ནས་འགྱུར་བ་ག་རེ་ཕྱིན་ཤག་དེ་ནང་ཆ་ཤས་གནས་སྟངས་ག་འདྲས་གནང་འདུག་ཟེར་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་རེད། དེ་ནི་ང་ཚོ་དེ་ནང་ལོགས་ལ་གནད་དོན་གཅིག་དེ་བཀོད་ཡོད་རེད། བོད་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་རང་བཙན་གཙང་མ་རེད་ཟེར་ནས་གསལ་པོ་བྱས་ནས་བཀོད་ཡོད་རེད་ད། དེ་ང་ཚོ་ཤེས་ཐུབ་དགོས་འདུག་ད་འདི་བཀའ་ཤག་གི་ཐོག་ནས་ན་དེ་གསུང་དགོས་རེད། ཡིན་ན་ང་ཚོ་ཐག་གཅོད་ཀྱི་ཐོག་ནས་ཁོ་སྐད་ཆ་བཤད་ནས་ཞི་འགྲིག་ཡོང་ཐུབ་ཡག་གི་ཐབས་ལམ་ཡོང་ཆོག་གི་རེད་པ། དེ་འདི་དེ་འདྲས་ཀྱི་ཐོག་ནས་ང་ཚོ་འགྱུར་བ་གཅིག་འགྲོ་ཡོད་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ནང་ལོགས་ལ་དེ་སྔའི་བོད་པ་གཅིག་པུ་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་གཅིག་པུ་མ་གཏོགས་ང་ཚོ་རྒྱ་ནག་ལ་འཐབ་རྩོད་བྱེད་མཁན་དཔེར་ན་ཡུ་གུར་འདྲ་བོ་དང་། ནང་སོག་འདྲ་བོ་དང་ཨ་ནི་དེ་ག་ནང་བཞིན་གྱི་ཧོང་ཀོང་འདྲ་བོ་དང་ད་མི་རིགས་མང་པོ་ཅིག་ཡོད་རེད་པ། དེ་ཚོ་དེ་ང་ཚོ་མཉམ་འབྲེལ་བྱེད་དགོས་ཡོད་མ་རེད་ད། གྲོས་ཆོད་ནང་ལོགས་ལ་ཁོ་ཚོ་གི་མིང་དེ་མ་སླེབས་ང་ཚོ་ཐབས་ཤེས་བཏང་ནས་དཔེ་ཁ་ཤས་དེ་འདྲའི་གནས་སྟངས་ཡོང་གི་འདུག་ཡིན་ན་ཡང་ད་ང་ཚོ་འབྲེལ་མོལ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཝ་ཤིང་ཊོན་ཌི་སི་ལ་འཚོགས་རེད། སྐབས་དེ་དུས་ནས་ད་ལྟ་བར་དུ་རྒྱ་ནག་ལ་གདོང་ལེན་བྱེད་མཁན་ད་སྒྲིག་འཛུགས་ཡིན་ན་འདྲ་ཁོ་ཚད་དང་ལྡན་པ་སུ་ཡིན་པ་ཡིན་ན་ང་ཚོ་མཉམ་འབྲེལ་བྱེད་ཡ་ལ་དཀའ་ངལ་མི་འདུག་མཉམ་འབྲེལ་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོ་གོ་རྟོགས་སྤེལ་དགོས་རེད། ཆེད་མངགས་ཚོགས་འདུ་ཚོགས་མི་འགས་བྱེད་དགོས་རེད། ད་ཁོ་ཚོ་ལ་ཆེད་མངགས་རྒྱ་མི་གི་ད་ལྟའི་གི་སྲིད་བྱུས་ཟིན་ཐོ་ལ་འདོད་པ་མ་ཁེངས་པ་དེ་ཚོ་ང་ཚོ་མཉམ་དུ་འགྲོ་མི་ཐུབ་པ་གལ་མི་འདུག་བ་ད། ཁོ་ཚོ་སྒྲིག་འཛུགས་ཅིག་ཡོད་རེད། ཁོ་ཚོ་ལ་རྗེས་འཇུག་ཅིག་ཡོད་རེད། ཁོ་ཚོ་ལ་སྤྱི་ཚོགས་ཅིག་ཡོད་རེད། དེ་ནི་ང་ཚོ་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གི་སྲིད་བྱུས་ལ་འགྱུར་བ་གཏོང་ཐུབ་ཡ་གི་ཐབས་ཤེས་ག་རེ་འདུག་དེ་ཚོ་ཐོག་ལ་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆེ་པོ་རེད་ཤག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་དགོས་ཡ་གང་ཞིག་ལ་སྤྱི་ཚོགས་གཞན་ལ་ཡང་ང་ཚོ་གོ་རྟོགས་སྤེལ་བའི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་སླེབས་ཐབས་བྱེད་ཡ་ཆེ། འདི་ག་ནང་བཞིན་བཀའ་ཤག་གི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་ཐོག་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནས་ང་ཚོ་གཅིག་མི་མང་དཀྱུས་མ་གི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་ཆེན་གཅིག་སྐོང་ཚོགས་བྱེད་དགོས་རེད། དེ་སྔོན་ལ་2025གི་ཕྱི་ཟླ་7པ་ནང་ལོགས་ཕྱི་ཟླ་2པ་ནང་ལོགས་ང་ཚོ་སྦར་སིལ་ཚོགས་རེད། སྐབས་དེ་དུས་རྒྱལ་ཁབ་40ལྷག་སླེབས་ཡོད་རེད། ཚོགས་བཅར་བ་170ཡར་མར་སླེབས་ཡོད་རེད། ང་ཚོ་གཞི་རིམ་མང་ཚོགས་ནང་ལོགས་ལ་ང་ཚོ་སྙོབ་ཐུབ་ཡག་གི་བོད་དོན་གོ་རྟོགས་སྤེལ་ཡག་ག་རེ་འདུག་ཨ་ནི་དེ་ག་ནང་བཞིན་གྱི་ཁྲིམས་བཟོ་མཁན་གྱི་གནས་ཚད་མཐོ་བ་གི་ཐོག་ལ་ང་ཚོ་བོད་དོན་གྱི་གནས་སྟངས་དེ་སླེབས་ཐུབ་ཡག་ཐབས་ཤེས་ག་རེ་འདུག་དེ་ཚོ་ཐོག་ལ་ང་ཚོ་དགོངས་པ་བཞེས་ནས་ཨ་ནི་གཞོན་ནུ་གི་སྒྲིག་འཛུགས་ཡིན་ན་འདྲ། ཁྱབ་ཁོངས་ཀྱི་རྣམ་པ་ཚོ་ཡིན་ན་འདྲ། ད་ང་ཚོ་མང་ཚོགས་མཉམ་དུ་འབྲེལ་བ་བྱས་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཐུབ་ཡ། ཨ་ནི་བོད་དོན་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གོ་རྟོགས་སྤེལ་དགོས་ཡ། དེ་ཡང་ད་དེ་རིང་རྣམ་པ་ཚོ་དེབ་ཅིག་པར་ལེན་བྱས་སོང་ཨ། དེ་ནང་བཞིན་བཀྲམ་ཐུབ་ཡ། ཨ་ནི་བརྙན་འཕྲིན་བརྒྱུད་ནས་འོང་བཤད་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་སློབ་གྲྭ་ཁག་དང་སྤྱི་ཚོགས་ཁག་ལ་འོང་གཏམ་བཤད་ཀྱི་ལས་འགུལ་གྱི་ཐོག་ནས་བོད་དོན་གྱི་ཐོག་ལ་གོ་རྟོགས་སྤེལ་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་རྣམ་པ་ཚོ་འཇོན་གྱི་ཡོད་གསུང་གི་ཡོད་རེད་བ་ད། མཚམས་རེ་ང་ཚོ་མི་རབས་རྒན་པ་དེ་ཚོ་ ཤེས་ཡོན་དང་དེང་དུས་ཀྱི་ཤེས་ཡོན་གང་ཡང་ཡོད་མ་རེད་དེ། ལྷག་བསམ་དང་རྣམ་དཔྱོད་དེ་ཚོ་གི་ཐོག་ནས་ད་ལྟ་བར་དུ་ང་ཚོ་གནས་ཐུབ་འདུག་ད། ད་ང་རང་ཚོ་གི་དུས་ཚོད་དེ་ལ་སླེབས་ཡོང་དུས་འཐུས་ཤོར་ཕྱིན་པ་ཡིན་ན། ད་ཧ་ལས་པའི་འཐུས་ཤོར་ཆེན་པོ་རེད་བ་ད། ད་ང་ཚོ་བོད་ནང་གི་བོད་མི་གི་སྐུ་ཚབ་ལབ་དགོས་རེད། བོད་ནང་གི་རེ་ཡུལ་མི་འབོར་གཏད་ས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ལབ་དགོས་རེད། ད་ང་ཚོ་ངོས་ནས་ལས་བྱེད་དང་དེ་ལས་ཀྱི་ཡིན་མིན་ཞུ་ཡག་གི་ལས་ཀ་ཅིག་བྱེད་མ་ཐུབ་ན། ད་ང་ཚོ་སྐོར་ཐག་སླེབས་ཚར་བ་ད། ཞབས་འདྲེན་ངོ་མ་དེ་ང་ཚོ་ཞུ་རེད་བ་ད། ཁྱེད་རང་གི་མིའི་རྩ་ལ་ཁྱེད་རང་ཞབས་འདྲེན་ཞུ་གི་འདུག་ཟེར་ན་སོ་སོ་ལ་ཕོག་གི་རེད་མ་རེད། ཕོག་གི་རེད་བ། ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་དེང་དུས་ཀྱི་དང་དེང་སང་ང་ཚོ་མི་རིགས་མི་རབས་འདིའི་ཐོག་ནས་ཞབས་འདྲེན་ཞུས་པ་ཡིན་ན་ཞབས་འདྲེན་ངོ་མ་དེ་དེ་ཆགས་དགོས་རེད། གལ་ཡོད་མ་རེད། སོ་སོ་པེ་ཤག་བརླག་ཡ་དང་ཏོག་ཙམ་དཀའ་ངལ་བྱུང་བ་ཡིན་ན། སོ་སོ་ལས་ལྟོ་གོས་དེ་ཚོ་ཚགས་ཚུད་པོ་ཡག་པོ་ཅིག་བྱེད་མ་ཐུབ་ན་དེ་ཞབས་འདྲེན་ཟེར་གལ་མ་རེད། དེ་སོ་སོའི་མ་འཇོན་རེད་བ་ད། ཞབས་འདྲེན་ཟེར་ན་ཕ་གི་དེ་མར་ཞབས་འཐེན་དགོས་རེད་བ་ད། ཡག་པོ་ཆགས་ཆོག་དེ་མར་སྡུག་པ་བཟོ་དགོས་རེད་བ། དེ་ལ་ཞབས་འདྲེན་ལབ་དགོས་རེད་ད། ད་ལྟ་བར་དུ་གནས་བབ་དེ་རྡོག་རྡོག་འདྲ་བོ་ཙོག་ཙོག་ཆགས་དེ་རེད། ད་དེ་མར་འཐེན་ནས་ཡར་འཐེན་ཡར་འཐེན་ནས་གཏོར་བཤིག་གཏོང་རྒྱུ་ནི་དེ་ཞབས་འདྲེན་རེད་བ་ད། ཞབས་དེ་འདྲེན་ཚར་སོང་བ་ད། དེ་ཚོ་དེ་ང་ཚོ་ཚོར་བ་གི་ཐོག་ནས། ང་ཚོ་འགན་འཁུར་མཁན་རྣམ་པ་ཡིན་ན་འདྲ། སྤྱི་ཚོགས་ནང་ལ་ཚོར་བ་དེ་ཚེ་སོ་སོ་དགའ་མེད་དགའ་སྟངས་དང་སོ་སོ་གི་བསམ་བློ་དང་མཐུན་མ་མཐུན་གྱི་ཐོག་ནས་ཚོར་བ་དེ་ཚོ་ཐོག་ལ་གཟབ་གཟབ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཚོར་བ་དེ་གློ་བུར་དུ་སླེབས་ཀྱི་རེད། གློ་བུར་དེ་ལ་བསམ་བློ་གཏོང་ཐུབ་ན་དེ་ཁོ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། ཚོར་བ་དེའི་དབང་གིས་སྤྱི་ཚོགས་ལ་ཤུགས་རྐྱེན་ཅིག་ཐེབས་པ་ཡིན་ན་སྤྱི་ཚོགས་འཕྲོ་བརླག་བཏང་དགོས་རེད། སོ་སོ་དང་ཡིན་ཡིན་པར་བ་ད། སོ་སོ་དང་སྤྱི་ཚོགས་དེ་ལ་གནས་མ་ཐུབ་པ་ཡོང་སྲིད་ཀྱི་རེད་བ་ད། དེ་ཚོ་དེ་ང་ཚོ་འགན་འཁུར་མཁན་རྣམ་པ་གིས་དུས་རྒྱུན་དུ་ནས་ང་ཚོ་གཟབ་གཟབ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་དེ་འདྲ་གི་ཐོག་ནས་ང་ཚོ་འཐབ་རྩོད་ཡིན་ན་ཡང་རྒྱུན་གནས་ཡོང་ཐུབ་དགོས་ཀྱི་རེད། དེ་ག་ནང་གི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ནས་ཆོས་གཞན་ཤེས་ཀྱི་སེམས་ཤུགས་ཡིན་ན་དེ་འདྲ་གི་ཐོག་ནས་ང་ཚོ་མར་རྒྱུན་གནས་ཡོང་ཐུབ་ཡ་ལ་ད་ལམ་ཐིག་འདྲ་མ་སོང་འདི་འདྲ་འགྲོ་དགོས་འདུག་བ་ད། ད་ཡིད་གཞན་མཉམ་འཛོམས་མ་བྱུང་བར་དུ་ང་ཚོ་འཐབ་རྩོད་དེ་གནས་དགོས་ཀྱི་རེད། ང་ཚོ་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་རྒྱལ་སྤྱི་གི་མཆན་ལ་དོ་སྣང་ཡོང་ཐུབ་ཡ་གི་ཐབས་ཤེས་དེ་ང་ཚོ་གནང་དགོས་ཀྱི་རེད་བ་ད། དེ་གནང་མ་ཐུབ་ན་དེ་རིང་དངོས་གནས་ཀྱི་ང་ཚོ་འཐུས་ཤོར་ཆེན་པོ་ཆགས་ཀྱི་རེད། ད་ལྟའི་བར་དུ་བོད་ནང་གི་གཞིས་ལུས་བོད་མི་དེ་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དབུ་ཁྲིད་བླ་ཆེན་རྣམ་པ་རེད། དེ་ཚོ་ལ་དངོས་གནས་ཀྱི་བློ་སྙིང་བྲང་སུ་ཚུར་གཏད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་མི་སྒྲིག་འཛུགས་རེད། བཙན་བྱོལ་བོད་མི་སྤྱི་ཚོགས་དེ་ཚོ་ལ་བློ་སྙིང་བྲང་སུ་གཏད་དགོས་རེད། ཡིད་ཆེས་བྱེད་དགོས་རེད། ད་ཡིད་ཆེས་དེ་བརླག་པ་ཡིན་ན་སུ་གཅིག་གིས་དེ་སླར་གསོ་བྱེད་ཐུབ་ཀྱི་མ་རེད་ད། དེ་ཡིན་གཅིག་མིན་གཉིས་བཟོ་བཟོ་བྱེད་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་གྱི་ཐོག་ནས་ཡིད་ཆེས་དེ་ཡོང་ཐུབ་ཡག་གི་བརྒྱུད་ལམ་གཅིག་ཁོང་གི་ཐུགས་རྗེ་བཀའ་དྲིན་དང་མཛད་པ་འཕྲིན་ལས་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་ང་ཚོ་ཉམས་ཆག་བཏང་ནས་ཅིག་བྱས་པ་ཡིན་ན་སུ་གཅིག་གིས་ཡིད་ཆེས་བསྐྲུན་ཐུབ་མ་རེད་ད། དེ་ཡིན་གཅིག་མིན་གཉིས་ང་ཚོ་གཟབ་གཟབ་གནང་དགོས་ཀྱི་འདུག་སྤྱི་ཚོགས་ནང་ལོགས་ཡོད་ནས་རྣམ་པ་ཚོ་གི་འགྲེལ་བཤད་རྒྱག་དགོས་ན་རྒྱག་རོགས་གནང་། དེ་གལ་ཆེན་པོ་ཞེ་པོ་ཆགས་བསྡད། དེ་ཡིན་གཅིག་མིན་གཉིས་སེམས་ལ་སྐྱོང་རོགས་གནང་ཟེར་ནས་དེ་འདྲས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་འཐབ་རྩོད་ཀྱི་ཐོག་ལ་ཁྱད་པར་ཡོད་མ་རེད། འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་ཀྱི་ཐོག་ལ་འཐབ་རྩོད་སྣ་ཚོགས་པ་ཡོང་ཆོག་གི་རེད། དེ་སོ་སོ་དགའ་མ་དགའ་དང་སོ་སོ་གི་བསམ་བློ་དང་མཐུན་མ་མཐུན་ཁྱད་པར་ཡོད་མ་རེད། འཐབ་རྩོད་རྩོད་མཁན་གྱི་ལུང་པ་ཚང་མ་གི་ལོ་རྒྱུས་ལ་བལྟས་དང་། དཔེར་ན་ཤར་ཡུ་རོབ་ཀྱི་ལོ་རྒྱུས་དེ་ཚོ་ལ་བལྟས་དང་། ང་ཚོ་གནས་ཡུལ་རྒྱ་གར་གྱི་ལོ་རྒྱུས་དེ་ཚོ་ལ་བལྟས་དང་། འཐབ་རྩོད་ནང་ལ་བསམ་ཚུལ་མ་མཐུན་པ་ཡོང་གི་རེད། ཤུགས་རྐྱེན་ཡོང་གི་རེད། མ་འདྲ་བ་ཡོང་གི་རེད། དམིགས་ཡུལ་དེ་ག་འདྲས་རེད་འདུག་དེ་དགོངས་པ་བཞེས་དགོས་ཀྱི་རེད་བ། འཐབ་རྩོད་ནང་ལོགས་ལ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་སླར་གསོ་ཡོང་ཡ་ཡོང་གི་རེད། དེ་ང་ཚོ་གལ་ཆེན་པོ་ཅིག་བརྩི་དགོས་རེད། འཐབ་རྩོད་ནང་ལོགས་ལ་མི་མང་གི་ཁེ་ཕན་དང་མི་མང་གི་རང་དབང་དེ་གཞི་རྩར་ཟིན་ནས་མི་མང་གི་མངོན་འདོད་གཞིར་བཟུང་ཐག་གཅོད་དེ་ཡོང་ཆོག་གི་རེད། དེ་ཡོང་དགོས་ཀྱི་རེད། དེ་ཁྱད་པར་ཡོད་མ་རེད་ད། དེ་འདྲས་ཀྱི་མི་རིགས་ཀྱི་རིག་གཞུང་དང་མི་མང་ཁེ་ཕན་སྲུང་སྐྱོབ་བྱེད་ཐུབ་ཡ་མི་མང་ལ་རང་དབང་ཅིག་ཡོད་ན། ང་ཚོ་བདམས་ཆོག་གི་རེད་བ་དེ། དེ་བདམས་པར་བྱེད་པ་ལ་དང་པོ་མི་དེ་ལ་རྣམ་དཔྱོད་དགོས་ཀྱི་རེད། ཤེས་ཡོན་དགོས་ཀྱི་རེད། གོ་རྟོགས་དགོས་ཀྱི་རེད། མ་གཏོགས་གཅིག་གིས་ཟེར་གྱི་འདུག་ད་ཟེར་ནས་དེ་མཆོང་བཞག་ན་འགྲིག་གི་ཡོད་མ་རེད་ད། སོ་སོ་གི་ཐག་གཅོད་དེ་སོ་སོ་གི་ཡིད་ཆེས་དང་གདེང་ཚོད་ཡོད་པ་གང་ཞིག་ལ་མི་གཞན་དང་སྤྱི་ཚོགས་དེ་ལ་ཕན་ཐོགས་ཡག་གི་ཐག་གཅོད་ཅིག་ལ་འགྲོ་ཐུབ་པ་ཡིན་ན་དེ་འགྲིག་བསྡད་ཡོད་རེད་ད། དེ་འདྲའི་གི་ཐོག་ནས་ང་ཚོ་འཐབ་རྩོད་ཀྱི་ཁ་ཕྱོགས་ཡིན་ན་ཡང་། ཅིག་སོ་སོའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ན་འདྲ། སྤྱི་ཚོགས་ནང་ལོགས་ཡིན་ན་འདྲ། རྒྱལ་སྤྱི་གི་གནས་ཚུལ་གྱི་ཐོག་ནས་ཡིན་ན་འདྲ། ང་ཚོ་དེའི་ཐོག་ལ་དོ་སྣང་གནང་ནས་ནི་མཐའ་མའི་ཐག་གཅོད་དེ་ཁོ་མི་མང་རང་གི་ཐོག་ནས་གནང་བ་ཡིན་ན་འགྲིག་གི་ཡོད་རེད་ད་དེ། དེ་ཡང་ཚོགས་འདུ་འཚོགས་ཡ། གོ་བསྡུར་བྱེད་ཡ། ཐ་ན་འོས་ཤོག་འཕེན་དགོས་ན་འཕེན་ནས་རེད་བ། ཐག་གཅོད་དེ་ཡོང་ཆོག་གི་ཡོད་རེད་ད། དེ་ཁྱད་པར་ཡོད་མ་རེད་དེ། ལོ་རྒྱུས་ཀྱི་གནས་བབ་ཐོག་ནས་འོ་ཁོ་ལོ་རྒྱུས་གང་ཡིན་པ་དེ་ཁོ་རྩོད་ལེན་བྱེད་ཡག་གི་གནས་སྟངས་ཆགས་བསྡད་ཀྱི་རེད་བ། དེ་མ་ཡིན་པའི་ལམ་ཁ་ཚང་མ་ལ་ང་ཚོ་མི་མང་རང་གི་འདོད་པ་གཞིར་བཟུང་བྱས་ནས་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདིའི་ཐོག་ནས་འདས་པའི་ལོ་རྒྱུས་ལ་ཡང་རྡོག་རོལ་གཏོང་དགོས་ཡོད་མ་རེད། ལོ་རྒྱུས་དེ་ལོ་རྒྱུས་རང་གི་གནས་བབ་ཀྱི་ཐོག་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། མ་འོངས་པའི་མི་མང་གི་མངོན་འདོད་ཡིན་ན་འདྲ། མི་མང་གི་འདོད་པ་དེ་ང་ཚོ་དེ་བཀག་གི་ཡོད་མ་རེད། དེའི་ཐོག་ནས་ཡོང་ཆོག་གི་ཡོད་རེད། དེ་འདྲ་གི་ཐོག་ནས་སྲིད་བྱུས་གུ་ཡངས་པོ་རྒྱ་ཆེན་པོ་ཅིག་ཟིན་བསྡད་རེད། གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞེ་ས་མ་ཞུས་ན་རྣམ་དཔྱོད་དང་ཉམས་མྱོང་ལ་བརྟེན་ནས་བྱུང་བ་ཆགས་བསྡད་རེད། གཉིས་ནས་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཤ་ཚ་མཁན་གནད་ཡོད་མི་སྣ་ཤེས་ཡོན་ཅན་ཉམས་མྱོང་ཡོད་མཁན་མང་པོ་ཅིག་གིས་ང་ཚོ་དེའི་གི་བསམ་བློ་གི་ས་བོན་དེ་ང་ཚོ་ལ་ཡོད་རེད། དེ་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ཡོད་ཀྱི་གོ་བསྡུར་བྱས་ནས་དེ་འདྲས་ཡོང་ཡ་གི་གནས་བབ་ཆགས་བསྡད་རེད་བ། དེ་འདི་འདས་པའི་ལོ་རྒྱུས་ལ་ཡང་དེའི་ཐོག་ནས་འགལ་རྐྱེན་གང་ཡང་བྱུང་ཡོད་མ་རེད་ལ། མ་འོངས་པའི་མདུན་ལམ་གྱི་ཐོག་ནས་ཡིན་ན་ཡང་ཐག་གཅོད་ག་རེ་ཡིན་ན་ཡོང་ཆོག་ཡ་ཅིག་རེད། དེ་རྣམ་པ་ཚོ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་རེད། ད་དེ་ཡོང་ཚར་བ་ཡིན་ན་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལས་མཚམས་རེ་གཅིག་གཅིག་གཉིས་གཉིས་བཤད་དགོས་ཡ་ཟེར་མི་འདུག་བ་ད། མདོར་ན་ད་ང་ཚོ་གི་མ་འཇོན་རེད་བ་ད། ང་ཚོ་མི་རིགས་ཀྱི་མི་འཇོན་ནི་དེ་ལྷག་བསྡད་ཀྱི་ཡོད་རེད་ད། འཇོན་པ་ཡིན་ན་ཡིན་གཅིག་མིན་གཉིས་དེ་གནང་དགོས་ཀྱི་རེད། རང་བཙན་བཙན་ལེན་བྱེད་མཁན་གྱི་རྒྱལ་ཁབ་ནང་ལོགས་ལ་གཟིགས་དང་། མི་མང་དཀྱུས་མ། དེ་འདྲས་བྱས་ནས་ཡར་ཡོང་ཆོག་གི་རྒྱལ་ཁབ་ཀྱི་འགོ་ཁྲིད་ཀྱི་ཡོད་རེད། འཐབ་རྩོད་ཀྱི་འགོ་ཁྲིད་ཀྱི་ཡོད་རེད། ཐ་ན་རང་བཙན་ཐོབ་པ་དེ་འདྲས་བྱུང་འདུག་བ། དང་པོ་ནས་ཡིན་གཅིག་མིན་གཉིས་དེ་ལས་མཚན་གནས་ཆེན་པོ་དང་དེ་ལས་རྗེས་འཇུག་མང་པོ་དགོས་ཀྱི་མི་འདུག་བ། སོ་སོ་དཀའ་ལས་བརྒྱབ་ནས། སོ་སོ་དཀའ་ལས་བརྒྱབ་ནས་ཡོང་དགོས་ཀྱི་འདུག་བ་ད། དཀའ་ལས་ཁྱོན་ནས་མ་བརྒྱབ་ན་དེ་ཁག་པོ་ཞེ་པོ་ཅིག་རེད་ད། ཡོང་ཐུབ་ཡ་མེད་པའི་གནས་སྟངས་རེད། སོ་སོ་ལ་དང་པོ་སློབ་སྦྱོང་གི་གནས་ཚད་དེ་ཡག་པོ་དགོས་ཀྱི་རེད། གཉིས་ནས་མི་མང་དང་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱེད་ཐུབ་ཡ་གི་སོ་སོ་ལ་སྙིང་སྟོབས་དེ་དགོས་ཀྱི་རེད། གསུམ་ནས་དེ་དང་མཐུན་པའི་ཐོག་ནས་སོ་སོའི་དུས་ཚོད་བཏང་ནས་ཨ་ནི་འགོ་ཁྲིད་ཀྱི་ནུས་པ་གི་ཐོག་ནས་ཨ་ནི་མི་མང་ལ་དེ་འདྲའི་གོ་རྟོགས་སྤེལ་ནས་མི་མང་གི་རྒྱབ་སྐྱོར་ཐོབ་ཐུབ་ཡ་གི་ཆོད་སེམས་དེ་དགོས་ཀྱི་རེད་ད། དེ་འདྲ་ཡིན་པ་ཡིན་ན་ང་ཚོ་ཉི་མ་གཅིག་ལ་ཡང་བོད་དོན། བོད་ཀྱི་རང་དབང་ཐོབ་ཡ་དང་། བོད་བདེན་དོན་བདེན་མཐའ་གསལ་ཡ་གི་ཉི་མ་གཅིག་ལ་ཡོང་གི་ཡོད་རེད་ད། དེ་ཡིན་གཅིག་མིན་གཉིས་ང་ཚོ་མུ་མཐུད་ནས་གནས་ཐུབ་ཡ་གི་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད། ཕྱོགས་གཅིག་ནས་ང་ཚོ་རང་དབང་འཐབ་རྩོད་དེ་ཞེ་པོ་ཅིག་ལས་སླ་པོ་གང་ཡང་མ་རེད། ང་ཚོ་འཐབ་རྩོད་བྱེད་སའི་གི་ཡུལ་དེ་དེ་ཚོ་འཛམ་གླིང་ནང་ལོགས་ལས་ཀྱི་སྟོབས་ཆེན་གྱི་ནུས་པ་ཡོད་མཁན། འཛམ་གླིང་རྒྱལ་ཁབ་ཡོད་མཁན་གྱི་དེ་ཚོ་གི་བསྟུན་དགོས་ཡ་གི་དེ་འདྲས་ཀྱི་ནུས་པ་ཡོད་མཁན་གྱི་རྒྱལ་ཁབ་ཆགས་བསྡད་རེད། ཡིན་ན་ཡང་ཁོ་རང་ཚོ་ནང་ལོགས་ལས་བསམ་ཚུལ་མ་མཐུན་པ། མི་མང་གི་འདོད་པ་ནང་བཞིན་མ་ཡོང་བ་གི་ནང་ལོགས་ལ་འགོ་ཁྲིད་དེ་སྔའི་ཆབ་སྲིད་ཅིག་བྱེད་མྱོང་མཁན་དེ་ཚོ་ལས་དེ་ཚོ་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་སྲོག་ཐོག་བཏང་ནས་དེ་འདྲ་ཡོང་གི་འདུག་བ། དེ་འདི་ཁོ་ཡོང་སྲིད་པ་རེད། དེ་འདི་ང་ཚོ་ཉི་མ་གཅིག་བོད་ཀྱི་བདེན་དོན་གསལ་ཡ་དང་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་གཅིག་བྱས་ན་དུས་ཚོད་འགོར་སྲིད་ཀྱི་རེད། གཅིག་བྱས་ན་དུས་ཚོད་འགོར་གི་མ་རེད། ད་ང་ཚོ་གི་སེམས་ཤུགས་དང་སྙིང་སྟོབས་དང་ལྷག་བསམ་དང་ནི་ཀྱི་བོད་ཕྱི་ནང་གཉིས་ཀྱི་གི་བོད་མི་གི་ཆེ་མཐོང་དེ་མ་བརླག་པའི་ཐོག་ནས་ང་ཚོ་བདེན་དོན་འཐབ་རྩོད་དེ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡིན། ད་ངས་མང་པོ་ཞུ་མེད། དུས་ཚོད་འོང་འཕྲོ་བརླག་བཏང་ཤག་ད་ལྟ་གོང་དུ་ཞུ་བ་ནང་བཞིན་ནི་རྣམ་པ་ཚོ་ཚང་མས་དེ་ཚོ་ཐོག་ལ་ནི་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་ཡ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་དཔལ་ལྡན་ཚོགས་གཙོ་མཆོག་ནས་བཀའ་སློབ་ཟབ་རྒྱས་གནང་བ་ལ་ཐུགས་རྗེ་ཆེ། མཛད་རིམ་12པ། དམིགས་བསལ་སྐུ་མགྲོན་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་དཔལ་ལྡན་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྩེ་ཕུད་གསུམ་ལ་ཕྱག་རྟགས་གསོལ་སྩལ་གནང་རྒྱུ། བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྩེ་ཕུད་འདེམས་སྒྲུག་ཞུ་ཡ་དེ་གཙོ་བོ་གཏན་འབེབས་ལས་འགུལ་ལག་བསྟར་བྱས་ཡོད་མེད། དམིགས་བསལ་ལས་འགུལ་གཞི་རྒྱ་ཆེ་བ་ག་རེ་སྤེལ་ཡོད་མེད། དེ་ནང་བཞིན་དབུས་ས་གཉིས་བར་ལ་ཡིག་འབྲེལ་ག་ཚད་བྱུང་ཡོད་མེད་ལོ་གསུམ་ནང་ལོགས་ལ་དེ་འདྲའི་གཞི་བཞག་ཐོག་ནས་ནི་འདེམས་སྒྲུག་ཞུ་གི་ཡོད་རེད། དེའི་ཐོག་ནས། སྐབས་19པའི་ཚོགས་འདུའི་སྐབས་སུ་ས་གནས་རྩེ་ཕུད་ཨང་གསུམ་པ་ཐོབ་པ་དེ་སྤོན་ཊ་ས་གནས། སྤོན་ཊ་ས་གནས་ཚོགས་གཙོ་ངག་དབང་དཔལ་འབྱོར་ལགས་ཕེབས་རོགས་གྱིས། སྤོན་ཊ་ས་གནས་ཡིན་པ་ཡིན་ན་ཨ་ནི་གཏན་འབེབས་ལས་འགུལ་ཁག་རེད། དེ་ནང་བཞིན་གྱི་དམིགས་བསལ་ལས་འགུལ་ཨ་ནི་དབུས་ས་གཉིས་ལ་ཡིག་འབྲེལ་དེ་ཚོ་ཨ་ནི་ཡག་ཐག་ཆོད་ཡོད་ཅེས་ཞུ་ཡ་ཡིན། ས་གནས་རྩེ་ཕུད་ཨང་གཉིས་པ་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཡིན། དེ་ས་གནས་ཀྱི་སྐུ་ཚབ་ས་རྒྱུན་བསྟན་འཛིན་དཔལ་མོ་ལགས་ཡར་ཕེབས་རོགས་གྱིས། ནིའུ་ཡོག་ས་གནས་གཞོན་ནུ་དེ་ཡིན་པ་ཡིན་ན་ཉེ་བའི་ལོ་གཅིག་གཉིས་ཅིག་ནང་ལོགས་ལ་ཅིག་ཟླ་བ་ཆ་ཅན་ལ་ཚེས་10་ལ་ལས་འགུལ་སྤེལ་ཡ་རེད། དེ་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཀྱི་གཏན་འབེབས་ལས་འགུལ་ཆ་ཚང་ཅིག་སྤེལ་ཐུབ་ཡ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད། ཁོང་ཚོ་ཡིན་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་དུས་ཚོད་མི་འདུག་དེ་འདྲའི་གི་ཐོག་ནས་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་མང་པོ་ལབ་བསྡད་ཀྱི་ཡོད་རེད། ཁོང་ཚོས་གི་དེ་ར་སྤྲོད་དེ་ཅིག་དངོས་ཡོད་མིན་པ། བོད་དོན་འཐབ་རྩོད་ཆེད་དུ་དུས་ཚོད་བཏང་བ་ཡིན་ན་བཏང་ཡ་ཡོད་པ་དེ་འདྲའི་ར་སྤྲོད་བྱས་ཡོད་རེད་ཞུ་ཡ་ཡིན། ས་གནས་རྩེ་ཕུད་ཨང་དང་པོ་དེ་སྒང་ཏོག་ས་གནས་གཞོན་ནུ་ཚོགས་གཙོ་ཚེ་དཔལ་ལགས་ཡར་ཕེབས་རོགས་གྱིས། སྒང་ཏོག་ས་གནས་ཡིན་པ་ཡིན་ན་ཉེ་བའི་ལོ་ཤས་ཅིག་ལ་ཅིག་འབྲས་ལྗོངས་ཁུལ་ལ་ཆུ་ལོག་གི་འཇིགས་པ་བྱུང་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ཟླ་བ་གཅིག་ལྷག་ནང་ལ་ཅིག་སྤྱི་ཚོགས་ཞབས་ཞུའི་ལས་དོན་སྒྲུབ་བྱས་གང་ལྟར་ཡུལ་མི་གི་ཆེད་མངགས་ཐུབ་བསྡད་ཡ། མངའ་སྡེའི་གཞུང་ནས་ཡང་ཆེ་བསྟོད་ཐོབ་བསྡད་ཡ་དེ་འདྲས་བྱུང་ཡོད། དེ་ནང་བཞིན་འགན་འཛིན་ལྷན་ཚོགས་ཐེངས་54་པ་གཟབ་རྒྱས་གོ་སྒྲིག་ཞུ་ཐུབ་པ། ཉེ་བའི་ཆར་ལ་ཡིན་ན་ཨ་ཕ་རྐང་སྤོལ་རྩེད་འགྲན་དེ་ཡང་མཉམ་དུ་ལ་གོ་སྒྲིག་ཞུ་ཐུབ་པ། དེ་འདྲས་ཀྱི་ཐོག་ནས་ས་གནས་རྩེ་ཕུད་གསུམ་ལ་བྱ་དགའ་ལེགས་གསོལ་གྲུབ་པ་ཡིན། ཐུགས་རྗེ་ཆེ་ལགས། མཛད་རིམ་13་པ་དམིགས་བསལ་སྐུ་མགྲོན་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་དཔལ་ལྡན་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཐོག་མ་དེ་དེ་རིང་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19་པ་གི་དབུ་འབྱེད་མཛད་སྒོ་བྱས་བྱས་ད་ང་རང་ཚོ་དེ་འདྲའི་འཛོམས་པའི་གི་དུས་ཚོད་འདི་འདྲའི་ཞིག་ལ་ང་ལ་ཁྱེད་རང་ཚོ་གི་དེ་བཀའ་མོལ་དེ་ཞུ་ཡག་གི་གོ་སྐབས་ཅིག་བཞག་གནང་ཤག་དེ་ཚེ་ངས་བཀའ་མོལ་མ་ཞུ་སྔོན་དུ་ད་རེས་ང་རང་ཚོ་ཚང་མས་ཀྱི་བླ་ན་མེད་པའི་དབུ་ཁྲིད་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་གི་ད་ང་རང་ཚོ་དགའ་སྟོན་གྱི་གོ་སྟོན་སྲུང་བརྩི་གནང་དང་གནང་བཞིན་པའི་གི་ཨ་ནི་ལོ་དེའི་གི་ནང་ལ་ཨ་ནི་དེ་རིང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་ལ་དེ་འདྲ་འཛོམས་ཡག་བྱུང་བ་དང་། དེ་ཡང་དེ་རིང་འདིའི་གི་མཛད་སྒོའི་མགྲོན་གྱི་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ད་གིན་དེ་ནས་གཞོན་ནུ་ཚོགས་གཙོ་གིས་གསུངས་པ་ནང་བཞིན་བྱས་བྱས། རྒྱུན་ལས་ཀྱིས་གསོལ་བ་བཏབ་པ་ནང་བཞིན་བྱས་བྱས་ནས་དེ་འདྲའི་མི་མཛད་རིམ་མཛད་འཆར་གལ་ཆེན་པོ་དེ་འདྲའི་ཕར་ཟུར་ལ་བཞག་བྱས་ནས། བོད་མི་ཅིག་ཡིན་པའི་གི་ཐུགས་འགན་རང་གི་ངོ་བོ་ཐོག་ནས་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། དེ་འདྲའི་ཆིབས་བསྒྱུར་གནང་ཐུབ་པ་དེ་ཧང་སང་ཡག་གི་བཀའ་དྲིན་ཆེན་པོ་དང་། ད་ལྟའི་གི་དུས་ཚོད་ཀྱི་དགོས་མཁོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། དེ་འདྲའི་མགྲོན་གྱི་གཙོ་བོར་བྱས་ནས་ཆིབས་བསྒྱུར་གནང་བ་དེ་ནང་བཞིན་གྱི་གོ་སྐབས་འདིའི་གི་བརྒྱུད་ནས་ང་རང་ཚོའི་གི་བོད་ཆོས་བརྒྱུད་ཁག་གི་ཨ་ནི་དབུ་འཛིན་རྣམ་པ། ལྷག་པར་དུ་ད་ས་སྐྱ་གོང་མ་རིན་པོ་ཆེ་གཙོས་པའི་གི་ད་ཨ་ནི་ཚང་མ་ལ་ད་དཔེ་མ་སྲིད་ཀྱི་ད་ལྟ་བར་དུ་ལ་ང་ཚོའི་གི་གནས་བབ་དེ་འདྲའི་ཞིག་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གི་ནུས་པ་དང་དགོངས་གཞི་ཡོད་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་དེ་འདྲའི་ཅིག་བར་དུ་སླེབས་ཐུབ་ཡ་དེ་ཁོང་རྣམ་པ་ཚང་མའི་གི་ཐུགས་རྗེ། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ཅིག་ད་རྒྱབ་སྐྱོར་ཞུ་ནས་མི་འདུག་ཨ་ནི་ཅིག་མཉམ་རུབ་ཀྱི་ནུས་པ་བསྐྲུན་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་བཟང་པོ་ཅིག་སྒང་ལ་ང་ཚོ་ད་ལྟ་དེ་ལྟ་ཅིག་ཕྱོགས་གཅིག་ནས་སྐྱོ་བོ་རེད། ད་སོ་སོ་ལུང་པ་ཤོར། མང་ང་དེ་ད་ལྟ་ཡིན་ནའི་རེད། ད་གིན་གོང་དུ་གཞོན་ནུ་ཚོགས་གཙོས་གསུངས་པ་ནང་བཞིན་རེད་ལ། དྲག་པོའི་གི་བཙན་གནོན་འོག་ལ། རང་གི་ལུང་པ་ཡིན་པ་ཡིན་ནའི་གཞན་གྱི་དབང་བསྒྱུར་འོག་ལ་མང་ང་དེ་ལྷག་བསྡད་ཡོད་རེད། འདི་ནང་བཞིན་གྱི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་བླ་ཆེན་མང་པོ་ཅིག་སོ་སོའི་ལུང་པ་ཕར་བཞག་ནས་སྐྱབས་བཅོལ་ལ་ཕེབས་བྱས་ནས། ད་ལྟ་ཡིན་ནའི་ང་ཚོ་དེ་འདྲའི་གི་གནས་བབ་ཅིག་ལ་ལྷག་བསྡད་ཡོད་རེད། དེ་ཡིན་ཙང་སྡུག་དགོས་ན་འདི་ལས་སྡུག་ག་ཅིག་རྒྱལ་ཁབ་ཅིག་ལ་ཡོང་རྒྱུ་མེད་པའི་གི་གནས་སྟངས་ཅིག་ཡིན་པ་ཡིན་ནའི་གི། ད་ལྟ་ཡིན་ནའི་ང་ཚོ་རེ་བ་ཅིག་དང་སེམས་ཤུགས་ཅིག་གི་ཐོག་ནས། དེ་ཡང་སྟོང་པ་མེད་པའི་ཐོག་ནས། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་གི་ཐོག་ནས་ང་རང་ཚོ་བོད་པ་ཟེར་ཡ་ཅིག་དང་། བོད་ཀྱི་འཐབ་རྩོད་ཟེར་ཡ་ཅིག་དང་། བོད་མི་རིགས་ཀྱི་སྒྲིག་འཛུགས་ཟེར་ཡ་གི་དེ་འདྲའི་ཅིག་ད་ལྟ་ཡོད་བྱས་ནས། ང་ཚོ་ད་ཆབ་སྲིད་ཀྱི་ཐོག་ནས་སོ་སོའི་གི་རྒྱལ་ཁབ་ཀྱི་འཐབ་རྩོད་དེ་མུ་མཐུད་ནས་ང་ཚོ་གནང་ཐུབ་ཡ་གི་གནས་སྟངས་ཅིག་ལ་ཡོད་པ་དེ། ང་རང་ཚོ་ཚང་མས་ཀྱི་སྤོབས་པ་བྱེད་ཆོག་ཡ་གཅིག་དང་། དེ་མཉམ་དུ་ལ་སོ་སོ་ལ་ལས་འགན་ཅིག་ཡོད་བསམ་པ་དེ་ངེས་པར་དུ་གལ་ཆེན་པོ། དེ་ཡང་ད་དུས་ཚོད་རིང་རིང་རིང་འགྲོ་སྟངས་ལ། མཚམས་མཚམས་ང་ཚོ་སྔོན་མ་གསུང་ཡ་ཡོད་པ། ཞོགས་ཀ་ཡར་ལངས་ནས་ཡོན་ཆབ་འདྲ་བོ་དེ་མ་ཕུལ་བ་ཡིན་ན། སོ་སོ་ཡིན་ནའི་ཅིག་ལས་ཀ་ཅིག་ལྷག་སོང་བསམ་བསམ་འདྲ་བོ་ཅིག་རུ་ཊིན་འདྲ་བོ་ཆགས་ནས་རེད་བ། ཨ་ནི་བོད་པ་ཡིན་ཙང་ལ། ད་སང་ཉིན་ད་30་དུས་དྲན་ར་འགྲོ་དགོས་རེད་བ་ལབ་ཡ་འདྲ་བོ་ཅིག་མ་གཏོགས། སེམས་ནས་ཡིད་ཆེས་ལས་འགན་ཡིན་བསམ་པ་གི་སོ་སོ་ལ་སེམས་ནང་གི་རྒྱལ་ཞེན་གྱི་ཚོར་བ་དེ་ག་དུས་ནས་ཉམས་མ་བཅུག་ཡ་དེ་གལ་ཆེ་ཤོས་ཅིག་ལ་བརྩི་གི་ཡོད། མ་གཏོགས་རི་ཅུ་ལི་སི་ཊིག་རེད་བ། ང་ཚོ་རྡ་རམ་ས་ལ་འཛིན་སྐྱོང་ནང་ལ་ཡོད་ནའི་རེད། ག་པར་འདྲ་ཅིག་ལ་ཡིན་པ་ཡིན་ནའི། དེ་ཁོ་ཆ་ཅན་ཆུ་ཚོད་9་པ་ནས་5་པ་བར་དུ་ང་ལས་འགན་ཡིན། ཨ་ནི་ལོ་5་ལ་འོས་འདེམས་བྱས་ཡོད་ན། དེའི་སྐབས་དེ་ལ་ང་ལས་ཀ་ཡོད་རེད། དེ་མེད་ན་ང་བྱེད་མདོག་མེད་ཟེར་མཁན་བཟོ་འདྲ་ཅིག་དང་། འདི་ནང་བཞིན་ས་གནས་ནང་ལ་ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་ཀྱི་འཐབ་རྩོད་ནང་ལ་འགན་ཆེ་ཤོས་ནང་ནས་ཆེ་ཤོས་འཁྱེར་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཞོན་ནུ་རེད། བུད་མེད་རེད། འདི་ནང་བཞིན་SFT་བོད་དོན་རྒྱབ་སྐྱོར་གནང་མཁན་དེ་ཚོ་ཡིན་ནའི་ལས་ཀ་བྱེད་པའི་སྐབས་དེ་ལ་སོ་སོ་ལ་ཡིད་ཆེས་ཤིག་དགོས་རེད་བ། བོད་ལ་ལོག་ཡག་ཡོད་བསམ་པ་ཅིག་གི་ཡིད་ཆེས་འདི་འཁྱེར་ནས་ཕྱག་ལས་གནང་དགོས་ཡ་དེ་ངས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེང་སང་འདི་འདྲ་བཤད་ག་ཕྱིན་མེད་ན་ཁོ་འཁྲབ་གི་འདུག་བསམ་ཡ་འདྲ་བོ་ཅིག་རེད་བ། འདི་འདྲའི་གི་གནས་སྟངས་ཆགས་རེད། དཔེར་ན་ཆ་བཞག་ན་དེ་རིང་དེ་འདི་འདྲ་ཅིག་བཤད་དགོས་བསམ་པ་ད་གལ་མ་བྱུང་དེ། ད་ཁོ་རིམ་པ་བྱས་ནས་ཞུས་པ་ཡིན་ན། བོད་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་བཀའ་ཤག་གི་ལངས་ཕྱོགས་གཅིག་དང་། ལངས་ཕྱོགས་མ་རེད་ག་ལ། ད་འདིའི་སྒང་ལ་ཤུགས་འདྲ་བོ་ཅིག་རྒྱག་རྒྱུ་དེ་ལས་ང་ཚོ་ད་དཔེ་དགའ་བསུ་འདྲ་བོ་བྱེད་དགོས་འདུག་ཁོ་ད་རང་བཞིན་གྱིས་ངས་འདི་ཁྱེད་ཚོ་ཁྱེད་ཞུ་གི་མེད་ད། ང་དེ་འདྲའི་འདྲ་བོ་ཅིག་ག་རེ་ཟེར་ན། རྒྱ་མི་མཉམ་དུ་ལ་དབུ་མའི་ལམ་གྱི་ཐོག་ནས་ང་ཚོ་བཀའ་མོལ་གནང་པའི་སྐབས་ལ་རྒྱ་མི་གི་སྔོན་འགྲོ་ཆ་རྐྱེན་རྒྱལ་བ་རིན་པོ་ཆེ་ལ་བཞག་རྒྱུ་གཅིག་དེ་ག་རེ་རེད་ཟེར་ན། བོད་དེ་རྒྱ་ཁོངས་ཡིན་པའི་གི་གསལ་བསྒྲགས་བྱེད་དགོས་ཡོད་ཟེར་ཏེ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡང་ངོས་ལེན་གནང་ཡོད་མ་རེད་བ། ལོ་རྒྱུས་འདི་ངས་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་བཀའ་གནང་བྱས་ནི། ཡིན་ན་ཡང་ཁ་ཤས་ཅིག་གིས་པ་ར་ལ། བོད་ལོ་རྒྱུས་ཐོག་ནས་རང་བཙན་རེད་ལབ་ག་ཕྱིན་པས་ནས། ཨོ་ད་འདི་དབུ་མའི་ལམ་ལ་འགལ་གི་འདུག་ད་འདི་གི་ཕ་ལམ་མ་ལམ་རྒྱ་མིའི་དགོངས་པ་འགལ་གི་རེད་ད་བསམ་བསམ་བྱེད་མཁན་གྱི་བྱུང་རེད་བ། ང་ཚོ་ཁོར་ཡུག་མ་གཏོགས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གསལ་བོ་ཞུ་རེད། ཆབ་སྲིད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་རྒྱུ་དེ་གསལ་བོ་ཞུ་རེད། ཕུགས་རྒྱང་རིང་པོ་ཐོག་ནས། ལོ་རྒྱུས་འཁྱོག་བཤད་བྱེད་ཡ་ཡོད་མ་རེད། ལོ་རྒྱུས་གང་ཡིན་པ་དེ་ལོ་རྒྱུས་ལོ་རྒྱུས་སྒང་ལ་བསྡད་དགོས་རེད། བྱས་ནས་སྔོན་འགྲོ་ཆ་རྐྱེན་འདི་ད་ལྟ་བར་དུ་ངོས་ལེན་གནང་ཡོད་མ་རེད། འདི་ནང་བཞིན་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ལ་མ་རྩ་ཆེ་ཤོས་དེ་ང་ཚོའི་བདེན་པ། བདེན་པ་དེ་ག་རེ། རྒྱ་དང་བོད་ཐ་དད་ཡིན་པ། ད་དེང་སང་ཡང་ང་ཚོ་ལོ་རྒྱུས་སྒང་ལ་དེ་རིང་ཁྱེད་རང་ཚོ་དེབ་ཅིག་བཏོན་ཤག་དགའ་བོ་བྱུང་ལྟ་གི་ཡིན། ཁྱེད་རང་ཚོ་ང་ཉེ་བོ་ངོ་ཤེས་མཁན་དེ་ཚོ་མང་ཆེ་མཁྱེན་གྱི་རེད་ལ། དེ་ཚོ་ཐོག་ལ་ང་ལ་དབྱིངས་ཡོད་རེད། དགའ་བོ་ཡོད། ལྟ་གི་ཡིན། ཡིན་ན་ཡང་། ལོ་རྒྱུས་བྲིས་པའི་སྐབས་ལ་བལྟ་བའི་སྐབས་ལ། མཚམས་མཚམས་ལ་ སོ་སོ་གཞི་ནས་སྦྱང་གི་ཡོད་པ་བཟོ་འདྲ་ཅིག་བྱས་ནས། རང་གི་གནས་བབ་རང་གིས་མ་ཤེས་པ་བྱས་ནས་གཞི་ནས་ཐོན་གྱི་ཡོད་པ་བཟོ་འདྲ་བྱས་ན། དེ་ངས་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་པ་ཅིག་ལ་མཐོང་གི་མེད། ག་རེ་རེད་ལབ་ན། དཔེ་མཚོན་འདྲ་བོ་ཅིག་ངས་སྔོན་མ་ཡང་མང་པོ་བཤད་མྱོང་། ས་གནས་ས་གནས་ལ་ཡང་བཤད་མྱོང་། ག་རེ་རེད་ལབ་ན། ཕྱོགས་གཅིག་ནས་དཔེ་བཞག་སྟངས་དེ་ཡག་པོ་མ་རེད་དེ། ཕྱོགས་གཉིས་ནས་མགོ་ཚོས་ཡ་ལ་ད་དཔེ་འདི་ཡག་ག་མེད་འགྲོ་བསམ་གྱི་འདུག་སོ་སོའི་ཕ་མེས་ཀྱི་དུས་ནས་རང་གི་ཡོད་རྒྱུ་གི་ས་ཆ་འདི། ཉེ་འགྲམ་ལ་ཡོད་པའི་གི་ཁྱིམ་མཚེས་འདི་དཱ་དཱ་གི་རི་ལབ་ཀྱི་རེད་བ། ད་ང་ཚོ་རྒྱ་གར་ནང་ལ་ཡིན་ན་ནི། གང་ཅི་ཐུབ་ཚོད་བཏང་ནས་བཙན་འཕྲོག་བྱས་ནས་འཕྲོག་འཕྲོག་བྱས་ནས་ཁོས་གི་ཡིན་མདོག་མདོག་བྱས་ནས་ད་དུང་ཚུར་རྫིག་རྫིག་བྱས་ནས། རང་གི་སྤུན་ཀྱག་དེ་གི་ཕ་གིར་ལྷག་རྒྱུ་དེ་ཚོ་ལ་སྡུག་པོ་བཏང་། བྱེད་སྟངས་ལ། ད་ངའི་གི་ས་ཆ་དེ་ངའི་ག་ཅིག་ཡིན་སྒྲུབ་ཡ་ལ། ག་རེ་དགོས་རེད། འདི་སྒྲུབ་ཐུབ་པའི་གི་ཡིག་ཆ་དེ་གས་དེ་ངས་སྒྲུབ་ཡིན་ན། ངའི་ལོ་རྒྱུས་དེ་གས་དེ་ནས་ཚུར་སྒྲུབ་ན་འདི་རེད་མ་གཏོགས། གཞི་ནས་ངས་བལྟས་ནས་ཨ་ལས་འདི་ད་མ་རེད་ཤག་འདུག་ཨ། འདི་ད་ཞེ་དྲག་མི་འདུག་འདི་མ་རེད་ད། Know your case. བོད་ཀྱི་བདག་པོ་བོད་མི་རེད་བ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ངོ་བོ་དེ་བོད་རེད་བ། མ་རེད་པས། དེ་ཡིན་དང་ལ་དེ་ཚོ་མི་ཚང་མ་ལོ་རྒྱུས་མཁས་པ་དགོས་མ་རེད། འགན་འཁྱེར་མཁན་དེ་ཚོ་ངེས་པར་དུ་དགོས་རེད་བ། རྒྱལ་ཁབ་ཅིག་ནང་ལ། དེ་ལས་བོད་པ་ཡིན་བསམ་པ་གི་སྤོབས་པ་དང་བོད་པ་ཟེར་དེ་དང་བོད་དེ་ཁྱི་དང་། འདིའི་གི་ཐོག་ནས་གི་ནུས་པ་ཐོན་གི་ཡོད་རེད། འདི་བྱས་ཚེ་ནི་ད་གང་ཅི་མི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་དང་ཐ་དད་ཡིན་པ་འདི་ང་ཚོའི་གི་མ་རྩ་རེད། ད་ང་ཚོའི་གི་ནུས་པ་གང་རེད། ནུས་པ་འདི་ང་ཚོ་གཅིག་སྒྲིལ་དགོས་ཡ། བོད་གཅིག་སྒྲིལ་གྱི་ནུས་པ་འདི་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ལ་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གཅིག་སྒྲིལ་ག་འདྲ་དགོས་རེད་དགོས་མ་རེད་ངས་དེ་ཞུ་དགོས་མ་རེད། ཚང་མ་ད་མི་ས་གནས་ཁག་ནས་ཕེབས་མཁན་གྱི་འགན་འཁྱེར་མཁན། སྤྱི་ཚོགས་ནང་ལ་ཉམས་མྱོང་ཆེན་པོ་ཡོད་མཁན་ཤ་སྟག་དང་། ད་ང་རང་ཚོ་ལས་ཟུར་མཛད་གཙོ་རྣམ་པ། དེ་ཆིབས་བསྒྱུར་གནང་མཁན་ཚོ་ཡིན་ན་ཚང་མ་མཁྱེན་མཁན་ཡིན་མཁན་ཤ་སྟག་རེད། ཙང་ངས་ཀྱི་གཅིག་སྒྲིལ་གྱི་ནུས་པ་དེ་ག་འདྲ་བསྐྲུན་དགོས་རེད་མ་རེད་དེ་ངས་ཞུ་གི་མེད། ཡིན་ནའི་གལ་ཆེན་པོ་ཡིན་པ་དེ་མཉམ་དུ་སྡིངས་ཆ་འདི་སྒང་ལ་གཅིག་ཞུ་ན་བསམ་པ་བྱུང་། རང་གི་འདོད་པ་ཅིག་ཡོད་རྒྱུ་ཡིན་ན་འགྲིག་པ། གང་ཅི་དགའ་མ་དགའ་རང་ག་ལ་མ་ང་འགྲོ་གི་འདུག་ཆོལ་ཁ་སྐད་ཆ་མ་རེད། ད་ཆོལ་ཁ་བེད་སྤྱོད་བཏང་གི་ཡོད་འགྲོ་ཁ་ཤས་ཀྱིས། ཡིན་ན་ཡང་དགའ་མ་དགའ་རང་རེད་ཤག་ད་དེ་ཚོ་ཚང་མ་ང་རང་ཚོ་གི་སོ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 ་ལ་རང་ཚུགས་ཟིན་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་གི་དུས་ཅིག་རེད། དེ་ཞེ་དྲག་ཞེ་དྲག་ཆོལ་ཁ་ཏོག་ཙམ་ཤེས་ནས་མཁས་པ་ཞེ་དྲག་ཡོད་མ་རེད། ཡོང་གི་རེད་བ། པན་ཇ་བི་པན་ཇ་བི་ཡིན་ལབ་གི་རེད། བི་ཧ་རི་གིས་ང་བི་ཧ་རི་ཡིན་ལབ་གི་རེད། དེ་འདྲའི་ནང་ལ་ང་ཚོ་གི་ནང་ལ་མདོ་སྟོད་ཀྱིས་མདོ་སྟོད་བྱེད། དབུས་གཙང་གིས་དབུས་གཙང་གི་ཞེན་ཁོག་ཏོག་ཙམ་འཁྱེར། མདོ་སྨད་ཀྱིས་མདོ་སྨད་ཞེན་ཁོག་འཁྱེར། ཡིན་ནའི་དེ་གས་དེ་སོ་སོའི་མི་མང་ལ་ཕན་པ། གཙོ་བོ་བོད་སྤྱི་ལ་ཕན་པ་གི་ནུས་པ་མཉམ་དུ་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བ། མ་གཏོགས་ཨ་ནི་ཆེ་ཆུང་དེའི་དབྱེ་བ་དེ་ཕྱེ་མ་ཟིན་པའི་ཕྱེ་མ་ཐུབ་པ་ཡིན་ན་ཨ་ནི་གྱོང་དེ་སྤྱི་པ་ལ་རག་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ང་ཚོས་ཀྱི་རྒྱབ་རྟེན་གྱི་ནུས་པ་འདྲ་བོ་ཟེར་ནས་མི་འདུག་ང་ཚོ་ལ་ལས་འགན་ཡོད་རྒྱུ་དེ་དེ་རེད། ང་རང་ཚོ་ནུས་པ་དེ་གཅིག་སྒྲིལ་གྱི་ནུས་པ་རེད། དེ་ནས་དབུ་ཁྲིད་Unified Leadership རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་དེ་ང་ཚོ་ད་ལྟ་བར་དུ་ལ་ང་ཚོ་ནུས་པ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་ལ་ང་ཚོ་སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད་བ། རྒྱ་མིས་སྒུག་བསྡད་ཡོད་རེད། སྒུག་བསྡད་ཡོད་རེད། ག་རེ་སྒུག་བསྡད་ཀྱི་ཡོད་མེད་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད། དེ་ཡིན་དང་ལ་ཁྱེད་རང་ཚོ་ད་གིན་དེ་གསུངས་སོང་། མཛད་རིམ་ནང་ལ་ཡང་འདུག་ད་ད་ལན་ཁྱེད་རང་ཚོ་གོ་སྐབས་བཟང་པོ་ཞེ་དྲག་རེད། བརྟན་བཞུགས་ཕུལ་ཡག་གི་གོ་སྐབས། དེ་ཡང་ཁྱེད་རང་ཚོ་ཚོགས་མི་ཡོངས་ཀྱི་ཚབ་བྱས་བྱས་མཉམ་རུབ་ཀྱི་ཐོག་ནས་ཁྱེད་རང་ཚོ་དེ་འདྲའི་བརྟན་བཞུགས་ཕུལ་ཡག་གི་བཟང་པོ་ཅིག་ཡོང་གི་ཡོད་རེད། ད་བརྟན་བཞུགས་ཟེར་མཁན་དེ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་དང་ཡིན་དཔེ་མ་སྲིད་ཀྱི་གལ་ཆེན་པོ། འདི་ཡང་ད་ལས་ད་ང་ཚོ་རྒྱལ་བ་རིན་པོ་ཆེའི་ཐོག་ནས་མི་དགུང་ལོ་130་ཁ་གྲངས་བར་དུ་བཞུགས་ཡ་གི་སྐལ་བཟང་གི་དེ་འདྲའི་ཞལ་བཞེས་བཟང་པོ་ཐོབ་ཡོད་རེད། ང་འདྲ་ཅིག་ཡིན་ན་100%་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་བ་ནང་བཞིན་གྱི་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད། འདི་དང་འབྲེལ་བའི་ཐོག་ནས་ཆོབ་དང་སྦྲགས་ཅིག་ཞུ་བ་ཡིན་ན་མ་འགྲིག་མི་འདུག་ཞི་ཅིན་ཕིང་གི་པར་ཅིག་ལ་ད་ཁོས་གང་བྱུང་མང་བྱུང་བཤད་ཀྱི་རེད། ད་ཁོ་རང་གི་བཤད་རྒྱུ་ནང་ནས་གཅིག་འདི་ཁ་སང་ཁྱེད་རང་ཚོས་གསན་ཡོད་འགྲོ། དེ་ངས་ཀྱི་ག་འདྲ་ཡིན་ན་བསམ་པ་ཅིག་དོ་སྣང་ར་ཟེར་ནས་མི་འདུག་ཅིག་མཐོང་བྱུང་། ཞི་ཅིན་ཕིང་རེད། པུ་ཏིན་དང་ཀོ་རི་ཡ་གི་དཔོན་པོ་དེ་ཁོ་ཚོ་གསུམ་ཁོ་རང་ཚོ་སྐད་ཆ་བཤད་བྱས་ནས་ཨ་ནི་ད་མ་འོངས་པ་ལ་ད་ལྟའི་གི་དུས་ལ་ད་མི་ལོ་150་བར་དུ་རེད་བ། ད་ཨོར་གན་ཊེ་རན་སི་པི་ལན་ཊི་དང་དེ་འདྲའི་ཐོག་ནས་བསྡད་ཡ་ཡོད་པ་གི་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་དེའི་གཞུག་གུ་ཁོ་ཚོས་རི་ཀོཌ་མར་རི་མུབ་བྱས་སོང་བ། ཨ་ནི་ཞི་ཅིན་ཕིང་གིས་བཤད་ཡ་ལ། ལུང་བསྟན་ཡོད་རེད། ད་ལྟའི་གི་དུས་རབས་ནང་ལ་མི་ལོ་150་བར་དུ་བསྡད་ཡག་གི་ཡོང་གི་རེད་ལབ་ནས་ལུང་བསྟན་ཡོད་རེད་ལབ་ནས་དེ་འདྲས་ཅིག་ཁོ་རང་གིས་དེ་སྐབས་དེ་ལ་བཤད་ཀྱི་འདུག་ལ། ངས་བསམ། ད་ད་ལྟ་བར་དུ་ཞི་ཅིན་ཕིང་དང་ང་ཚོ་བཤད་རྒྱུ་དེ་མཐུན་ཡག་གང་མི་འདུག་ད་ད་ལས་ཁོས་བཤད་རྒྱུ་དེ་དངོས་གནས་ལུང་བསྟན་ཅིག་ཡོད་རྒྱུ་རེད་བ། ཁོ་རང་ཕ་གིར་དེ་འདྲས་བཤད་པ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་130་བར་དུ་བཞུགས་ཡོད་ན་སྐྲག་དགོས་ངེས་དེ་དངོས་གནས་སྐྲག་གི་ཡོད་ཀྱི་རེད་བསམ་བསམ་འདྲ་བོ་ཅིག་གི་དེ་འདྲ་དྲན་བྱུང་། ང་ཚོའི་ཐོག་ནས་ཡིད་ཆེས་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་130་བར་དུ་ལ་བཞུགས་ཡག་གི་རྟེན་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོའི་གི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་དེ་ཚོ་ཚང་མ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེའི་ནང་ལ། གལ་ཆེ་ཤོས་ནང་ནས་ཆེ་ཤོས་ད་བརྟན་བཞུགས་ཕུལ་བའི་སྐབས་ལ། ཨ་ནི་སྐུ་ཕྱྭ་དང་འབྲེལ་བའི་ཁྱེད་རང་ཚོ་བཀའ་བསྡུར་གནང་ཡ་རེད་ཤག་ང་ཚོ་མི་སུ་ཡིན་ནའི་གཅིག་པ་རེད་བ། ང་ཚོ་ནང་གི་ཕ་མ་ཡིན་པ་ཡིན་ནའི། སྤུན་ཀྱག་དེ་ག་དེ་འཆམ་པོ་བྱེད། སྤུ་གུ་དེ་ག་དེ་འཆམ་པོ་བྱེད། ཕ་མ་ཡི་སྐྱིད་པོ་ཡོང་གི་འདུག་བ། རྒན་གོག་ཕ་མ་དེ་ཚོ། ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་ཡིན་ནའི། རང་གི་མི་མང་དེ་གའི་དེ་ནང་ཁུལ་ནུས་པ་གཅིག་ལ་བསྒྲིགས་ནས་འཆམ་པོ་བྱས་ན། ཏན་ཏན་ཐུབ་པའི་སྲོལ་ཅིག་རེད་བསམ་ཡ་དེ་ང་ཚོ་ཡིད་ཆེས་བྱེད་ཆོག་གི་རེད། དེ་ཡིན་ཙང་ང་ཚོ་ཚང་མས་ཀྱི་འགན་འཁྱེར་ནས་ཉི་མ་གཅིག་ཡིན་ནའི་རེད། ཡང་སྙན་སེང་ཅིག་ཕྱིན་པ་ཡིན་ནའི་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་བོད་སྤྱི་གི་རྩ་དོན་ལ་ཕན་ཡ་ཡིན་པ་ཅིག་གི་དེ་འདྲའི་འགྲོ་ཐུབ་ཡ་བྱེད་ཡ་དེ་ང་ཚོ་མི་རེ་ངོ་རེ་གི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ཏན་ཏན་རང་སྐུ་ཚེ་བརྟན་ཡ་ལ་ཕན་གྱི་རེད་བསམ་པ་གཅིག་དང་། སྔོན་མ་བྱུང་ཡོད་རེད། ང་ཚོ་ནང་ལ་རྒྱལ་བ་རིན་པོ་ཆེ་གིས་ནས་ཞེས་རང་ནས་གསུངས་རེད། ང་ཚོ་ནང་ཁུལ་མང་པོ་ཅིག་འཁྲུག་བསྡད་པའི་སྐབས་ཅིག་ལ་གསུངས་སོང་། འདི་འདྲ་ཡིན་ན་ང་བསྡད་མ་བསྡད་མི་འདུག་བསམ་པ་ཞིག་དྲན་གྱི་འདུག་ད་ལབ་ནས་བཀའ་བཀྱོན་ཕེབས་པ་རེད་བ། ཨ་ནི་ཁོ་དུས་ཚོད་དུས་ཚོད་ལ་ང་ཚོ་འཚོ་བ་ཞིག་བྱས་ཨ་ནི་ཡང་བརྗེད་འགྲོ་གི་འདུག་བ་ལ། དེ་ཙང་ང་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ལྷ་དང་བླ་མ་ཆོས་ཀྱི་ཐོག་ནས་བྱེད་དགོས་ཡ་གཅིག་མི་ཡིན་པའི་ཐོག་ནས་ང་ཚོ་བོད་མི་ཅིག་ཡིན་པའི་ངོས་ནས་ང་རང་ཚོ་གི་སོ་སོ་བླ་མ་རྩ་ཆེན་པོ་ཡིན་པ་ཡིན་ན་དེའི་སྐུ་ཚེ་ཞབས་པད་བརྟན་ཡ་ལ་སོ་སོ་གི་ཐོག་ནས་ནི། གནས་སྟངས་དེ་འདྲ་ཞིག་བཟོ་གི་མེད་ཨ་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་ཕྱག་ལས་གནང་དགོས་ཡ་གལ་ཆེན་པོ་རེད། ང་རང་ཚོ་ནང་ལོགས་ལ་ཁོ་སྡུག་ཅག་རེད་ང་ཡག་པོ་ཡིན་ལབ་དེ་མང་པོ་ཡོད་རེད། ལས་སླ་པོ་ཡོད་རེད། ཕ་གི་དེ་འགྲིག་གི་མི་འདུག་ན། སོ་སོས་དེ་ནང་བཞིན་བྱས་པ་ཡིན་ན་སོ་སོའི་སྡུག་ཅག་ཆགས་རེད་བ། ང་རང་ཚོ་ལ་ག་རེ་དགོས་རེད། བོད་གཞུང་མཉམ་དུ་ལ་ག་ཚད་ཐུབ་ཐུབ་ཚུར་ཡོང་ཐུབ་ཡ། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་བཟང་པོ་འདིའི་ནང་ལ་མི་ནོར་མཁན་ཅིག་ཡོད་ན་གི་ཚུར་ཡོང་ཐུབ་ཡག་གི་རེ་བ་བྱས་ནས་བོད་པ་སྤྱི་ཚོགས་ནང་ལ་མ་བསྡད་ན་བོད་པ་ག་ཚད་སུ་གོ་དང་ང་ཚོ་ད་དེ་བྱེད་ཐུབ་ཀྱི་རེད་བ། ཟུར་དུ་བཞག་ནས་ག་ཚད་སུ་ཅིག་ལ་སུ་ལ་ཕན་གྱི་ཡོད་རེད། དེ་ཡིན་ཙང་ང་ཚོ་ནང་མི་གཅིག་ནང་ལ་ཡིན་ན་འགྲིག་པ་མ་འགྲིག་པ་མང་པོ་ཡོང་གི་རེད། ཡིན་ན་ཡང་ཚུར་ཡོང་ཡག་གི་ཐོག་ནས་རང་གི་ནུས་པ་བསྐྲུན་ཡག་གི་ཐོག་ནས་མ་གཏོགས་ཁོ་ད་ཞེ་པོ་ཡག་པོ་ཡོད་རེད་ད་ཁོས་ད་ངན་པ་ཞེ་པོ་བཤད་ནས་འདི་ལ་ཞེ་པོ་ཅིག་ཁ་གཏད་བྱས་རེད་ད་ལབ་ནས་ཕན་ཡག་འདི་སུ་ལ་ཕན་གི་ཡོད་རེད། ཨེནཌ་རག་ཡག་འདི་བོད་ལ་ཁེ་ཕན་ཡོང་གི་འདུག་དང་མི་འདུག་རེད་བ། དེ་ཡིན་ཙང་འདི་ཚོ་ཚང་མ་ཐོག་ལ་ད་ཁྱེད་རང་ཚོ་ཡིན་ནའི་འོས་བསྡུ་ད་ལས་དབུས་རྒྱུན་གསར་པ་དེ་འདྲ་ཕེབས་ཡོང་གི་རེད། ངས་གོ་སྐབས་འདིའི་ཐོག་ནས་ད་ལྟ་རྒྱུན་ལས་ཀྱི་ཚོགས་གཙོ་མགོན་པོ་ལགས་གཙོས་པའི་གི་ད་ལྟ་གི་རྒྱུན་ལས་ཨའུ་ཊི་གོ་ཡིང་ཁྱེད་རང་ཚོ་ཚང་མ་ལ་ཡིན་ནའི། ང་རང་དབུས་རྒྱུན་ལས་ཟུར་པ་ཅིག་ཡིན་པ་དང་བོད་མི་ཞིག་ཡིན་པའི་ངོས་ནས། སྤྱི་ཚོགས་ནང་ལ་ཡིན་ནའི་འགན་འཁྱེར་མཁན་ཞིག་ཡིན་པའི་ངོས་ནས་ཁྱེད་རང་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་ཚང་མ་ལ་ཡི་རང་བསྔགས་བརྗོད་དང་། ཨ་ནི་ཐུགས་རྗེ་ཆེ་ཨ་ཞེས་ནས་ཞུ་འདོད་བྱུང་། གཞུང་འབྲེལ་མ་ཡིན་པ་ཚོགས་པ་ག་འདྲ་ཅིག་གི་ཡིན་ནའི་སུའི་ལས་ཀ་བྱེད་པ་ཡིན་ནའི་ག་བ་ལ་བལྟ་ནས་བྱེད་དགོས་འདུག་བསམ་ན། བོད་ནང་གི་གནས་སྟངས་ལ་བལྟ་ནས། རྒྱ་ནག་གི་བྱེད་ཕྱོགས་ལ་བལྟས་ནས་འདི་ལ་གདོང་ལེན་བྱེད་ཡ་དང་། བོད་ནང་ལ་ཡོད་རྒྱུ་གི་གནས་སྟངས་འདི་བལྟས་ཙི་ནས་མི་གཅིག་ལ་ཡིན་ནའི་དྲག་ཡོང་ཐུབ་ཡ་གི་རེ་བ་བྱས་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ནས་དེ་བུད་མེད་ཚོགས་པ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ཕྱག་ལས་གནང་མཁན་ཚང་མ་ལ་སྡིངས་ཆ་འདི་གི་ཐོག་ནས་གི་ཐུགས་རྗེ་ཆེ་ཞུས་པ་དང་། ཨ་ནི་ཁྱེད་རང་ཚོ་ནང་ཁུལ་ཡིན་ནའི་ད་ལྟ་ནང་བཞིན་བྱས་ནས་རང་བཙན་དང་ཁོ་རང་བཙན་གྱི་ལྟ་གྲུབ་རེད། དབུ་མ་རེད། འདི་ཡིན་ཙང་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་རེད་དང་མ་རེད་ལབ་སྐད་ཆ་ཡོད་མ་རེད། ཁྱེད་རང་ཚོ་ཕྱག་ལས་མཉམ་དུ་གནང་གི་འདུག་འདི་གལ་ཆེན་པོ་ཞེ་དྲག་རེད། ཐབས་སྐྱོ་བོ་བཤད་པ་ཡིན་ན་ག་མཚམས་མཚམས་ལ་ག་རེ་རེད་ལབ་ན་གཅིག་ཡོད་པ་སྒྲུབ་ཅིག་གསེར་གྱི་ཊམ་ཀ་གསུམ་རག་ན་ང་ལ་གཅིག་ཁྱོད་ལ་གཅིག་ང་ལ་གཅིག་ལབ་མཁན་བཟོ་འདྲ་ཅིག་བྱས་ནས་དེ་འཛིང་དེ་དང་པོ་གསེར་གྱི་ཊམ་ཀ་རག་པ་བྱས་ད། བྱས་ནས་ནུས་པ་མཉམ་དུ་སྤུངས་བྱས་ནས་ཕྱག་ལས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ངས་དུས་ཚོད་ཅིག་ད་ག་སེ་རིང་པོ་བཤད་དགོས་བསམ་པ་ཅིག་གལ་མ་བྱུང་དེ། ཡིན་ན་ཡང་དེ་རིང་ཁྱེད་རང་ཚོ་ཚང་མ་ས་གནས་ནས་ཕེབས་མཁན་དེ་ག་ཡིན་ནའི་རེད། གནད་ཡོད་བཤད་སྟངས། ས་གནས་སོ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 འི་གི་དབུ་ཁྲིད་བཤད་སྟངས་ཡིན་སྟངས་ལ་ཨ་ནི་གོ་སྐབས་དེའི་བརྒྱུད་ནས་ཨ་ནི་ང་རང་ཚོ་བོད་མི་ཚང་མས་ཀྱི་ཐོག་ནས་ད་ལྟ་ང་རང་ཚོ་སྡུག་ག་ནང་ནས་སྐྱིད་པའི་དུས་རེད་ད། ནོར་བུ་རང་གི་ལག་ལ་ཡོད་པའི་གི་དུས་རེད་ད། ང་རང་ཚོ་ནུས་པ་གཅིག་ཏུ་སྤུངས་བྱས་ནས། ང་བོད་པ་ཡིན་ཟེར་ཡ་གི་འགན་དེ་འཁྱེར་བྱས་ལས་ཀ་བྱེད་དགོས་ཡ་དེ་དུས་ཀྱི་དགོས་མཁོ་རེད་ཟེར་ཡ་དེ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་འགྲུབ་ཐུབ་པ་དང་། ང་རང་ཚོ་འདི་ག་འདི་ག་ཡིན་ནའི་རེད། སོ་སོ་ལ་འཕྲད་པའི་གི་ལས་འགན་འགྲུབ་ཐུབ་པ་གི་ནུས་པ་ཡོང་བ་ཤོག་ཞེས་ནི་སྨོན་འདུན་ཞུ་ཡ་ཡིན། བོད་རྒྱལ་ལོ། ཐུགས་རྗེ་ཆེ། སྐུ་ངོ་བདེ་སྲུང་བཀའ་བློན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྐུ་ངོ་མཆོག་གིས་ད་ལྟ་ཞི་ཅིན་ཕིང་གི་ལོ་150་དང་འབྲེལ་བའི་གི་བཀའ་མོལ་གསུངས་ཡོད་དུས་ང་རང་གཅིག་དྲན་པ་གསོས་སོང་། ཡང་དེ་གཅིག་ཞུ་ཆོག་པ་གཅིག་ད་དེ་མཛད་རིམ་གྱི་ཆ་ནས་འགྲིག་མིན་ཧ་གོ་མ་སོང་། ད་ཨ་ནི་གཞོན་ནུ་གི་ལས་དོན་བྱེད་པའི་སྐབས་སུ་ང་ཡིན་པ་ཡིན་ན་མཉམ་ཕར་རྒྱལ་སྤྱིའི་ཚོགས་འདུ་གཅིག་ལ་བཅར་ཡ་བྱུང་སོང་། སྐབས་དེ་དུས་ཚོགས་འདུ་གཅིག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ནང་ལོགས་རེད་ལ། ཨ་ནི་དེ་དུས་ཡིན་པ་ཡིན་ན་སྐབས་དེ་དུས་དེ་ནང་ལོགས་གཏམ་བཤད་པ་གཅིག་ཨ་ནི་རྒྱ་མི་གི་ཕྱི་སྲིད་འབྲེལ་མཐུད་ལས་ཁང་གི་འགན་འཛིན་གཞོན་པ་ཟུར་པ་བྱས། ཨ་ནི་ཕར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་གཙོ་གཞོན་པ་འགན་འཁུར་དེ་ཉིད་ཁོ་རང་རེད་ཤག་ཨ་ནི་སྤྱིར་བཏང་ཚོགས་འདུ་འགྲོ་བཞིན་པའི་སྐབས་སུ་དྲི་བ་དྲིས་ལན་གྱི་ཐབས་ཤེས་བཏང་ཡ་དེ་ཁོང་ཚོས་གོ་སྐབས་སྤྲད་མ་སོང་། ཕྱིས་སུ་ཨ་ནི་གཅིག་ཚར་ཚར་དུས་ལྷོད་ལྷོད་ཡིན་པའི་སྐབས་སུ་ཁོ་རང་ལ་སྐད་ཆ་བཤད། ཨ་ནི་དང་པོ་ཕར་ངོ་སྤྲོད་བྱེད་དུས་ང་གཞོན་ནུ་ཡིན་ལབ་མེད། ཁོ་སྐྲག་འགྲོ་གི་རེད། སྐད་ཆ་བཤད་གི་མ་རེད་བསམ་སོང་། ཨ་ནི་ཡིན་པ་ཡིན་ན་རྗེས་ནས་དྲི་བ་བཏང་དུས་དྲི་བ་གཅིག་ག་རེ་དྲིས་ཡིན་ལབ་དུས། ཨ་ནི་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་སྤྱི་ཡོངས་ནས་ཨ་ནི་ཞི་བདེའི་དེད་དཔོན། ཨ་ནི་འཛམ་བུ་གླིང་འདི་ནང་ལོགས་ལ་མི་དྲང་ཤོས་དང་ཡིད་ཆེས་བློས་འཁེལ་བྱེད་ས་གཅིག་ཡོད་པ་ཡིན་ན་ཁོང་རེད། དབུ་ཁྲིད་ནང་ལོགས་ནས་དབུ་ཁྲིད་བརྩི་འཇོག་བྱེད་ས་གདེང་འཇོག་བྱེད་ས་དེ་འདྲས་ཅིག་རེད། ཨ་ནི་ཁོང་དང་མཉམ་དུ་ལ་ཡང་ན་ཁོང་དང་ཁོང་གི་སྐུ་ཚབ་མཉམ་དུ་ལ་གྲོས་མོལ་ག་རེ་བྱས་ན་ཨ་ནི་བྱེད་ཀྱི་མེད་ལབ་ཡ་གི་དྲི་བ་དེ་འདྲས་ཅིག་བཏང་ཡིན། ཁོ་རང་གི་ལན་ལ་ཨ་ནི་གཅིག་དེ་དུས་སྤྱིར་བཏང་ངས་རོགས་པ་ཅིག་ལ་བརྙན་ལེན་རོགས་བྱེད་ལབ་དུས་དེ་སྡེ་ཚན་དེ་བརྙན་ལེན་མི་འདུག་ཨ་ནི་ཁོ་རང་གིས་ལབ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་ཀྱི་ཐོག་ནས་ཨ་ནི་རླབས་ཆེན་པོ་རེད། ཡག་པོ་རེད། ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་it's complicated། དེ་དཔེ་མགོ་རྙོག་པོ་རེད། དེ་འདྲའི་ཐོག་ནས་ཅིག་ད་ལྟ་བར་དུ་ད་གང་ལྟར་རྒྱ་མི་གིས་ཨ་ནི་དེ་འདྲའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་འདྲའི་ཁ་ཐུག་དེ་འདྲའི་བཤད་པ་ཅིག་ངས་ཨ་ནི་མཐོང་མ་སོང་། དེ་འདྲའི་ཐོག་ནས་རྒྱ་མི་དེ་ཚོ་གིས་ཨ་ནི་ཁ་ནས་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་ན་ང་ཚོས་དུ་བ་ནས་ཅིག་ལས་འགུལ་སྤེལ་བ་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ག་རེ་སྟོན་བསྡད་པ་དེ་ཁོ་རང་ཚོ་གི་ཁོག་ནས་ཧ་གོ་འདུག་དེ་འདྲའི་ཐོག་ནས་ཡང་སྙན་སེང་ཅིག་ཞུ་ཡ་གྲོགས་ཞུ་ཉེ་གྲོགས་སོང་ལ་ཐུགས་རྗེ་ཆེ། མཛད་རིམ་14་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་མཆོག་ནས་ བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ལྔར་དམིགས་བསལ་ལེགས་གསོའི་ཕྱག་རྟགས་གསོལ་སྩལ་གནང་རྒྱུ། ས་གནས་ལྔ་དེ་ཡིན་པ་ཡིན་ན་སྤྱི་བཏང་གི་ལོ་གསུམ་མ་ཡིན་པར་ལོ་གཅིག་གཉིས་ནང་ལོགས་ལ་ཁོ་རང་ཚོ་དམིགས་བསལ་ལས་འགུལ་སྤེལ་བ་ཁ་ཤས་ཀྱི་དབུས་ལ་ཡིག་འབྲེལ་ཡག་པོ་བྱུང་བ་དེ་འདྲའི་གི་ཐོག་ནས་ལེགས་གསོའི་བྱ་དགའ་རང་ཡིན། ཨ་ནི་ས་གནས་དང་པོ་དེ་ས་གནས་མི་ནི་སོ་ཊ། ད་ལྟ་སྐུ་ཚབ་དེ་རིང་དེ་ལ་ཕེབས་ཐུབ་མེད། སང་ཉིན་བཅར་གི་ཡོད་ལ། སན་ཧྥ་རན་སིས་ཀོ། སང་ཉིན། དེའི་རྗེས་ལ་བློ་ཚེ་རོ་ས་གནས་གཞོན་ནུ། ཚོགས་གཙོ་ཡར་ཕེབས་རོགས་གྱིས། ཊོ་རོན་ཊོ་ས་གནས་ད་ལྟ་དེ་ཕེབས་ཐུབ་མེད། དེའི་རྗེས་ལ་ཀ་ལིམ་པུང་ས་གནས་གཞོན་ནུ་ཚོགས་གཙོ་ཡར་ཕེབས་རོགས་གྱིས། ཚོགས་གཙོ་རྒྱུན་ལས་སྐུ་ཚབ། ཐུགས་རྗེ་ཆེ། མཛད་རིམ་15པ། དམིགས་བསལ་སྐུ་མགྲོན་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་ལྷན་གྱི་ཚོགས་གཙོ་བཀའ་ཟུར་སྐུ་ངོ་ཀརྨ་ཡེ་ཤེས་མཆོག་ནས་འཛིན་རིམ་12ཀྱི་ཡིག་རྒྱུགས་ཁྲོད་བོད་ཡིག་ཨང་རིམ་རྩེར་སོན་བྱུང་བའི་སློབ་མ་བསྟན་འཛིན་ཚེ་དབྱངས་ལགས་སུ་གཞོན་ལྷན་གྱི་བཀའ་དྲིན་རྗེས་དྲན་ཕྱག་རྟགས་དང་ཕྱག་དངུལ་གསོལ་སྩལ་གནང་རྒྱུ་ཡིན། དོ་བདག་ཕེབས་ཐུབ་མེད། ས་གནས་ཨོ་རི་ས་ས་གནས་ཚོགས་གཙོ་ཐོགས་མེད་ལགས་ཡར་ཕེབས་རོགས་གྱིས། ཐུགས་རྗེ་ཆེ་སྐུ་ངོ། མཛད་རིམ་16པ། དམིགས་བསལ་སྐུ་མགྲོན་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་དང་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་སྐུ་ངོ་སྤྱི་ཟུར་བློ་བཟང་ཡེ་ཤེས་མཆོག་ནས་གཞོན་ལྷན་གྱི་རྒྱབ་སྐྱོར་བ་སྦྱིན་བདག་ཁག་ཅིག་ལ་ཕྱག་རྟགས་གསོལ་སྩལ་གནང་རྒྱུ། སྤྱི་བཏང་སྦྱིན་བདག་མང་པོ་ཡོད་དེ་ཕེབས་ཐུབ་མཁན། ས་རན་ཀེ་ཧྥེ་གི་སྦྱིན་བདག་བསྟན་འཛིན་ཆོས་བཟང་ལགས། དེའི་རྗེས་ལ་ཀུན་དགའ་གསོལ་མགྲོན་ཁང་གི་སྦྱིན་བདག་དོན་ཡོད་ལགས། ཨེམ་ཆི་ཆོས་འཕེལ་སྐལ་བཟང་ལགས་ཕེབས་ཐུབ་མི་འདུག་ལ། དེའི་རྗེས་ལ་ང་ཚོ་བྱང་ཤར་ཁུལ་གྱི་བཀྲ་དགའ་ཁམས་པ་ལགས་ཡོད། དེའི་ཚབ་དེ་ཨ་ནི་ས་གནས་གཞོན་ནུ་གིས་ལེན་རོགས་གྱིས་ཞུ་ཡ་ཡིན། རྒན་ཚོགས་ཚོགས་གཙོ་བསྟན་འཛིན་ཚེ་དཔལ་ལགས་ནས། དེའི་རྗེས་ལ་ང་ཚོ་ལྡི་ལི་ཁུལ་ལ། སྤྱི་བཏང་སྦྱིན་བདག་མང་པོ་ཅིག་ཡོད། མང་པོ་ཕེབས་ཐུབ་མ་སོང་། དེའི་ནང་ནས་གཅིག་དེ་ནི་ས་གནས་གཞོན་ནུ་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་ནས་ནི་ལེན་རོགས་གྱིས་ཞུ་ཡ་ཡིན། དེའི་རྗེས་ལ་རྡ་རམ་ས་ཁུལ་ཡིན་པ་ཡིན་ན་ཨ་ནི་ནོར་བུ་གསོལ་མགྲོན་ཁང་ཡོད། དབང་འདུས་ལགས་དེ་རིང་དེ་ཕེབས་ཐུབ་མ་སོང་། ད་དུང་སྦྱིན་བདག་མང་པོ་ཅིག་ཡོད། དེ་ཚོ་རྗེས་ལ་ཕར་བཅར་བྱས་ཕུལ་ཆོག་པ་གྱིས་ཞེས་ཞུ་ཡ་ཡིན། མཛད་རིམ་17པ་དམིགས་བསལ་སྐུ་མགྲོན་བོད་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་མཆོག་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་དབྱིན་བོད་གཉིས་ཀྱི་ལོ་འཁོར་རང་བཙན་དུས་དེབ་དབུ་འབྱེད་གནང་རྒྱུ། སྐུ་ངོ་མཆོག་ཐུགས་རྗེ་ཆེ། མཛད་རིམ་18པ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། འཇམ་དཔལ་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི། འཕགས་མཆོག་ཕྱག་ན་པདྨོ་གསོལ་བ་འདེབས། ད་དེ་རིང་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19པའི་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་དམིགས་བསལ་སྐུ་མགྲོན་བོད་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་རྣམ་པ་གཉིས། དེ་བཞིན་དུ་དམིགས་བསལ་སྐུ་མགྲོན་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། ཨ་ནི་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་དང་། དེ་བཞིན་དུ་དམིགས་བསལ་སྐུ་མགྲོན་རང་དབང་ཅན་གྱི་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་དབུ་འཛིན་བཀའ་ཟུར་སྐུ་ངོ་ཀརྨ་ཡེ་ཤེས་མཆོག་རེད། དེ་བཞིན་དུ་གཞུང་ཞབས་འོས་བསྡུ་འགན་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས། ཨ་ནི་སྐུ་ངོ་བཀའ་ཟུར་བློ་བཟང་སྙན་གྲགས་ལགས། དེ་བཞིན་དུ་བཀུར་འོས་སྤྱི་འཐུས་རྣམ་པས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་དང་། དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་གཙོས་པའི་དབུས་དང་ས་གནས་ཁག་གི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་རྣམ་པ། རྒྱུན་ལས་རྣམ་པ་དང་རྒྱུན་ལས་ཟུར་པ་གང་དང་དེའི་ཆིབས་བསྒྱུར་བསྐྱངས་མཁན་གྱི་ལྷན་རྒྱས་ཡོངས་ལ་ཡང་ཚོགས་བཅར་བ་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་གིན་སྔོན་ལ་ཡང་བཀའ་སློབ་གནང་མཁན་རྣམ་པ་ཚོ་གི་བཀའ་སློབ་ཟབ་ཞིང་རྒྱས་པ་དུ་ཕེབས་ཟིན་སོང་བ། དེ་དུས་ངའི་ངོས་ནས་ད་དམིགས་བསལ་ཞུ་ཡས་ཅིག་དང་གསར་པ་ཞུ་ཡས་གང་ཡང་མི་འདུག་ང་ཚོ་བོད་པའི་བཤད་སྲོལ་ལ་ཡ། གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་རྒྱ་ཚ་བྱས་ནས་བཤད་སྲོལ་ཡོད་རེད་བ། སྐབས་རེ་གཏམ་དཔེ་དེ་བ་དེ་འདྲས་ཅིག་གཏམ་བཤད་དང་དེ་འདྲའི་སྐབས་ལ་དམིགས་བསལ་ཞུ་ཡ་དེ་འདྲས་མེད་པའི་སྐབས་ལ་ཡ་གཏམ་བཤད་གཏམ་དཔེ་དེ་སྙན་པོ་རེད་ཞུ་དོ། ད་གང་ལྟར་གལ་པོ་ཆེ་ལ་ནན་ཏན། དམ་པའི་ཆོས་ལ་རྒྱ་ཚ་བྱས་བཤད་སྲོལ་ཡོད་པ་ནང་བཞིན་གྱི་ད་གང་ལྟར་ཅིག་ཚིག་ཁ་ཤས་ཤིག་མར་ཞུ་ན་བསམ་བསམ་དྲན་སོང་། ད་ད་རིང་ནས་བརྩིས་པའི་ལོ་55འི་གོང་ལ་ཡ་ཕྱི་ལོ་1970ཐམ་པའི་ལོ་ལ་ཡ་དབུས་གཞོན་ནུ་ལྷན་ཚོགས་དེ་དབུ་བརྙེས་ནས། དེ་འདྲས་ཅིག་དབུ་བརྙེས་ཐུབ་ཡ་དེ་ཡང་གཙོ་བོ་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ད་ཐུགས་རྗེ་བཀའ་དྲིན་དང་ཐུགས་རྗེའི་གྲིབ་བསིལ་ཉག་ཅིག་ལ་བརྟེན་ནས་དབུ་བརྙེས་ཐུབ་པ་ཅིག་དང་། དེ་བཞིན་དུ་ད་གིན་དེ་གཞོན་ནུ་ཚོགས་གཙོས་གསུངས་པ་ནང་བཞིན་གྱི་ཐོག་མར་ང་རང་ཚོ་ད་ཅིག་བྱས་པ་ཅན་གྱི་མི་སྣ་བཞི་ གི་གཙོ་བོར་ཐུགས་འགན་བཞེས་པའི་ཐོག་ནས་དབུ་བརྙེས་ནས། ད་ད་ལྟའི་སྐབས་ལ་ཡང་མི་སྣ་བཞི་ནང་ནས་གཉིས་བཀའ་ཟུར་ཨ་ནི་རྒྱ་རི་རིན་པོ་ཆེ་དང་། ད་ག་ནང་བཞིན་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་རྣམ་པ་གཉིས་དགོངས་པ་རྫོགས་ཟིན་པ་རེད། ད་ད་ལྟ་ཞལ་བཞུགས་པ་བཀྲས་མཐོང་ཚང་སྐུ་ངོ་རྣམ་པ་གཉིས། བསྟན་འཛིན་དགེ་བྱེད་ལགས་དང་བསྟན་འཛིན་རྣམ་རྒྱལ་ལགས་རྣམ་པ་གཉིས་བཞུགས་བཞིན་པ་རེད། ད་གང་ལྟར་ཁོང་རྣམ་པ་བཞི་གིས་གཙོ་བོར་ཐུགས་འགན་བཞེས་པའི་ཐོག་ནས་དབུ་བརྙེས་པ་ཅིག་དང་། དེ་ནས་རིམ་པར་བྱས་པ་ཅན་གྱི་མི་སྣ་མང་པོ་ཅིག་གིས་དངོས་གནས་དྲང་གནས་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་གཡས་སྐྱོར་གཡོན་སྐྱོར་བའི་ཐོག་ནས་ད་ལྟ་བར་དུ་ལོ་55འདིའི་རིང་ག་ལ་ཡ་གཞོན་ནུ་ཚོགས་པ་ཟེར་ཡ་དེ་ཡར་ངོའི་ཟླ་བཞིན་དུ་འཕེལ་ཐུབ་པ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། གང་ལྟར་ད་ལྟའི་སྐབས་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་གལ་ཆེ་ཤོས་ཅིག་བྱུང་རིམ་གྱི་ཆ་ནས་རྙིང་ཤོས་གྲས་ཅིག་ཚོགས་མི་གི་ཆ་ནས་ཡིན་ན་ཡང་གྲངས་ཀ་མང་ཤོས་གྲས་ཅིག་ཆགས་བསྡད་ཡོད་རེད། བྱུང་རིམ་དང་ཚོགས་མི་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་དངོས་གནས་གྲུབ་འབྲས་ཀྱི་ཆ་ནས་ཡིན་པ་ཡིན་ན་ཡང་འདྲ། ལས་དོན་སྤེལ་ཕྱོགས་ཀྱི་ཐད་ནས་ཞུས་པ་ཡིན་ན་ཡང་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ཐོག་ལ་ཨ་ཅང་ཅང་། ད་ག་ནང་བཞིན་བོད་པའི་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ན་ཡང་འདྲ། མི་སྣ་སྐྱེད་སྲིང་གི་ཐོག་ལ་ཡིན་ན་ཡང་འདྲ། ཅིག་ང་ཚོ་སྤྱི་ཚོགས་ཀྱི་ཞབས་ཞུའི་ཐོག་ལ་ཞུས་པ་ཡིན་ན་ཡང་འདྲ། སྤྱི་ཚོགས་ཀྱི་ཞབས་ཞུ་ཟེར་ཡ་དེ་ཡང་འཇིག་རྟེན་ཙམ་མ་ཡིན་པ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ཆོས་ཕྱོགས་ཀྱི་མཛད་སྒོ་ཆེ་ཤོས་དུས་འཁོར་དབང་ཆེན་ལ་སོགས་པའི་སྐབས་ལ་ཡང་ཅིག་ཞབས་ཞུ་གིས་མཚོན་པའི་གང་ལྟར་ང་རང་ཚོའི་དངོས་གནས་གྲུབ་འབྲས་གཟེངས་སུ་ཐོན་པའི་ད་ཚོགས་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཕྱི་ནང་གཉིས་ཀྱི་ཅིག་བོད་མི་རྣམ་པ་ཚོ་གིས་ཅིག་གཞོན་ནུ་ལྷན་ཚོགས་ཟེར་དེ་གི་གྲུབ་འབྲས་ལ་ཡང་ངོས་འཛིན་པའི་ཐོག་ལ། ཅིག་གཞོན་ནུ་ལྷན་ཚོགས་དེ་མུ་མཐུད་ནས་ཅིག་གནས་ན་བསམ་པའི་མང་པོ་ཅིག་གི་ཐུགས་རེ་ཡང་ཡོད་རེད་ལ། ང་རང་ཡིན་པ་ཡིན་ན་ཡང་ཞེ་དྲག་གི་ཐུགས་རེ་རེ་བ་ཞེ་དྲག་ཞུ་གི་ཡོད། དེ་ཡིན་དུས་ད་རིང་འདི་ཚོགས་ཆེན་འདི་འདྲ་ཅིག་ཚོགས་གནང་པ་དང་གོ་སྒྲིག་གནང་པ་ཚང་མ་ལོག་ལ་ཡ་ཐོག་མར་ཐུགས་རྗེ་ཆེ་ཞེས་ཅིག་ཞུ་གི་ཡོད། དེ་བཞིན་དུ་ད་ང་ཚོ་གཞོན་ནུ་ལྷན་ཚོགས་གལ་ཆེན་པོ་རེད་ཞུ་ཡ་དེ་ལས་དོན་སྒྲུབ་ཕྱོགས་དང་འདི་ཚོའི་ཐོག་ནས་ཨ་ཅང་ཅང་། དེ་ཙམ་དུ་མ་ཟད་པའི་ཚོགས་མིའི་གྲུབ་ཆ་གི་ཐོག་ནས་ཞུས་པ་ཡིན་ན་ཡང་། གཞོན་ནུ་ལྷན་ཚོགས་འདི་གི་རེད་བ། དབུས་དང་ས་གནས་ཡིན་ནའི་ག་བ་ཡིན་ནའི་ཡང་ཚོགས་མི་ཕེབས་མཁན་ཕལ་མོ་ཆེ་ཅིག་དེ་གཞོན་སྐྱེས་ཀྱི་ནང་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཞོན་སྐྱེས་ཟེར་ཡ་དེ་དངོས་གནས་ཀྱི་དམིགས་བསལ་གྱི་ནུས་པ་ཡོད་བསྡད་པའི་ཅིག་མི་རབས་ཅིག་ཆགས་བསྡད་ཡོད་རེད། དེ་ཡང་ནུས་པ་དེ་ཡང་གསར་གཏོད་ཀྱི་རྣམ་དཔྱོད་ཡོད་པ། ད་ག་ནང་བཞིན་གྱི་འཐབ་རྩོད་ཀྱི་ཐོག་ནས་སྙིང་སྟོབས་ཡོད་བསྡད་མཁན། ཞབས་ཞུའི་ནུས་པ་དང་ལྡན་པའི་མི་རབས་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་ཀྱི་ད་ལྟའི་འཐབ་རྩོད་འདི་དུས་རབས་20པའི་ནང་ནས་དུས་རབས་20པའི་དཀྱིལ་ནས་འགོ་བཙུགས་པ་ཞིག་རེད་ལ། ཡིན་ན་ཡང་ད་ལྟ་དུས་རབས་21པ་འདིའི་ནང་ལོགས་ཡིན་ན་ཡང་ང་ཚོ་འཐབ་རྩོད་འདི་རྒྱུན་མཐུད་དགོས་ཡ། རྒྱུན་གནས་དགོས་ཡ་ཅིག་ངེས་པར་དུ་ཆགས་བསྡད་དུས། ད་ལྟའི་ང་ཚོའི་དུས་རབས་འདི་འདྲའི་ཅིག་གི་ནང་ལོགས་ལ་ཡ་འཐབ་རྩོད་ཅིག་གནང་པ་ལ་ཡ། བོད་དོན་དྲིལ་བསྒྲགས་ཅིག་གནང་པ་ལ་ཡ། གོ་རྟོགས་ཅིག་སྤེལ་བ་ལ་ཡ། དུས་རབས་དང་མཐུན་པའི་ཅིག་འཐབ་རྩོད་གནང་སྟངས་རེད། ད་ག་ནང་བཞིན་ཁྱབ་བསྒྲགས་ལ་སོགས་པ་གནང་པའི་སྐབས་ལ་ཡང་དུས་རབས་དང་མཐུན་པའི་ཚན་རིག་རེད། འཕྲུལ་ལས་རེད། གང་ཅིའི་ཐད་ནས་བརྡ་འཕྲིན་ལ་སོགས་པ་བེད་སྤྱོད་ཀྱི་ཐོག་ནས་འདི་འདྲ་ཅིག་དགོས་པ་ཡིན་དུས། ད་ལྟའི་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་དེ་དག་གི་ཐོག་ནས་གོ་སྐབས་ཡོད་བསྡད་པ་ཅིག་ཡིན་དུས། ཡིན་པ་ཡིན་ཙང་འདིའི་ཆ་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཐབ་རྩོད་ཀྱི་སྙིང་སྟོབས་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ག་བ་ཅིག་གཟིགས་པ་ཡིན་ན་ཡང་གཞོན་སྐྱེས་ཀྱི་ཐོག་ནས་སྣེ་ཁྲིད་ནས་དབང་ཆ་གཅིག་སྡུད་པ་ལ་ཡང་འཐབ་རྩོད་བྱེད་ཡག་རེད། རང་དབང་དང་དམངས་གཙོ་སྲུང་སྐྱོབ་བྱེད་ཡག་རེད། རྒྱུན་གནས་ཀྱི་ཆེད་དུ་གཞོན་སྐྱེས་ཀྱི་སྣེ་ཁྲིད་ནས་དེ་འདྲ་ཅིག་གནང་ནས་གྲུབ་འབྲས་ཐོན་དང་ཐོན་བཞིན་པ་རེད། ཉེ་བའི་ཆར་ལ་ང་རང་ཚོའི་ཁྱིམ་མཚེས་ཀྱི་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཡང་གཞོན་སྐྱེས་ཀྱི་སྣེ་ཁྲིད་པའི་ཐོག་ནས་འགྱུར་བ་ཆེན་པོ་ཅིག་བཟང་ཕྱོགས་ཀྱི་གྲུབ་འབྲས་ཆེན་པོ་ཅིག་ཐོན་པ་དེ་ཚང་མས་མཁྱེན་གསལ་རེད་བ། དེ་བཞིན་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ཐོག་ལ་ཞུས་པ་ཡིན་ན་ཡང་། འདས་པའི་སྐབས་ཡིན་ན་ཡང་ང་ཚོ་གཞོན་སྐྱེས་ཀྱི་སྣེ་ཁྲིད་པའི་ཐོག་ནས་བོད་ཕྱི་ནང་གཉིས་ཀྱི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་རེད། ད་ག་ནང་བཞིན་གྱི་བོད་ཀྱི་རིག་གཞུང་དང་བཅས་པ་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡང་ཞེ་དྲག་གི་པའི་གྲུབ་འབྲས་བཏོན་གནང་ཡོད་རེད། ཐུགས་འགན་བཞེས་གནང་ཡོད་རེད། རེད་བ། འདི་ཡིན་དུས་པའི་འཐབ་རྩོད་ཀྱི་སྙིང་སྟོབས་ཀྱི་ཆ་ནས་ཡིན་ན་ཡང་ཧ་ཅང་གི་གལ་ཆེན་པོ་རེད། ད་ང་ཚོ་ཞབས་ཞུ་གི་ནུས་པ་ཆ་ནས་ཞུས་པ་ཡིན་ན་ཡང་གཞོན་སྐྱེས་རྣམ་པ་ཚོ་ཅིག་ལུས་སེམས་གཉིས་ཀྱི་ཆ་ནས་དར་ལ་བབས་པ་ཅིག་དངོས་གནས་དྲང་གནས་ཀྱི་སོན་པ་ཅིག་ཡིན་ཙང་། དེ་རིང་ཁ་སང་ཁྲག་སོན་པ་ཅིག་ཟེར་གྱི་ཡོད་རེད་བ། ད་གང་ཅི་འདི་འདྲའི་ཅིག་གི་ཆ་ནས་པའི་ང་ཚོ་རྒན་གཞོན་བར་གསུམ་གྱི་ནང་ནས་ནུས་པ་ཆེ་ཤོས་ཅིག་དེ་གཞོན་སྐྱེས་རྣམ་པ་ཚོ་ལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གཞོན་སྐྱེས་ཚོ་ད་ཧ་ཅང་གལ་ཆེན་པོ་རེད་ཤག་འདིའི་སྒང་ལ་ཡང་ང་ཚོའི་གཞོན་ནུ་ཚོགས་པ་དེ་གྲུབ་ཆ་དེ་གཞོན་སྐྱེས་ལས་ཕེབས་པ་ཙམ་དུ་མ་ཟད་པའི་གཞོན་སྐྱེས་དེ་ཡང་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་བརྒྱུད་བྱེ་བྲག་པ་ཅིག་དང་ཕོ་མོ་གང་རུང་གི་ཁོངས་སུ་གཏོགས་པ་ཅིག་མ་ཡིན་པ། གཙོ་བོ་ཆོལ་ཁ་དབྱེར་མེད་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད། ཆོས་བརྒྱུད་དབྱེ་བ་མེད་པའི་ཐོག་ནས་ཕེབས་ཀྱི་ཡོད་རེད། ཕོ་མོ་དབྱེར་མེད་ཀྱི་ཐོག་ནས་ཕེབས་བསྡད་ཡ་དེ་ཧ་ཅང་གི་རྩ་ཆེན་པོ་ཞིག་རེད་ཤག་དེང་གི་སྐུ་ངོ་བདེ་སྲུང་བཀའ་བློན་གྱིས་བཀའ་གནང་པ་ནང་བཞིན་གྱི་ད་ལྟའི་ང་རང་ཚོའི་གི་གནས་སྟངས་གཅིག་ནས་ པའི་རྒྱ་གུང་ཁྲན་དང་འདི་འདྲས་ཀྱི་ཧ་ལས་པའི་ད་ང་ཚོ་གནས་སྟངས་ཉག་ཕྲ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཅིག་གི་ཐོག་ལ་ཡ་ང་ཚོ་དཀའ་ངལ་འཕར་མ་ཅིག་དེ་ང་རང་ཚོའི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མེད་པའི་ཐོག་ནས་ཕར་འཐབ་རྩོད་བྱེད་ཡག་གི་ཚབ་ལ་ང་རང་ཚོའི་ནང་ཁུལ་ལ་ཡ་ཕན་ཚུན་འཐབ་རྩོད་བྱེད་དགོས་ཡག་གི་གནས་སྟངས་ཐབས་སྐྱོ་པོ་འདི་འདྲས་ཅིག་ད་ཡོང་བསྡད་པ་དེ་ཚང་མས་མཁྱེན་གསལ་རེད་བ། ཧ་ལས་པའི་ད་ཉག་ཕྲ་པོ་ཅིག་ཆགས་ཀྱི་འདུག་བ། འདི་འདྲས་ཅིག་གི་སྐབས་ལ་ཡ་ང་ཚོ་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་གལ་ཆེན་པོ། འདི་ང་རང་ཚོའི་མ་འོངས་པའི་འཐབ་རྩོད་རེད། གཞིས་བྱེས་མཉམ་འཛོམས་ཡོང་ཡག་གི་ནུས་པ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་འདི་ང་ཚོ་སྤྱི་ཚོགས་འདི་གཅིག་ཏུ་སྒྲིལ་ཐུབ་ཡག་གི་སྡིངས་ཆ་དང་གོ་སྐབས་ཡོད་བསྡད་པའི་སྡིངས་ཆ་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། འདི་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་དེ་ཕེབས་བསྡད་མཁན་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་གཞོན་ནུའི་ཚོགས་མི་ཚོ་གཞན་དང་གཞན་ཡིན་པས་ན་འདྲ། གལ་ཆེ་ཤོས་གཅིག་དེ་གཅིག་བོད་པ་ཡིན་བསམ་པ་གཅིག་དང་། ད་ག་ནང་བཞིན་གྱི་བོད་པའི་གཞོན་སྐྱེས་གཅིག་དང་། རེད་བ། མ་འོངས་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་འགན་འཁྱེར་མཁན་གྱི་མི་རིགས་ཅིག་ཡིན་བསམ་པ་དེ་གཙོ་བོ་ཐུགས་ལ་བཞག་པའི་ཐོག་ནས། ང་ཆོལ་ཁ་འདིའི་ཁོངས་སུ་གཏོགས་པ་ཡིན། ང་ལུང་ཚན་འདིའི་ཁོངས་སུ་གཏོགས་པ་ཡིན་བསམ་གཙོ་བོ་མ་ཡིན་པ། བོད་པ་གཅིག་ཡིན་བསམ་པ་གཅིག་གི་འདུ་ཤེས་བཞག་པའི་ཐོག་ནས་མ་འོངས་པའི་ཕྱག་ལས་གནང་པའི་སྐབས་ཡིན་ནའི་འདྲ། རེད་བ། འགན་འཁྱེར་གནང་པའི་སྐབས་ཡིན་ནའི་འདྲ། ནུས་པ་གཅིག་ཏུ་སྒྲིལ་ཡག་གི་ཐོག་ལ་ཡང་ཚང་མས་ཐུགས་ཁུར་བཞེས་རོགས་བྱེད་ཅེས་འདི་གསོལ་འདེབས་ཞུ་ཡས་གཅིག་ཡིན། དེའི་སྒང་ལ་ད་ང་ཚོ་མི་རབས་ཀྱི་ཆ་ནས་ཞིག་ཞུས་པ་ཡིན་ན་ཡང་། སྤྱིའི་ཆ་ནས་ང་རང་ཚོའི་མེས་པོ་གོང་མ་རྣམ་པ་ཚོ་རེད། སྒོས་སུ་ང་རང་ཚོས་དངོས་སུ་མཇལ་མྱོང་པའི་མི་ཐོག་གོང་མ་རྣམ་པ་ཚོ། ང་ཚོས་ད་ལྟ་མཇལ་བཞིན་པའི་མི་ཐོག་གོང་མ་རྣམ་པ་ཚོ། ཡང་སྒོས་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། ད་དགུང་ལོ་ཆུང་ཆུང་གི་སྐབས་ནས་རྐྱང་རྐྱང་གི་སྐབས་ནས། ད་ག་ནང་བཞིན་གྱི་དགུང་ལོ་16་གི་སྐབས་ནས་ད་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་ད་ལོ་ཆ་བཞག་པ་ཡིན་ན་ལོ་75་འཁོར་གྱི་ཡོད་རེད། འདི་འདྲས་ཀྱི་སྐུ་ཚེ་ཧྲིལ་པོའི་རིང་ག་ལ་ཡ། སྐུ་ལས་ག་ཚད་བསྐྱངས་ཡོད་རེད། ད་ལྟའི་སྐབས་ལ་ཡ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་འདི་འདྲས་ཅིག་གི་གྲུབ་འབྲས་ཐོན་ཐུབ་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་ཉག་གཅིག་གཙོ་བོ་འདི་ལ་བརྟེན་ནས་བྱུང་བ་རེད་བ། ད་ལྟ་ཡིན་ན་ཡང་སྐུ་ལས་ག་འདྲས་སྐྱོན་བཞིན་པ་རེད། མ་འོངས་པ་ཡིན་ན་ཡང་སྤྱིར་སྐྱེ་འགྲོ་ཡོངས་དང་ལྷག་པར་དུ་བོད་ཁ་བ་གངས་ཅན་པའི་མགོན་སྐྱབས་ཀྱི་ཆེད་དུ་པའི་མཛད་པ་བདག་གིར་བཞེས་ཡག་གི་ཐུགས་བསྐྱེད་ག་ཚད་ཅིག་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡིན་ནའི་འདྲ། འདི་ཡི་འབྲེལ་ཡོད་ཚོ་མི་རབས་གསར་པ་ཞིག་གི་ཡིན་པའི་ངོས་ནས། མི་རབས་གོང་མ་རྣམ་པ་ཚོ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱངས་པ་མཛད་པ་འཕྲིན་ལས་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས། དེའི་ནང་ནས་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ད་ཐུགས་རེ་གཙོ་བོ་དེ། མི་རབས་གཞོན་པ་ཚོ་ལ་ཐུགས་རེ་གནང་གི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། འདི་འདྲ་ཅིག་ཐུགས་རེ་ཆེན་པོ་གནང་གི་ཡོད་པ་དེ་ཐུགས་ལ་བཞག་པའི་ཐོག་ནས། རེད་པ། སྔར་བཞིན་དུ་སྔར་ལས་ལྷག་ཅིག་གནང་རོགས་བྱེད་ཅེས་ཞུ་གི་ཡོད། ང་རང་ཚོ་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་མི་རིགས་འདི་གི་ཆེད་དུ། མི་རིགས་དེ་གི་རིག་གཞུང་པའི་རྩ་ཆེན་པོ་འདི་གི་ཆེད་དུ། བླ་ན་མེད་པའི་ཆོས་ལུགས་དེ་ཡི་ཆེད་དུ། རང་བྱུང་གི་ཐོན་ཁུངས་ཕྱུག་པོ་ཡོད་པའི་ཁོར་ཡུག་སྲུང་སྐྱོབ་དང་བཅས་པ་དེ་དག་གི་ཆེད་དུ་ང་ཚོ་ཐུགས་ལ་བཞག་པའི་ཐོག་ནས་གནང་རོགས་བྱེད་ཅེས་དེ་ངས་ཐལ་མོ་སྦྱར་ནས་དེ་ཞུ་གི་ཡོད། དངོས་གནས་དྲང་གནས་ཀྱི་འདི་ནང་ལ་ཚོགས་བཅར་བ་རྣམ་པ་ཚོ་ཆ་བཞག་པ་ཡིན་ན་ཡང་། ཕྱོགས་མཐའ་མང་པོ་ཅིག་ནས་ཕེབས་བསྡད་ཡོད་རེད། སོ་སོ་ལ་ཡ་ཁྱིམ་ཚང་གི་དོན་དག་རེད། རང་གི་ལས་དོན་མང་པོ་ཅིག་སྣ་མང་ཅིག་ཡོད་རེད། དེ་ལས་དེ་ཚོ་ཚང་མ་ལོ་རྒྱབ་ལ་བཞག་གནང་ནས། ད་ལྟའི་སྐབས་ལ་ཡང་བོད་ཀྱི་བསྟན་པ་ཆབ་སྲིད་ཉག་ཕྲ་པོ་ཅིག་དང་། བོད་ཀྱི་པའི་ཕྱི་ནང་གི་པའི་སྣོད་དང་བཅུད་གང་ཅིའི་ཐད་ལ་ཆག་འཇིག་གི་གནས་སྟངས་འདི་འདྲའི་ཅིག་ལ་ཡང་རེད་པ། ཐུགས་ལ་བཞག་པའི་ཐོག་ནས་ཐུགས་ལ་དགོངས་པའི་ཐོག་ནས་ད་ག་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཟེར་དེ་གལ་ཆེན་པོ་བརྩིས་གནང་པའི་ཐོག་ནས་དེ་ཕེབས་གནང་པ་རེད། བཀའ་དྲིན་ཆེ་ཞེས་ཞུ་གི་ཡོད། མ་འོངས་པ་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་གྱི་ཧུར་ཐག་གནང་རོགས་བྱེད་ཅེས་པའི་དེ་ཚོ་པའི་ཐུགས་ལ་བཞག་རོགས་བྱེད་ཅེས་དེ་འདྲ་ཡིན། ད་གང་བྱས་ད་གིན་བཀའ་སློབ་གནང་མཁན་རྣམ་པ་ཚོ་གིས་ཟབ་ཞིང་རྒྱས་པ་གནང་ཚར་སོང་། ད་ཞེ་དྲག་ཞུ་མ་དགོས་པའི་ཐོག་ནས་གང་ལྟར་དངོས་གནས་དྲང་གནས་ཀྱི་མི་རབས་གོང་མ་རྣམ་པ་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་གཞིས་ལུས་སྤུན་ཟླ་རྣམ་པ་ཚོ་ཡིན་ནའི། ད་ང་ཚོ་བོད་མི་རིགས་ཀྱི་ཆེད་དུ། ང་རང་ཚོ་གི་མི་རིགས་དེ་ཡི་ཆེད་དུ། ང་རང་ཚོ་གི་རིག་གཞུང་དང་བཅས་པའི་ཆེད་དུ་ག་ཚད་ཀྱི་བློས་བཏང་གནང་ཡོད་རེད། ད་གིན་གཞོན་ནུའི་ཚོགས་གཙོ་བཀའ་གནང་པ་ནང་བཞིན་གྱི་ང་རང་ཚོ་ཤ་ཁྲག་རུས་གསུམ་གཅིག་པའི་བོད་རིགས་སྤུན་ཟླ་ས་ཡ་གཅིག་ལྷག་ཙམ་ཅིག་རེད་པ། ཐ་ན་གཅེས་པའི་སྲོག་ཡན་ཆད་བློས་བཏང་གནང་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཉིན་འཁྱོལ་ནས་མཚན་མ་འཁྱོལ་བ་ད་གིན་གསུངས་པ་ནང་བཞིན་གྱི་འདི་འདྲས་ཅིག་གི་གནས་སྟངས་འོག་ནས་བསྡད་བསྡད་ཡོད་རེད། འདི་འདྲས་ཅིག་གི་སྐབས་ལ་ཡ་ད་རེ་བ་བཅོལ་གནང་ས། གཞིས་ལུས་སྤུན་ཟླ་ཚོ་གི་རེ་བ་གཏད་ས་དེ་གཙོ་བོ་དེ་ག་པར་རེད་བྱས་པ་ཡིན་ན། བཙན་བྱོལ་ནང་ལ་ཡོད་པའི་མི་སྣ་སྤྱི་དང་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོ་ཆགས་བསྡད་ཡོད་རེད། རེད་པ། དེ་ཡིན་དུས་ང་ཚོ་སྙིང་སྟོབས་སྐྱེད་རོགས་གནང་ཞེས་དེ་ཞུ་གི་ཡོད། དེ་དང་མཉམ་དུ་ད་གཞོན་ནུ་ཚོགས་ཆེན་ཚོགས་རྣམ་པ་དང་མཉམ་དུ་ད་རྗེས་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ད་བརྟན་བཞུགས་ཕུལ་ཡག་གི་དེ་འདྲས་ཅིག་གི་སྐལ་པ་བཟང་པོ་མངོན་དུ་འགྱུར་ཡག་ཅིག་ཆགས་བསྡད་ཡོད་རེད། ཧ་ཅང་གི་སྐལ་པ་བཟང་པོ་རེད། དེ་ཡིན་དུས་ང་ཚོ་མི་ཐོག་གཞོན་པ་ཅིག་གི་ངོས་ནས་ མི་ཐོག་གོང་མ་རྣམ་པ་ཚོ་གི་བཀའ་དྲིན་རྗེས་དྲན་སྤྱི་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཐུགས་ལ་བཅངས་གནང་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་དང་འདི་འདྲས་ཀྱི་བརྟན་བཞུགས་གནང་ཡག་དང་འདི་འདྲས་ཞིག་ཡོད་པ་དེ་ལ་དགའ་གུས་ཡི་རངས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། དེ་དང་མཉམ་དུ་ད་གིན་གོང་དུ་བཀའ་སློབ་གནང་མཁན་རྣམ་པ་ཚོ་གསུངས་པ་ནང་བཞིན་ད་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཡག་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་ཅིག་གི་ཐོག་ནས། ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་བརྟན་བཞུགས་ཕུལ་ཐུབ་པ་ཞིག་ཚང་མའི་ཐུགས་ལ་བཞག་རོགས་བྱེད་ཅེས་འདི་ཞུ་ཡོད། མཐའ་དོན་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། གཞིས་བྱེས་ཀྱི་མཉམ་འཛོམས་ཀྱི་ཉིན་མོ་མྱུར་དུ་ཆགས་ཡག་དང་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཡང་རྒྱུན་རིང་པོ་གནས་པའི་ཐོག་ལ་ཡ་ཅིག་བོད་ཀྱི་འཐབ་རྩོད་རེད། བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཐབས་ཀྱི་ཐོག་ལ་རེད། དེ་འདྲས་ཀྱི་ནུས་པ་རླབས་ཆེན་སྔར་བཞིན་དུ་སྔར་ལས་ལྷག་འདོན་ཐུབ་ཡག་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། རིན་པོ་ཆེ་མཆོག་ནས་བཀའ་སློབ་ཟབ་རྒྱས་སྩལ་གནང་མཛད་ཡ་རེད། ནི་ཐུགས་སྨོན་སྐྱབས་འཇུག་གནང་བ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། མཛད་རིམ་19པ་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟགས་བརྒྱད་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། ཐོག་མར་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་དང་སྔོན་བཏང་བའི་ཐོག་ནས། དེ་རིང་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་19པའི་མགྲོན་གྱི་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་རེད། ད་ནང་བཞིན་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ། ད་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ། ལས་ཐོག་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་མཆོག་རེད། ད་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ། ལས་བྱེད་འདེམས་བསྐོའི་ལྷན་ཁང་གི་སྐུ་ངོ་ཀརྨ་ཡེ་ཤེས་ལགས་རེད། ད་ནང་བཞིན་དབུས་འོས་བསྡུ་འགན་འཛིན་གྱི་འགན་འཛིན། ད་ནང་བཞིན་གཞོན་ནུ་ལྷན་ཚོགས་དབུས་རྒྱུན་ཟུར་པ་སྐུ་ངོ་བློ་བཟང་ཡེ་ཤེས་ལགས། ད་ནང་བཞིན་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་ལགས། དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་གཞོན་པ་དབུས་པའི་ལས་ཐོག་སྤྱི་འཐུས་རྣམ་པ་ཚོ་རེད། ད་ནང་བཞིན་དམིགས་བསལ་གྱི་དེ་རིང་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་རྣམ་པ་ཚོ་རེད། རྡ་ས་ས་གནས་འགོ་འཛིན་རེད། ད་ནང་བཞིན་དེ་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་19པ་ལ་ཕེབས་པའི་ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་བཞི་གསུམ་དབུས་པའི་སྐྱིད་སྡུག་ཁག་རེད་དེ། གང་ལྟར་ནས་དེའི་ཚོགས་ཁང་འདིའི་ནང་ལོགས་ལ་ཕེབས་མཁན་ཚང་མ་ལོགས་ལ་ངས་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གོང་དུ་ཞུས་པ་ནང་བཞིན་གྱི་དེ་རིང་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་19འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཅིག་དེ་རིང་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་ཅིག་ང་ཚོའི་ད་ལའི་ཚོགས་ཆེན་སྐབས་19པ་ལ་རིན་པོ་ཆེ་ཅིག་ཕེབས་རོགས་བྱེད་ལབ་ནས་ང་ཚོས་ཡར་ཞུས་པ་ནང་བཞིན་གྱི་རིན་པོ་ཆེ་དབུས་པའི་རིན་པོ་ཆེ་གི་བླ་བྲང་གི་ཅིག་ལས་ཀྱི་སྣེ་མོ་བ་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་དགོས་པའི་གཙོ་བོ་དེ་ཅིག་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ལས་དོན་ག་འདྲ་ཅིག་ཡིན་པའི་ནས་གང་ལྟར་རིན་པོ་ཆེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་བརྩིས་བྱས་ཅིག་དེ་སྔ་ཡིན་པའི་ནས་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཟབ་སྦྱོང་དེ་ང་རང་ཚོ་ལྷོ་ཕྱོགས་རྒྱ་གར་བེ་ལ་ཀོ་བི་ལ་ཚོགས་དུས་ཙམ་པ་ཅིག་རིན་པོ་ཆེ་འདྲ་བོ་ཅིག་ཆ་མཚོན་པ་ན་ཆེད་མངགས་ཀྱིས་ཅིག་ཨི་ཊ་ལི་ནས་ཚུར་ཕེབས་བྱས་སྦེང་ལོར་བྱས་སྦེང་ལོར་ནས་ཁ་ཐུག་འདུག་བྱས་བྱས་གཞོན་ནུ་ལྷན་ཚོགས་ལ་དམིགས་བསལ་གྱི་ག་དུས་ནས་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཡར་ཞུས་པ་ནང་བཞིན་གྱི་ཅིག་རིན་པོ་ཆེ་དབུས་པའི་ང་རང་ཚོ་རིན་པོ་ཆེ་གི་བླ་བྲང་གི་ངོས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་དེ་འདྲའི་ཅིག་གཟིགས་སྐྱོང་གནང་བ་ནང་བཞིན་དེ་མུ་མཐུད་ཀྱི་མ་འོངས་པ་ལ་གནང་རོགས་བྱེད་ཞུ་ཡ་དེ་ང་ཚང་མ་ལོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་ཐོག་རེད། ད་ནང་བཞིན་ས་གནས་ཁག་གི་འགན་འཁྱེར་མཁན་རེད། ད་ནང་བཞིན་གཞོན་ནུ་ལྷན་ཚོགས་ཚོགས་མི་གི་ངོས་ནས་རིན་པོ་ཆེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་དེ་རིང་དེ་གཞོན་ནུ་ལྷན་ཚོགས་ཀྱི་ཅིག་ཚོགས་ཆེན་སྐབས་19འདིའི་ཐོག་ལ་དམིགས་བསལ་གྱི་སྐུ་མགྲོན་ང་རང་ཚོ་གི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་འདྲ་བོ་ཆ་མཚོན་པའི་ནས་གང་ལྟར་དེ་རིང་དེའི་བཀའ་སློབ་གནང་ཡ་འདི་ང་ཚོ་ཚང་མ་ལོ་ནམ་རྒྱུན་ནས་ནམ་ཞག་རྒྱུན་དུ་ནས་དེའི་སྒང་ནས་མར་བཀའ་སློབ་གནང་མཁན་ཚང་མས་ཀྱི་གནང་བསྡད་ཡ་ཅིག་དང་དམིགས་བསལ་གྱི་ཡ་ཅིག་སྐུ་ངོ་མཆོག་ཡིན་པས་ན་ད་ང་རང་ཚོ་གི་འཐབ་རྩོད་བྱེད་དུས་ཙམ་པ་འཐབ་རྩོད་བྱེད་དུས་སོ་སོ་ལ་ཅིག་འཐབ་རྩོད་བྱེད་ཡ་དེ་སོ་སོའི་ལོ་རྒྱུས་ཡིན་པས་ནས་འདྲ་དུ་སོ་སོའི་ག་རེ་ཡིན་པ་དེ་དང་པོ་སོ་སོས་སྦྱངས་བྱས་མི་མང་ལ་འགྲེལ་བཤད་བརྒྱབ་ཡ་ད་ནང་བཞིན་དེ་འདྲའི་ཅིག་ང་རང་ཚོ་འཐབ་རྩོད་བྱེད་ཡ་དེ་ང་ཚོའི་ལས་འགན་ཅིག་ཡིན་པ། ལས་འགན་དེ་ང་རང་ཚོ་གི་འཁྱེར་དགོས་ཡོད་པ་དང་ད་ནང་བཞིན་ལས་འགན་དེ་འདྲའི་ཞིག་སྒྲུབ་ཡ་དེ་ལ་ང་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་དེ་འདྲའི་ཐོག་ལ་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་ལ་ངས་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གཞོན་ནུ་ལྷན་ཚོགས་དབུས་རྒྱུན་ཟུར་པ་ ལས་ཐོག་བདེ་སྲུང་བཀའ་བློན་གྱི་ཕྱོགས་ཡིན་པས་ནས་གང་ལྟར་ང་ཚོའི་དེ་རིང་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གལ་ཆེན་པོ་གཅིག་ལ་བརྩིས། ད་ནང་བཞིན་ཅིག་མ་འོངས་པ་ལ་སོ་སོའི་འཐབ་རྩོད་ག་འདྲས་ཅིག་བྱས་ན་སོ་སོ་ལ་བདག་དབང་ཡོད་པ། ད་ནང་བཞིན་ལོ་རྒྱུས་དེ་འདྲས་ཅིག་བཤད་ཡོང་དུས་ཙམ་པ་ལོ་རྒྱུས་འདི་ལ་དུས་ནམ་ཡང་ང་རང་ཚོ་གི་ཅིག་ཆོག་ཤེས་བྱེད་ཡ་མེད་པ། ལོ་རྒྱུས་དེ་ལོ་རྒྱུས་ཡིན་པ། ལོ་རྒྱུས་དེ་གཞི་ལ་བཞག་པའི་ཐོག་ནས་ང་ཚོའི་ལས་འགུལ་སྒྲུབ་དགོས་ཡ། ད་ནང་བཞིན་ཅིག་ཚོགས་པ་གཞུང་འབྲེལ་མིན་པའི་ཚོགས་པ་ཡིན་པས་ནས་གང་ལྟར་སོ་སོའི་ལས་འགུལ་ག་འདྲས་ཅིག་སྤེལ་ཡོད་ན་ང་རང་ཚོ་མཉམ་རུབ་ཐོག་ནས་སྤེལ་དགོས་ཡ། སོ་སོ་ཅིག་ཞེ་པོ་ཅིག་ཡིན་དང་ཅིག་ཚོགས་པ་གཞན་པ་ལ་བསྟུན་མ་དགོས་པའི་མིན་པ་ཅིག་ང་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱས་བྱས་མཉམ་ཞུགས་བྱས་བྱས་མཉམ་རུབ་བྱས་བྱས་ང་ཚོ་ལས་འགུལ་སྤེལ་དགོས་ཡ་ཐོག་ལ་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་ཞུས་ཡོང་དུས་ཙམ་པ་རྣམ་པ་ཚོ་དེ་ང་རང་ཚང་མ་ལོ་དེ་དོགས་པ་དེ་ཤུགས་ཆེ་བརྒྱབ་པ་ཡིན་ན་ང་རང་ཚང་མ་ལོ་ལ་ཡང་ཅིག་ཐུགས་རྗེ་ཆེ་ཞུ་ས་དེ་ཚོ་ཡིན་པས་ནས་ཏོག་ཙམ་ཅིག་ཡོད་རེད་བ། ཡང་ཅིག་ཐུགས་རྗེ་ཆེ་ཞུས་ཡོང་དུས་ཙམ་པ་ཚང་མ་ལོ་འདུག་བྱས་དེ་མིན་པ་ཅིག་དོགས་པ་ཤུགས་ཆེ་བརྒྱབ་པ་ཡིན་ད། ད་ནང་བཞིན་དེ་དེ་རིང་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་སུ་ནམ་རྒྱུན་ནས་དེ་ས་གནས་ཁག་རེད། ད་ནང་བཞིན་བོད་གཞོན་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལོགས་ལ་ཅིག་ས་གནས་རེད། དབུས་རེད། ཅིག་སོ་སོའི་འགན་འཁྱེར་ཅིག་རྒྱུན་ལས་བྱས་པའི་གི་རྒྱུན་ལས་ཅིག་དྲུག་ཅིག་གི་ལོ་15་ཧྲིལ་པོ་གཞོན་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལོགས་ལ་ཕྱག་ལས་གནང་ཅིག་དེ་རིང་དེའི་བྱ་དགའ་བཞེས་ཡོད་རེད། ད་ནང་བཞིན་ཅིག་ས་གནས་དེའི་ནང་ས་གནས་ཁག་ཆ་ཚང་གཅིག་ནང་ལོགས་ནས་ས་གནས་འདི་ལོ་གསུམ་ནང་ལོགས་ལ་ས་གནས་རྩེ་ཕུད་བྱ་དགའ་བཞེས་མཁན་ས་གནས་རྩེ་ཕུད་གསུམ་རེད། ད་ནང་བཞིན་དམིགས་བསལ་གྱི་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ད་ལན་ཅིག་དམིགས་བསལ་གྱི་ཆེ་བསྟོད་གཟེངས་རྟགས་ཕུལ་དགོས་ས་ས་གནས་ཁ་ཤས་ཅིག་ཡོད། དེའི་རྒྱུ་མཚན་དེ་གང་ཡིན་ཞུས་པ་ཡིན་ན། ད་ལྟའི་ཆ་ལ་ལས་ཀ་ཡང་ཅིག་རྒྱུན་ལས་སྐབས་འདུག་ཅེས་སླེབས་ཡོང་དུས་ཙམ་པ་ལས་ཀ་དེ་མུ་མཐུད་ཅིག་བྱེད་དགོས་དུས་ཙམ་པ་ད་ལྟའི་ཆ་ལ་ཧང་སང་ཡག་གི་སྤྱི་ཚོགས་ནང་ལ་ལས་ཀ་ཡག་པོ་བྱེད་ཀྱི་འདུག་ས་གནས་དེ་ཚོ་ཡིན་པས་ནས་ཅིག་ཨང་རིམ་དང་པོ་གཉིས་པ་གསུམ་པ་ནང་ལོགས་ལ་ཡོང་ཡ་མེད་པ་རེད་བྱས། ཡིན་པས་ནས་ཡང་ཅིག་མ་ཕེབས་པས་ན་སེམས་ཤུགས་ཆག་གི་རེད་བསམ་པའི་ཐོག་ནས་ང་རང་ཚོ་གི་ད་ལྟའི་བྱེད་དེ་ཉིད་དེ་ཚོ་ལ་ཐུགས་རྗེ་ལེགས་གསོལ་རང་ཆེད་དུ་ནི་ང་ཚོ་དེ་དམིགས་བསལ་བྱ་དགའ་དེ་ཕུལ་བཞག་པ་ཆགས་བསྡད་ཡོད། དེ་ཡིན་ཙམ་པ་ཞབས་ལོ་15་བཞེས་མཁན་རྣམ་པ་ཚོ་རེད། ད་ནང་བཞིན་ས་གནས་རྩེ་ཕུད་བཞེས་མཁན་རྣམ་པ་ཚོ་ཡིན་པས་ནས་འདྲ་འདུག་དམིགས་བསལ་གྱི་ཅིག་ས་གནས་རྩེ་ཕུད་དམིགས་བསལ་གཟེངས་རྟགས་ནང་ལོགས་ཡོད་པའི་ཚང་མ་ལོགས་ལ་རྗེས་སུ་ཡི་རང་ཞུ་ཡ་གཅིག་དང་། དེ་རིང་ས་གནས་ཨང་རྩེ་ཕུད་རག་སོང་། མཇུག་མ་མཐའ་མ་དེ་ལ་འགྲོ་ཡ་མེད་པ་བྱས། མུ་མཐུད་བྱས་ས་གནས་རྩེ་ཕུད་རང་ལ་ཤུགས་རྒྱབ་རོགས་གྱིས་ཞུ་ཡ་ཡིན། ད་ནང་བཞིན་དེ་དམིགས་བསལ་བྱ་དགའ་བཞེས་མཁན་ཡིན་པས་ནས་གང་ལྟར་ད་ལྟ་ང་ག་ལ་གང་འཚམ་གྱི་སླེབས་རེད། ཚད་མཐོ་པོ་ལ་སོ་སོའི་ལས་འགུལ་སྤེལ་ཐུབ་ཡོད་རེད། མ་འོངས་པ་ལ་རྩེ་ཕུད་ལེན་ཡག་གི་སེམས་ནང་ལོགས་ལ་གདེང་སྤོབས་ཅིག་དགོས་རེད་བསམ་གི། སོ་སོ་འཐབ་རྩོད་བྱེད་ཀྱི་ཡིན། སོ་སོའི་ལས་ཀ་འདི་གཞོན་ལྷན་ཚོགས་སྒྲིག་འཛུགས་ནང་ལོགས་ལ་འགན་ཅིག་འཁྱེར་ཚར་དུས་ཙམ་པ་ང་ཚང་མ་ལོ་འདིའི་ཐོག་ལ་ཅིག་དུས་ཚོད་མེད་ན་མ་གཏོགས་ཅིག་སོ་སོ་དུས་ཚོད་གང་ཐུབ་ཐུབ་བཏོན་ཅིག་སོ་སོས་དེ་བྱེད་དགོས་ཡ་དེ་ཚང་མ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཞུ་ཡ། དེའི་ཐོག་ལ་ནི་ཅིག་བྱ་དགའ་གསོལ་རས་གནང་མཁན་གྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་འཛིན་ཟུར་པ་སྐུ་ངོ་ཀརྨ་ཡེ་ཤེས་ལགས་རེད། ད་ནང་བཞིན་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ནང་བཞིན་དེ་དེ་རིང་དམིགས་བསལ་གྱི་མགྲོན་ཤོག་ཕེབས་པ་ནང་བཞིན་གྱི་སྤྱི་འཐུས་ཚོགས་གཞོན་དབུས་པའི་ལས་ཐོག་རྒྱུན་ལས་རྣམ་པ་ཚོ་ཡིན་པས་ནས་གང་ལྟར་སོ་སོ་གི་དེ་འདྲའི་ཅིག་ཕྱག་ལས་ཧང་སང་ཡ་མང་པོ་ཡོད་རེད་དེ། ཅིག་དུས་ཚོད་བཏོན་ཅིག་གཞོན་ལྷན་ཚོགས་སྒྲིག་འཛུགས་དེ་ལ་ཆེ་མཐོང་བརྩིས་ཅིག་དེ་ཕེབས་པ་དེ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ག་དུས་ནས་ཅིག་ཚོགས་འདུ་གྲ་སྒྲིག་བྱེད་ཡ་དང་། ཅིག་ས་ཆ་དེ་འདྲའི་ཅིག་གྲ་སྒྲིག་བྱེད་དུས་ཙམ་པ་དེ་རྡ་རམ་ས་ལ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཅིག་ས་ཆ་དེ་འདྲའི་ཅིག་མེད་པ། ང་ཚང་མ་ལ་མཁྱེན་གསལ་རེད། རི་ཏོག་ཏོག་འདི་སྒང་ལ་ཚོགས་ཁང་ཆེན་པོ་ཅིག་མེད་པ། ཚོགས་ཁང་ཡོད་ན་ཅིག་མི་མང་བསྡད་ས་མེད་པ། དེ་འདྲའི་གི་དཀའ་ངལ་ཚང་མ་ལ་འཕྲད་བསྡད་དགོས། དཀའ་ངལ་འཕྲད་པ་ནང་བཞིན་གྱི་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་དེ་སྔ་ནས་ང་རང་ཚོ་གི་ཊི་སི་ཝི་གི་འགན་འཛིན་དབུས་པའི་ཐོག་ནས་ང་རང་ཚོ་གི་དེ་ཡར་འབྲེལ་བ་ཞུས་རྗེས། ད་ལན་གཞོན་ལྷན་ཚོགས་སྒྲིག་འཛུགས་འདི་ཅིག་ང་རང་ཚོ་རྡ་ཤོད་བོད་ཁྱིམ་ལ་དེ་འདྲའི་ཅིག་གྲ་སྒྲིག་བྱེད་ཀྱི་ཡིན། ཅིག་དེ་འདྲའི་ཅིག་གཡར་རོགས་བྱེད་ལབ་ནས་ཞུས་པ་དང་། ཡིན་དང་ཡིན་ལབ་རྗེས་དེ་ཊི་སི་ཝི་གི་གནང་བ་དང་ནང་བཞིན་གནང་བ་ཙམ་གྱིས་མིན་པ། དེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ཅིག་ལོ་མང་པོ་ཅིག་ལོ་གསུམ་བཞི་ཅིག་བེད་སྤྱོད་མ་བཏང་དུས། ཅིག་ཡང་དེ་རྡ་རམ་ས་ལ་ལ་ཆར་དུས་ཆེན་པོ་བྱས། ཆར་དུས་དེ་འདྲའི་སྐབས་སུ་ཅིག་ས་ལུད་རྒྱུག་པ་དང་ས་ལུག་པ་དང་དེ་འདྲའི་དེ་ང་རང་ཚོ་དེ་རྡ་རམ་ས་ལ་བྱུང་བསྡད་ཀྱི་རེད། བྱུང་བསྡད་དུས་ཅིག་དེ་སློབ་གྲྭ་ལ་ཡིན་པས་ནས་ཆུ་གི་དཀའ་ངལ་འདུག་དྲང་པོ་ཞུས་ན་ཆུ་དཀའ་ངལ་ཡོད་པ་དེ་ད་ང་ཚོའི་ངོས་ནས་ཡར་མར་གྲོས་བསྡུར་བྱས་ཏེ་ཡར་སློབ་གྲྭ་ལ་ཞུས་པ་དང་། སློབ་གྲྭའི་ངོས་ནས་སེམས་ཁྲལ་མ་བྱེད། ཆུ་གི་དཀའ་ངལ་དེ་ང་རང་ཚོ་སེལ་ཐུབ་པའི་ལ་འབད་བརྩོན་ཞུ་གི་ཡིན་གསུངས་པ་ནང་བཞིན་གྱི་ཅིག་དེ་དམིགས་བསལ་གྱི་རྒན་བསོད་འཛིན་ལགས་ད་ལྟ་དེ་རྡ་ཤོད་བོད་ཁྱིམ་གྱི་འགན་འཁྱེར་དེ་ཉིད་དེ་རྒན་བསོད་འཛིན་ལགས་དབུས་པའི་དེ་དགེ་རྒན་རྣམ་པ་ཚོ་ཁ་ཤས་ཅིག་ཡོད་རེད། ཁོང་རྣམ་པ་ཚོ་ཡིན་པས་ན་དྲང་པོ་ཞུས་པ་ཡིན་ན་དཔེ་ཉི་མ་ཚ་བོ་འདི་ས་ཆ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་མི་འགྲོ་ས་མི་འདུག་བྲག་རི་སྒང་ནས་འཛེག་དགོས་འདུག་ཚེར་མ་དཀྱིལ་མ་ལ་བབས་དགོས་འདུག་པད་པ་དཀྱིལ་མ་ལ་འགྲོ་དགོས་འདུག་གང་ལྟར་དེ་འདྲས་ལ་མ་འཛེམས་པ་བྱས་རྗེས་གང་ལྟར་ ང་རང་ཚོ་དེའི་ཆུ་གི་དཀའ་ངལ་འཕྲད་ཕྱོགས་དེ་ཆ་ཚང་ཅིག་ཚུར་དཀའ་ངལ་སེལ་ཐུབ་པ་ལ་དེ་འདྲའི་གནང་སོང་། དམིགས་བསལ་གྱི་རྒན་བསོད་ཚེ་ལགས་གཙོས་པའི་དེའི་རྡ་ཤོད་བོད་ཁྱིམ་གྱི་འགན་འཁྱེར་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གཅིག་དང་། ས་ཆ་དེ་འདྲའི་ཅིག་རག་ཡ་ལ་ང་རང་ཚོ་གི་དེའི་ཊི་སི་བི་གི་སྤྱི་ཁྱབ་ཡིག་ཚང་དབུས་པའི་རྒན་ཚུལ་ཁྲིམས་ལགས་རེད། ད་ནང་བཞིན་རྒན་ཆོས་དབྱིངས་ལགས་རེད། ཁོང་རྣམ་པ་ཚོ་ལ་ཅིག་ནང་ཚགས་རང་བྱས་ཏེ་ག་དུས་ནས་ཁ་པར་བརྒྱུད་བྱས་རྒན་ལགས་ད་ང་ཚོ་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་དཔེ་གལ་ཆེན་པོ་ཡིན། རྒན་ལགས་ཅིག་ཞུ་རོགས་ཅིག་ལབ་ན་ཁོ་ནང་ཚགས་རང་ཅིག་དེ་འདྲའི་ཞུས་བྱས་གང་ལྟར་ཅིག་མཐའ་མ་དེ་ལ་དེ་ཚང་མ་ལོ་ཁྲ་ཧྲུག་ཧྲུག་ཅིག་དང་དེ་འདྲའི་བྱུང་སོང་། མཐུན་འགྱུར་དེ་འདྲའི་རྒྱབ་སྐྱོར་གནང་བ་ལ་རྒན་ཚུལ་ཁྲིམས་ལགས་དབུས་པའི་ཚང་མ་ལོ་ལ་ངའི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ནང་བཞིན་ང་རང་ཚོ་གི་དེའི་དམིགས་བསལ་སྐུ་མགྲོན་ནང་ལོགས་ལ་ཅིག་བོད་གཞོན་ལྷན་ཚོགས་འདྲ་བོ་ཅིག་ཆ་མཚོན་པ་ན་ག་དུས་ནས་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ནས་ཆེ་ཕྲ་ཆུང་གསུམ་ག་རེ་ལས་ཀ་བྱེད་པ་ན་གཞོན་ལྷན་ཚོགས་ལ་སྤོབས་པ་ཅིག་ཡོད་ཞུ་བསྡད་ཀྱི་ཡོད། ང་ཚོ་ལ་ཡོད་པ་དེ་དབུས་རྒྱུན་ཟུར་པ་ཡོད། ང་ཚོ་དཀའ་ངལ་འཕྲད་དུས་ཙམ་པ་ང་ཚོ་ལ་དཀའ་ངལ་ཞུ་ས་དེ་དབུས་རྒྱུན་ཟུར་པ་ཡོད། ང་ཚོ་ལ་ཡོད་པ་དེ་ཚོགས་མི་ཡོད། ང་ཚོ་ལ་དཀའ་ངལ་འཕྲད་པ་དེ་ས་གནས་ཁག་ཡོད། ང་ཚོ་དེ་འདྲའི་ཞུས་བསྡད་ཀྱི་ཞུས་པ་ནང་བཞིན་གྱི་དེ་རིང་དེ་ང་རང་ཚོ་དེ་རྡ་རམ་ས་ལ་གཡས་གཡོན་ལ་བཞུགས་པའི་དབུས་རྒྱུན་ཟུར་པ་ཚང་མ་ལོ་དེ་ཕེབས་ཤག་སྐུ་ངོ་སྟོབས་རྒྱལ་ལགས་དབུས་པའི་དེ་སྐུ་ངོ་ཚུལ་ཁྲིམས་ལགས་རེད། ཚེ་དབང་རིག་འཛིན་ལགས་རེད། ལྷག་པ་ལགས་རེད། ཆོས་སྐྱིད་ལགས་རེད། ཁོང་རྣམ་པ་ཚང་མ་ལོ་ལ་དེ་རིང་དུས་ཚོད་བཏོན་གྱིས་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་དུས་ཙམ་པ་ཆ་ཚང་ཅིག་ཞུ་ཐུབ་པ་བྱེད་ཀྱི་ཡིན། ཡང་ཅིག་ཅིག་ལྷག་སོང་ན་དེ་ཡག་པོ་ཞེ་དྲག་མི་འདུག་གཞོན་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ན་ག་དུས་ནས་ཅིག་སྒྲིག་འཛུགས་འདི་གི་བོད་མི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་བསྡད་ཀྱི་ཡོད། ཁ་ཙམ་མ་ཡིན་པའི་གི་དོན་དངོས་སུ་དེ་རིང་ཡིན་པས་ན་རྣམ་པ་ཚང་མ་ལ་མཁྱེན་གསལ་རེད། དེའི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ལ་ཕྱག་རོགས་འདྲ་བོ་ཅིག་ཆ་མཚོན་པ་ན་ང་རང་ཚོ་ཧུན་སུར་ས་གནས་གཞོན་ནུ་གི་ཚོགས་གཙོ་ཨ་ནི་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མ་དངུལ་ཐོག་ནས་དེ་ཡར་ཞུས་བདམས་ཐོན་བྱུང་རྗེས་དེ་རིང་འདྲ་བོ་ཅིག་ཆ་མཚོན་པ་ནས་གང་ལྟར་དབུས་འོས་བསྡུ་ལས་ཁང་གི་ཉིས་སྟོང་མ་འོངས་པའི་སྲིད་སྐྱོང་རེད་བཀའ་སྤྱི་གཉིས་ཀྱི་འོས་བསྡུའི་ཐོག་ལ་ཕྱག་ལས་གནང་མཁན་གྱི་དེ་ང་ཚོའི་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་བྱུང་བསྡད་ཡོད། ཧུན་སུར་གྱི་ཚོགས་གཙོ་སྐུ་ངོ་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་ཡིན་པས་ནས་དེ་རིང་སྐུ་ངོ་ལགས་དེ་རིང་དེ་ཞབས་བཀྱག་སྒང་ལ་ཕེབས་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ། ད་ནང་བཞིན་དེ་རིང་དེ་དབུ་འབྱེད་མཛད་སྒོ་རེད། ཅིག་དེ་ཚོ་ཚང་མ་ལོ་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་དྲ་རྒྱའི་འགན་འཛིན་ཨ་དབྱངས་ལགས་གཙོས་པའི་ཨ་དབྱངས་ལགས་ཀྱི་ཊིམ་དེ་ད་ཁོ་རང་ཚོ་གི་མདང་དགོང་ནས་ཆུ་ཚོད་དང་པོ་གཉིས་པ་བར་དུ་དེ་གྲ་སྒྲིག་བྱས་རྗེས་ད་དེ་རིང་གི་ཐད་གཏོང་གཟིགས་ཡ་དང་དེ་རིང་གི་ཐད་གཏོང་བཏང་ཡ་དེའི་ཐོག་ལ་ཁོ་རང་ཚོ་གི་དེ་སྐུ་ལས་བསྐྱོན་པ་ནང་བཞིན་གྱི་ང་རང་ཚོ་དེ་TNS་གི་ངོས་ནས། གི་TNS་གི་བརྒྱུད་ནས་དེ་འདྲའི་དེ་ང་རང་ཚོ་ལ་དེ་ཁོ་རང་ཚོ་དགོས་ཀྱི་ཡོ་བྱད་དེ་ཚོ་ང་ཚོ་ལ་ཕྱག་རོགས་གནང་སོང་། ད་ནང་བཞིན་ང་རང་ཚོ་གི་རྡ་སྟེང་བོད་ཁྱིམ་གྱི་རྒན་ཕུན་ཚོགས་ལགས་དབུས་པའི་རྒན་ཕུན་ཚོགས་ལགས་ཀྱི་ཊིམ་གྱི་ངོས་ནས་དེ་རིང་དེ་ང་ཚོ་ལ་ཕྱག་རོགས་མཉམ་འདེགས་རེད། ཕྱག་རོགས་ཧང་སང་ཡག་པོ་གནང་སོང་། དེ་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ནང་བཞིན་གྱི་དེ་རིང་དེ་གསོལ་ཇ་འབྲས་སིལ་བཀྲམ་ཡ་རེད། དེ་ཚོ་འདྲ་བོ་ཅིག་ཆ་མཚོན་པས་ནས་གང་ལྟར་དེ་ས་གནས་ཁག་ནང་ལོགས་ནས་དེ་དང་ལ། དེའི་སྡིངས་ཆ་སྒང་ལ་རེད། སྡིངས་ཆ་གཤམ་ལ་རེད། དམིགས་བསལ་གྱི་དེ་ང་རང་ཚང་མ་ལོ་བོད་གཞོན་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་མ་རི་ཀོ་ཡིན་པས་ནས་དེ་རིང་གི་དེ་ཞོགས་ཀས་དེ་མ་གསོལ་ཇ་འབྲས་སིལ་བཀྲམ་ཡ་ལ་མོ་རང་དེ་མ་སྒང་ནས་མ་ཕེབས་ཡོད། དེ་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྤྱི་ཡོངས་ཀྱི་ད་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ཆ་ཚང་ཅིག་ཞུ་ཟིན་པ་འདྲ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་འདུས་པའི་དེའི་ནང་ལོགས་ལ་ལྷག་པ་དང་ཆད་པ་དང་ལ་སོགས་པ་བྱུང་པ་ཡིན་ན་གང་ལྟར། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་རིང་དམིགས་བསལ་གྱི་དྲ་ཐོག་ནས་གཟིགས་མཁན་ཡོད་པས་ནས་གང་ལྟར་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གི་ཚོགས་ཆེན་སྐབས་19་པ་དེ་ང་ཚོའི་ངོས་ནས་ཁྲ་ཧྲུག་ཧྲུག་བྱས་རྗེས་ང་ཚོ་དེ་གྲ་སྒྲིག་ཞུས་ཟིན་པ་ཟིན་དུས་ལ་ང་ཚོའི་ངོས་ནས་གང་གང་ཐུབ་ཅི་ཐུབ་ཞུས་པ་དེ་ཐད་གཏོང་ནས་གཟིགས་མཁན་ཡིན་ནའི་འདྲ་འདུག་དེ་རིང་དམིགས་བསལ་གྱི་དགྲ་བོ་རྒྱ་ནག་གཞུང་ཡིན་པས་ནས་ཐད་ཀར་གྱི་དེ་རིང་གི་ང་ཚོའི་དེ་ཚོགས་ཀྱི་ཡོད་པ་དེའི་ཐོག་ལ་སྡང་ཟུག་ཆེན་པོ་སྒང་ནས། སེམས་ནང་ལོགས་ལ་དངངས་སྐྲག་ཆེན་པོ་སྒང་ནས་ལྟ་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོ་ཡིན་ནས་དེའི་ཚོགས་བཅར་བ་ཡིན་པས་ནས་འདྲ་འདུག་དེའི་སྐུ་མགྲོན་རྣམ་པ་ཚོ་ཡིན་པས་འདྲ་ང་ཚང་མ་ལོ་སྤོབས་པ་ཆེ་པོའི་སྒང་ནས་ང་ཚོ་དེའི་མཛད་སྒོ་དེ་ཚོགས་ཐུབ་པ་བྱུང་འདུག་རེད། མཐའ་དོན་དེ་ལ་བོད་གཞོན་ལྷན་ཚོགས་ཀྱི་ས་གནས། གཅིག་ཆད་འགྲོ་བྱས་དགོངས་སེལ་རང་ཞུ་ཡ་ཡིན། ད་ལྟ་བོད་གཞོན་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་བཀའ་ཟུར་སྐུ་ངོ་བློ་བཟང་སྙན་གྲགས་ལགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བོད་གཞོན་ལྷན་ཚོགས་ལ་ཡོད་པ་དེ་དབུས་རྒྱུན་ཟུར་པ་ཡོད། བོད་གཞོན་ལྷན་ཚོགས་ལ་ཡོད་པ་དེ་ཚོགས་མི་ཡོད། ག་དུས་ན་ཞུ་བསྡད་དེ་ང་ཚོའི་ངོས་ནས་ཅིག་གཞོན་ལྷན་ཚོགས་ཀྱི་དེ་འདྲའི་སྐབས་སུ་སྐུ་ངལ་དང་དཀའ་ངལ་དང་ལམ་སྟོན་ག་རེ་ཞུ་དགོས་ནས་གང་ལྟར་ཞུ་བསྡད་དུས་ཙམ་པ་སྐུ་ངོ་བློ་བཟང་སྙན་གྲགས་ལགས་ཡིན་པའི་ཆ་མཚོན་པ་ཡིན་ནས་གང་ལྟར་Tibet Fund་བརྒྱུད་བྱས་གང་ལྟར་ང་ཚོའི་ངོས་ནས་ལས་གཞི་གཅིག་མཉམ་རུབ་བྱེད་མཉམ་དུ་བྱེད་ཐུབ་ཡ་བསམ་ནས་ང་ཚོས་དེ་འདྲའི་བྱས་བྱས་ཅིག་ག་དུས་ནས་གཞོན་ལྷན་ཚོགས་སྒྲིག་འཛུགས་ལ་བློ་ཐག་ཉེ་པོའི་ཐོག་ནས་དེ་འདྲའི་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་ས་གནས་ཁག་45། དེའི་ནང་ལོགས་ནས་ད་ལྟ་ས་གནས་ཁག་ཁ་ཤས་ཅིག་དེ་རིང་དགོང་དག་འབྱོར་གྱི་ཡོད། ཁ་ཤས་ཅིག་སང་ཉིན་ཞོགས་ཀས་འབྱོར་གྱི་ཡོད། གང་ཡིན་ཞུས་མེད་ན་དེ་ ནམ་རྒྱུན་ཡིན་ན་རྒྱ་གར་ནང་ལོགས་ནས་ཡར་མར་ལམ་ཅིག་འགྲོ་བཞུད་དེ་ཚོ་ལ་རྗེས་ལུས་ཐེབས་ཡ་དང་དེ་འདྲའི་གོ་མྱོང་ཡོད། ཕྱི་རྒྱལ་ནས་སྐབས་དང་དུས་ལ་ཏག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 ་འབྱོར་གི་རེད་བསམ་སྲིད་དེ། ཡིན་པས་ནས་ཁ་སང་ད་སན་ཧྥ་རན་སིས་ཀོ་རེད། མི་ནི་སོ་ཊ་དེ་ཚོ་ན་གནམ་གྲུ་ལེར་ཆགས་ཤག་ཉེ་ཡང་རྒྱ་གར་གཅིག་པོ་མ་རེད་ད་ལེར་ཆགས་ཡ་འདུག་བ་བསམ། ནམ་རྒྱུན་ན་རྒྱ་གར་གཅིག་པོ་ར་བརྩི་གི་ཡོད། ཧོ་དེ་ཚོ་ཚང་མ་སང་ཉིན་ཞོགས་ཀས་དེ་འབྱོར་འགྲོ་གི་ཡོད། དེ་ཚང་མ་ས་གནས་ཁག་45་ཚོགས་མི་200་མན་དེ་ཚང་མ་ཕེབས་པ་ལ། ངས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚབ་ཞུས་རྗེས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཞོན་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་གསལ་བསྒྲགས་ཞུ་ཡ་གཅིག་ལ་ཡ་ཨ་ནི་དེ་རིང་མགྲོན་གྱི་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རྗེ་དྲུང་རིན་པོ་ཆེ་མཆོག་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ལ་དམིགས་བྱས་ཨ་ནི་ཅིག་ཞལ་འདེབས་ཧིན་སྒོར་འབུམ་གཅིག་གནང་སོང་། དེ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། འདུག་སེ་བྱས་བྱས་ང་ཚོ་དེ་རིང་མཛད་རིམ་དེ་ལེགས་པར་གྲུབ་པ་ཡིན། དེ་རྗེས་ལ་སྐུ་མགྲོན་རྣམ་པ་གཙོས་པའི་གི་ཚང་མ་ལ་ཨ་ནི་ཅིག་ཉིན་གུང་གསོལ་ཚིགས་ཡོད། དེ་མ་གྲོལ་སྔོན་ནས་ཨ་ནི་དེ་ལ་ཡ་ཨ་ནི་སྐུ་མགྲོན་རྣམ་པ་དང་ལྷན་དུ་ཚོགས་བཅར་བ་དང་ཚང་མ་ཨ་ནི་ཅིག་མཉམ་པར་ཅིག་ལེན་ཡ་ཡིན། ཨ་ནི་དེ་སླེབས་དུས་སྐུ་མགྲོན་རྣམ་པ་ད་ག་རང་བྱས་ཡ་བཞེངས་ཡ་བྱས། ཨ་ནི་གཞན་པའི་ང་ཚོ་ཚོགས་བཅར་བ་དང་ཚང་མ་དེ་ལ་ཡ་བཞེངས་རོགས་གྱིས་ཅེས། དང་པོ་དེ་རྐུབ་བཀྱག་ཅིག་བསྒྲིགས། ཨ་ནི་དེ་ནས་ཞབས་བཀྱག་ཅིག་བསྒྲིགས། ཨ་ནི་དེ་ནས་ཚང་མ་ལགས་སོ།